ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་བསྟན་འཛིན་རྡོ་རྗེ་ཡིན། སྤྱི་ལོ་2021ལོའི་སྲིད་སྤྱི་གཉིས་ཀྱི་དངོས་གཞིའི་འོས་བསྡུ་ཆེན་མོའི་ལས་རིམ་འདི་ཚ་ཚ་འུར་འུར་ངང་ལ་འགྲོ་བཞིན་པའི་དུས་སྐབས་འདི་དང་བསྟུན་བྱས། འདི་ག་རླུང་འཕྲིན་ཁང་གི་ངོས་ནས་ཕྱོགས་ཡོངས་ཀྱི་གནས་སྟངས་དང་དུས་ཚོད་ལ་གཞིགས་པའི་ཐོག་ནས། རྒྱ་གར་ནང་ལོགས་ལ་ཡོད་པའི་བོད་པའི་གཞིས་ཆགས་ཆེ་ཁག་གཉིས་ཀྱི་ནང་ལོགས་ལ་ཡང་སྲིད་སྐྱོང་གི་དངོས་གཞིའི་འོས་མི་རེ་རེ་དང་ལྷན་དུ་མི་མང་རང་བཞིན་གྱི་དྲི་བ་དྲིས་ལན་གྱི་ལས་རིམ་ཞིག་གོ་སྒྲིག་ཞུ་བཞིན་ཡོད་པ་དང་། དེ་རིང་གི་ལས་རིམ་འདི་སྦེལ་ཀོབ་ལུགས་བསམ་གཞིས་ཆགས་ནས་རྒྱང་སྲིང་ཞུ་གི་ཡོད། ད་རེས་ལས་རིམ་འདིའི་ཐོག་ལ་ཡང་སྦེལ་ཀོབ་ལ་ཡོད་པའི་གི་ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཅིག་གི་སྐུ་ཚབ་དང་། ཨ་ནི་ཉེ་འཁོར་མཐོ་སློབ་ཀྱི་སློབ་ཕྲུག་ཁག་ཅིག་ཏུ་མཉམ་ཞུགས་གནང་གི་ཡོད། ཨ་ནི་རྣམ་པ་ཚོས་ད་རེས་དྲི་བ་འདི་འདྲ་ཡོད་པ་ཡིན་ན། རྒྱབ་ལྗོངས་འགྲེལ་བཤད་ཞིབ་ཕྲ་མེད་པའི་ཐོག་ནས། ཨ་ནི་ཐད་ཀར་དྲི་བ་འདི་སྐར་མ་གཅིག་ནང་ལ་ཚུད་པ་གནང་རོགས་གནང་ཞེས་བྱས་ཏེ་ཞུ་གི་ཡིན། འདི་ག་རླུང་འཕྲིན་ཁང་ནས་ད་ལོའི་གི་འོས་བསྡུ་ཆེན་མོ་འདི་དང་བསྟུན་བྱས་མང་ཚོགས་ནང་ལོགས་ལ་བསམ་ཤོག་བསྡུ་རུབ་ཅིག་ཞུས་པ་རེད། དེའི་ནང་ལོགས་ལ་ད་མང་ཚོགས་བརྒྱ་ཆ་མང་ཆེ་ཅིག་གིས་ད་མ་འོངས་སྲིད་སྐྱོང་སུ་འཁྱོལ་བ་ཡིན་ནའི་རྩ་དོན་དང་ཆིག་སྒྲིལ། ད་ག་ནང་བཞིན་ཤེས་ཡོན་དང་གཞོན་སྐྱེས་སོགས་ཀྱི་ཐོག་ལ་ཡང་ཤུགས་རྒྱབ་དགོས་ཀྱི་རེད་ཟེར་བྱས་ནས་གསུང་མཁན་བྱུང་སོང་། འདི་དང་བསྟུན་བྱས་ད་རེས་བརྗོད་གཞི་འདི་གའི་གཙོ་བཟུང་བྱས་པའི་ཐོག་ནས། ཨ་ནི་བྱེ་བྲག་ཏུ་སྲིད་སྐྱོང་གི་འོས་མི་འདི་གིས་ད་ལྟ་བར་དུ་ཡོངས་ཁྱབ་གནང་ཟིན་པའི་གི་མ་འོངས་ལས་འཆར་དང་འབྲེལ་བྱས་ནས་ང་ཚོ་བཀའ་མོལ་ཞུ་གི་ཡིན། ཨ་ནི་དུས་ཚོད་མང་པོ་མ་འགོར་བའི་ཐོག་ནས་ཐོག་མ་འདི་ལ་ཡ་ད་རེས་ཀྱི་ང་ཚོའི་མི་མང་དང་བགྲོ་གླེང་ལས་རིམ་འདིའི་ཐོག་ལ་ཡ། ཨ་ནི་2021ལོའི་སྲིད་སྐྱོང་གི་དངོས་གཞིའི་འོས་མི། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལགས་ཕེབས་ཡོད། ཨ་ནི་རྣམ་པ་ཚོ་ཐོག་མར་འཚམས་འདྲི་ཞུ་རོགས་གནང་ཞུ་གི་ཡིན། ཨ་ནི་དེ་ནས་སྐུ་ངོ་སྤེན་པ་ཚེ་རིང་ལགས་ལ་ངས་ཐོག་མ་དེ་ལ་སྐྱབས་འཇུག་ཞུ་ཡས་གཅིག་ལ། ད་རེས་ང་ཚོ་མི་མང་གི་ག་ཚོད་མང་མང་ཅིག་ཆ་ཤས་བླངས་ཐུབ་ཡས་དང་། ཨ་ནི་ཡང་བརྗོད་གཞི་མང་པོ་ཅིག་གི་ཐོག་ལ་ཕེབས་ཐུབ་ཡས་ལ་ལན་འདི་གའི་ཡང་སྐར་མ་གཉིས་ནང་ལ་ཚུད་ཐུབ་པ་ཅིག་གནང་རོགས་གནང་ཟེར་བྱས་འདི་སྐྱབས་འཇུག་ཞུ་གི་ཡིན། ཨ་ནི་ངས་ཐོག་མ་དེ་ལ་ད་ད་ལྟའི་ཆ་ལ་ང་ཚོ་སྤྱི་ཡོངས་ནས་ཛ་དྲག་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཡིན་པ་ཡིན་ནའི་དངོས་གཞིའི་ནང་ལོགས་ལ་འོས་མི་གཉིས་ཡོད་རེད། གཅིག་ས་གནས་ཁག་ལ་ཡང་ཕྱོགས་བསྐྱོད་ཕེབས་ཀྱི་ཡོད་རེད། སྐུ་ངོ་སྤེན་པ་ཚེ་རིང་ལགས་ད་ད་ལྟ་སྔོན་འགྲོའི་སྐབས་ལ་ཕེབས་ཡོད་མ་རེད། ད་ལྟ་ཡང་ཕེབས་ཀྱི་མེད་གསུངས་པ་རེད། སྔོན་སྐབས་དེ་ཐོན་ཟིན་པ་རོ། མ་ཕེབས་ནས་ཞུ་ན་ཡང་རྒྱུ་མཚན་ག་འདྲ་རུ་ཞིག་བསྡད་ཀྱི་ཡོད་ན། འཛམ་བུ་གླིང་སྨན་མཁས་པ་ཚང་མ་ལ་སེམས་ཁྲལ་ཞེ་པོ་བྱས་བསྡད་ཀྱི་འདུག་ད་ལྟའི་དུས་ཚོད་དེ་དཔེར་ན་རྒྱ་གར་ལ་ཆ་མཚོན་པ་འདྲ་པོ་ཕྱིན་པ་ཡིན་ནའི་ད་50,000 60,000ཉི་མ་རེ་རེ་རེ་ལ་ཡ་གསར་པ་ཐོན་ཡོང་གི་འདུག་ཁ་སང་ཤུགས་ཚད་ཆེ་བའི་སྐབས་ལ་61,000མ་གཏོགས་སླེབས་ཡོད་མ་རེད། ན་ཚ་འགོས་ཡས་ཀྱི་ཤུགས་ཚད་དེ་ད་ད་ལྟ་འདྲ་པོ་ཕྱིན་པ་ཡིན་ན་70,000མ་ཟིན་ཙམ་ནས་ཉི་མ་རྟག་པར་མང་རུ་འགྲོ་བསྡད་ཀྱི་ཡོད་རེད། དེ་ཡང་ཏོག་དབྱིབས་ཀྱི་ནད་འབུ་འདི་ད་ཁོ་མིའུ་ཊེ་ཤུན་ཕྱིན་ཟེར་གྱི་འདུག་མི་གཟུགས་པོ་གཅིག་ནང་འཛུལ་ནས་ཡང་ཁོ་ཅིག་ཁྱད་ཆོས་གསར་པ་དེ་འདྲ་སླེབས་ཡོང་བྱས། ཨ་ནི་སྔོན་འགོག་གི་ལས་གཞི་ཐོག་ལ་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད། དེ་ངས་ཐོག་མ་ཉིད་ནས་ད་ག་རང་རེད། ན་ཚ་འདི་ད་འགོག་ཐབས་ཀྱི་ཐབས་ཤེས་ཡོངས་སུ་རྫོགས་པ་ཅིག་མ་རྙེད་བར་དུ་ཨ་ནི་མང་ཚོགས་ལ་བཅར་གྱི་མེད། བཅར་མ་དགོས་ཡའི་རྒྱུ་མཚན་འདི་ད་ངས་བཅར་བ་ཡིན་ན་ངའི་དམིགས་ཡུལ་གཙོ་བོ་འདི་ག་རེ་རེད་ཟེར་ན། ང་ལ་འོས་འཕར་མ་ཁ་ཤས་ཅིག་རག་མི་ཡོང་བསམ་ནས་བཅར་གྱི་ཡོད་རེད་བ། ད་ས་གནས་ལ་མར་ཕྱིན་པ་ཡིན་ན་མི་མང་མ་མཇལ་ནས་ཆོག་ས་གང་ཡང་ཡོད་མ་རེད་བ། ད་མི་མང་མཇལ་བ་ཡིན་ན་ཡང་ཚང་མ་ལོག་གི་ཅིག་ཁ་རས་གོན་ཡ་དང་རྒྱང་བཀྱེད་དེ་ཚོ་ཅིག་སྲུང་ཡ་དང་དེ་གས་ཚང་མ་ལོག་ཏག་ཏག་མ་སྲུང་བ་བྱས། མི་གཅིག་གཉིས་ན་ཚ་འགྲོ་བྱུང་བྱས་ཡང་གཅིག་གཉིས་གྲོངས་པ་འདྲ་བོ་དེ་འདྲ་བྱུང་བ་ཡིན་ན། དེ་རྐྱེན་དེ་ང་ཆགས་འགྲོ་གི་རེད་བ། དེ་ཡིན་དུས་ཚང་མ་ལ་ཡང་མི་མང་གི་འཕྲོད་བསྟེན་དང་། ཨ་ནི་མི་མང་གི་སྲོག་དེ་གལ་ཆེ་བརྩིས་བྱས། ཨ་ནི་ས་གནས་ལ་བཅར་མ་དགོས་ཡ་གཙོ་འདོན་བྱེད་དགོས་ཡ་འདྲ་བོ་དེ་རྒྱུ་མཚན་གཙོ་བོ་དེ་དེ་རེད། ད་ལྟ་ས་གནས་ཁག་ལ་མ་ཕེབས་ཙང་མི་མང་མཉམ་དུ་ཐད་ཀར་འབྲེལ་བ་དེ་བྱུང་གི་ཡོད་མ་རེད། ཨ་ནི་ད་རེས་ཀྱི་དེ་འོས་བསྡུ་བརྒྱུད་རིམ་ནང་ལོགས་ལ་སྐུ་ངོའི་ཐག་གཅོད་གཅིག་དེ་བགྲོ་གླེང་ནང་ལ་མཉམ་ཞུགས་གནང་གི་མེད་གསུང་ཡ་དེ་རེད་བ། དེ་ཐག་གཅོད་དེ་ག་རེ་བྱས་གནང་ཡིན་པ་ཡིན་ན། གདོང་ཐུག་བཟོ་འདྲ་ཅིག་ངོ་བོ་ཐོག་ནས་བགྲོ་གླེང་འདི་བྱེད་ཡོང་དུས་ཚང་མ་ལ་དཀའ་ངལ་ག་རེ་འཕྲད་ཀྱི་འདུག་ཟེར་ན། ཕྱོགས་སུ་འདྲ་ཅིག་ཡིན་པ་ཡིན་ནའི་ཏོག་ཙམ་ཅིག་ཧམ་པ་ཚ་འདྲ་བྱས་ན། ཨ་ནི་ཧམ་པ་བཤད་དུས་རང་བཞིན་གྱི་རྫུན་ཐོན་ཡོང་གི་རེད་པ། འདི་ཁྱེད་རང་གི་འདི་སྐད་ཆ་འདི་ད་བདེན་པ་མ་རེད་ཟེར་ནས་གཞན་པ་འདི་གིས་གསལ་བཤད་མ་བྱས་པ་ཡིན་ན། གཞུག་མ་འདིའི་སྐོར་ཅིག་བཤད་ག་འགྲོ་དུས་ཚང་མ་ཉི་མ་ཁྱེད་རང་གཉིས་བགྲོ་གླེང་བྱེད་དུས་ཁོ་རང་གིས་འདི་གསུངས་སོང་ཨ་ཟེར། དེ་དུས་ཁྱེད་རང་གིས་བཤད་མ་སོང་ཨ་ཟེར་ཡ་བཟོ་འདྲ་ཅིག་དེ་འདྲ་ཆགས་ཀྱི་ཡོད་དུས་ཁྲིམས་ཁང་ནང་སླེབས་པའི་བཟོ་འདྲ་ཅིག་རེད། གང་ལྟར་རྒྱུ་མཚན་གཙོ་བོ་གཉིས་ལ་བརྟེན་ནས། གཅིག་དེ་མང་ཚོགས་ནང་ལོགས་ལ་ཡ་གནས་ཚུལ་བྱེ་བྲག་པ་ཅིག་ལ་གོ་རྟོགས་ཚད་ལྡན་ཅིག་སྤེལ་ཡ་ལ་ཕན་གྱི་མི་འདུག་ད་གཉིས་པ་དེ་ཨ་ནི་མང་ཚོགས་ནང་ལོགས་ལ་ཡ་མ་མཐུན་པའི་བཟོ་ཡས་ཀྱི་རྒྱུ་ཞིག་ཆགས་ཀྱི་འདུག་དེ་ཡིན་པའི་སོང་ཙང་ད་རིང་འོས་བསྡུ་ལས་རིམ་འདིའི་ནང་ལོགས་ལ་ང་འོས་མི་ཞིག་ཡིན་པའི་ཆ་ནས་ལས་ཀ་ག་རེ་བྱས་པ་ཡིན་ནའི་ཚང་མ་ལོག་བཟང་ཕྱོགས་རང་གི་ཐོག་ནས། སྤྱི་པའི་གི་རྩ་དོན་དང་འབྲེལ་བའི་གི་ཐོག་ནས་རང་མ་གཏོགས་ཅིག་གིས་ད་འདི་མིག་དཔེ་ལྟ་འོས་པ་ཅིག་བཟོ་གི་ཡིན་ཟེར་ཡ་དེ་སོ་སོ་སོའི་དམ་བཅའ་བཞག་བཞག་ཡོད་རེད། དེ་ཡིན་དུས་ད་ཁྱེད་རང་དྲི་བ་གཉིས་དེ་ནང་ལོགས་ལ་ཡིན་པ་ཡིན་ནའི་དེ་གཉིས་ངས་ཐོག་མ་ཉིད་ནས་དམ་བཅའ་བཞག་བཞག་ཡོད། གལ་སྲིད་སོ་སོ་སོའི་གི་དམ་བཅའ་དང་ཁས་ལེན་བཞག་བཞག་པ་དེ་གལ་སྲིད་འགྱུར་བ་གཏང་དགོས་ཀྱི་ཡོད་པ་ཡིན་ན། འདི་འགྱུར་བ་བཏང་ཡ་ལ་ཡ་རྒྱུ་མཚན་ཚད་ལྡན་ཅིག་དགོས་རེད་མ་གཏོགས་ཅིག་གི་ལྟར་སྣང་ཅིག་གིས་ཕན་གྱི་མ་རེད་བ། བགྲོ་གླེང་ནང་ལོགས་ལ་མཉམ་ཞུགས་མ་གནང་པ་ཡིན་ན་ད་ལྟ་ང་ཚོ་དམངས་གཙོའི་ནང་ལོགས་ལ་འོས་བསྡུ་དེ་ཆ་ཤས་གལ་ཆེན་པོ་ཞིག་བརྩི་གི་ཡོད་རེད། འོས་བསྡུའི་བརྒྱུད་རིམ་ནང་ལོགས་ལ་བགྲོ་གླེང་དགོས་ཡ་དེ་ཡང་གནད་འགག་ཅིག་ཆགས་ཀྱི་ཡོད་རེད། ད་ང་ཚོ་མང་ཆེ་བ་ཅིག་ཨ་མི་རི་ཀར་དཔེ་ལྟ་གི་ཡོད་རེད་བ། ཨ་མི་རི་ཀ་སྲིད་འཛིན་ལམ་ལུགས་ཐོག་འགྲོ་གི་ཡོད་རེད། ང་ཚོ་ད་ལྟ་སྲིད་སྐྱོང་བདམས་ཡ་དེ་སྲིད་འཛིན་ལམ་ལུགས་བཟོ་རོགས་ཞིག་ད་ཡོད་རེད། ཡིན་ནའི་ང་ཚོ་སྲིད་འཛིན་ལམ་ལུགས་ཆ་ཚང་བ་མ་རེད། གྲོས་ཚོགས་ལམ་ལུགས་ཆ་ཚང་བ་མ་རེད། སྤྱི་འཐུས་སླེབས་སྟངས་ཚོ་གྲོས་ཚོགས་ལམ་ལུགས་སླེབས་ཀྱི་ཡོད་རེད་བ། དཔེར་ན་རྒྱ་གར་འདྲ་པོ་ཅིག་གྲོས་ཚོགས་ལམ་ལུགས་ལྟ་བུ་ཆ་བཞག་གི་ཡིན་ན་སྲིད་བློན་གྱི་འོས་མི་དེ་ག་དེ་ཡར་མཉམ་དུ་ལངས་བྱས་བགྲོ་གླེང་བྱེད་ཡ་ཚོ་ཡོད་མ་རེད། ད་དཔེར་ན་ཨ་རི་ཡིན་གཅིག་མིན་གཅིག་དཔེ་ལྟ་དགོས་ཀྱི་ཡིན་ན་ཊའུན་ཧོལ་དེ་འགྲིག་གི་འདུག་ཟེར་ནས་ངས་སྔོན་མ་ནས་ཞུ་ཡ་དེ་རེད། གང་ཟག་བྱེ་བྲག་པ་རེ་རེ་རེ་དྲི་བ་བཏང་ཡ་དེ་འགྲིག་གི་འདུག་དེ་ལ་དྲི་བ་ག་རེ་བཏང་ནས་འགྲིག་གི་ཡོད་རེད་བ། མང་ཚོགས་ཡིན་གཅིག་མིན་གཅིག་ཅིག་རྩོད་པ་རྒྱག་ཡ་རང་མཐོང་དགོས་ཡ་རྒྱུ་མཚན་གང་ཡང་མི་འདུག་བ། ཨ་མི་རི་ཀའི་འོས་བསྡུ་ཆེན་མོའི་ནང་ལོགས་ལ་ཡ་ད་ལྟ་ཊམ་དང་བྷའི་ཌེན་གྱི་ཌི་བེཊ་དེའི་སྐབས་ལ་གནས་ཚུལ་ག་རེ་བྱུང་བ་དེ་ང་ཚོ་ཚང་མ་མཐོང་བ་རེད་བ། འདི་ལ་དགེ་ཡོང་གི་འདུག་སྐྱོན་ཡོང་གི་འདུག་བསམ་བཏང་ན། ལགས་སོ། ད་ལྟའི་ཆ་ལ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་གནས་ཚུལ་ཤུགས་ཆེན་པོ་གླེང་ཞུ་ཡས་གཅིག་དེ་ད་ལྟ་ཉེ་ཆར་གྲོས་ཚོགས་ནས་འཕྲོས་པའི་གི་གནད་དོན་དེ་ཆགས་བསྡད་ཀྱི་ཡོད་རེད། གྲོས་ཚོགས་ཀྱི་གནད་དོན་དེ་ད་སྤྱི་བཏང་དེ་སྔ་སྤྱི་ཟླ་8་པ་ནས་བྱས་བྱས་ནས་འདུག་འགོ་བཙུགས་པ་ཅིག་རེད། སྐབས་དེ་དུས་ང་ཚོ་སྙན་སྒྲོན་ཡོད་དུས་སྐབས་ལ་སྐུ་ངོ་ད་ལྟ་བཅར་འདྲི་ཅིག་ཞུས་པའི་སྐབས་ལ་ཡ་གནད་དོན་དེ་ཚོ་ད་རིམ་པས་ག་རེ་ཆགས་ཀྱི་འདུག་ང་ཚོ་ལྟ་ཆོག་རེད་གསུངས་པ་རེད། ད་ད་ལྟའི་ཆ་ལ་གནས་སྟངས་དེ་ཁྲིམས་དཔོན་གསུམ་ཀ་འཕོ་འགྱུར་དུས་གཅིག་ལ་བཏང་པའི་གི་གནས་སྟངས་དེ་བྱུང་བ་རེད། ཐོག་མ་དེ་ལ་སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱིས་བཞེངས་ཕྱོགས་འདྲ་བོ་ཅིག་ག་རེ་ཡིན་པས། སུ་འགྲིག་ཡིན་དང་ནོར་ཡིན་མེད་པའི་ཐོག་ནས། ད་ངས་འདི་ལབ་ཀྱི་ཡོད། གལ་སྲིད་བློ་གཟུ་བོར་གནས་ནས་བྱས་པ་ཡིན་ན། བློ་གཟུ་བོར་གནས་ནས་བལྟས་པ་ཡིན་ན། ཚོགས་གཙོ་སུ་ཡིན་མེད། རྒྱུན་ལས་སུ་ཡིན་མེད་དེ་གའི་ཕར་བཞག་ཁྲིམས་དཔོན་ཚོ་གང་ཟག་སུ་ཡིན་མེད་ཕར་བཞག་སྒྲིག་འཛུགས་རང་གི་ངོ་བོ་ཐོག་ནས་བལྟས་པ་ཡིན་ན། མང་གཙོ་ཟེར་དུས་ཙམ་པ་ལ་ཡང་ཀ་བ་གསུམ་ཡོད་དགོས་ཡ་དེ་གང་ཟག་གཅིག་དབང་ཆེན་པོ་ཆགས་ཡ་དེ་ཕར་བཞག་བྱས་སྒྲིག་འཛུགས་གཅིག་དབང་ཆེན་པོ་ཆགས་ན་འགྲིག་གི་ཡོད་མ་རེད་བ། དེ་བྱས་ནི་དབང་ཆ་ཆ་བགོས་བྱས་ཡོད་རེད་བ། དེ་ནང་བཞིན་གྱི་གཅིག་དབང་ཆེན་པོ་ཆགས་ཀྱི་འདུག་ན་གཅིག་དེ་ལ་སྟངས་འཛིན་བྱེད་ཡ་གི་སྒྲིག་འཛུགས་འདུག་ཟེར་ནས་བཀོད་བཞག་ཡོད་རེད་བ། དེ་ཡིན་དུས། མང་གཙོའི་སྒྲིག་འཛུགས་ཀ་བ་གསུམ་ནང་ལོགས་ནས་ཁྲིམས་བཟོ་ལྷན་ཚོགས་ཟེར་དུས་ཙམ་པ་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་ཆགས་ཀྱི་ཡོད་རེད། ད་རྒྱལ་ཁབ་གཞན་པ་ཡིན་ཚོ་ཡིན་ན་པར་ལི་མེན་ཊི་ཟེར་ཡ་དེ་རེད་བ། དེ་ནང་བཞིན་གྱི་ཁྲིམས་བཟོས་ཚར་བ་དེ་ལག་ལེན་བསྟར་མཁན་དེ་འཛིན་སྐྱོང་བཀའ་ཤག་གིས་ལག་ལེན་བསྟར་དགོས་ཀྱི་ཡོད་རེད་བ། ད་འདིའི་ལག་ལེན་བསྟར་བའི་སྐབས་ལ། འགྲེལ་བཤད་རྒྱབ་སྟངས་མཐུན་མ་མཐུན་བྱུང་བ་ཡིན་ན་ད་འདི་ཁྲིམས་ཞིབ་ཁང་ལ་ཡ། འགན་དབང་དེ་བཅའ་ཁྲིམས་རང་ནས་བསྐུར་བཞག་ཡོད་རེད། བཅའ་ཁྲིམས་དོན་ཚན་5་པའི་ནང་ལོགས་ལ་འདི་གསལ་བསྡད་ཡོད་རེད། 66་ཀ་པ་ནང་ལོགས་ལ་འདི་གསལ་བསྡད་ཡོད་རེད། དེ་ནང་བཞིན་གྱི་ཁྲིམས་ཞིབ་ཁང་གི་ལས་ཀ་བྱེད་སྟངས་ཀྱི་བྱ་རིམ་འདི་ཆ་ཚང་གཅིག་རྩ་འཛིན་ཡིག་ཆ་གསུམ་ཡོད་རེད། རྩ་འཛིན་ཡིག་ཆ་གསུམ་འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་མ་ཕབ་བར་དུ། ཁྲིམས་དཔོན་རྣམ་པ་ཚོ་ཕབ་ཆོག་ཡས་ཀྱི་བཅའ་ཁྲིམས་དོན་ཚན་67་ནང་ལོགས་ལ་འགན་དབང་ཆ་ཚང་ཅིག་སྤྲད་བསྡད་ཡོད་རེད། འདི་གསར་པ་གང་ཡང་མ་རེད། ད་ལྟའི་རྩ་འཛིན་ཁྲིམས་ཡིག་འདི་ཚོ་1997་ལོ་ལ་ཡང་གཏན་འབེབས་བྱས་པའི་སྐབས་སུ་འདྲ་བོ་ཕྱིན་པ་ཡིན་ནའི། ཁོ་ཚོས་དེའི་ནང་ལོགས་ལ་ད་སྐུ་མདུན་གྱི་ཕྱག་མཚན་ཞུས། ཞུས་ནས་དེའི་འོག་དེ་ལ་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་མ་ཕབ་བར་དུ་དེ་བེད་སྤྱོད་བཏང་གི་ཟེར་ཡ་ཅིག་ཡོད་རེད་བ། དེ་སྐད་ཆ་གསར་པ་དེ་འདྲ་གང་ཡང་མ་རེད། ལོ་20་ལྷག་ཙམ་ཕྱིན་ཚར་བ་རེད། གནད་འགག་དེ་ག་པར་ཐུག་གི་ཡོད་རེད། ཁྲིམས་དཔོན་རྣམ་པ་ཚོ་གིས་སྤྱི་འཐུས་རྒྱུན་ལས་དེ་གས་དེ་བཅའ་ཁྲིམས་འགལ་བཞག་ཟེར་གྱི་ཡོད་རེད། སྤྱི་འཐུས་ལྷན་ཚོགས་ཀྱིས་ཁྲིམས་དཔོན་གསུམ་དེ་གིས་བཅའ་ཁྲིམས་འགལ་བཞག་ཟེར་གྱི་ཡོད་རེད་བ། ད་ཐུག་ས་དེ་ག་པར་ཐུག་གི་འདུག་ཁྲིམས་འགྲེལ་བཤད་རྒྱབ་སྟངས་ཐོག་ཐུག་གི་འདུག་བ། ཁྲིམས་འགྲེལ་བཤད་རྒྱབ་སྟངས་ཀྱི་འགན་དབང་དེ་སུ་ལ་ཡོད་རེད། ཁྲིམས་དཔོན་རྣམ་པ་གསུམ་ལ་བསྐུར་ཡོད་རེད་མ་གཏོགས་གཅིག་གཞན་པ་སུ་གཅིག་ལ་བསྐུར་ཡོད་མ་རེད། ད་འདིའི་སྐད་ཆ་བཤད་ཡོང་དུས་རང་བཞིན་གྱིས་ད་ཁྲིམས་དཔོན་རྣམ་པ་གསུམ་འཕོ་འགྱུར་བཏང་ཡག་གི་ཨ་ནི་ནང་དོན་གཙོ་བོ་དེ་ད་ནག་ཉེས་འདྲ་པོ་དེ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ཁྲིམས་དཔོན་རྣམ་པ་ཚོ་གིས་བཅའ་ཁྲིམས་འགལ་སོང་ཟེར་ལབ་ཀྱི་ཡོད་རེད་བ། དེ་ལབ་དུས་གྲོས་ཚོགས་ཀྱིས་ད་བཅའ་ཁྲིམས་འགྲེལ་བཤད་རྒྱག་ཡག་འགོ་བཙུགས་ཡོང་གི་ཡོད་རེད་བ། ཁྲིམས་བཟོ་མཁན་དེ་གྲོས་ཚོགས་བྱས། འགྲེལ་བཤད་རྒྱག་མཁན་དེ་གྲོས་ཚོགས་བྱས་ཡོང་དུས་ཙམ་པ་ལ་ད་དཀའ་ངལ་ག་རེ་བྱེད་ཡོད་རེད་ཟེར་ན། དམངས་གཙོའི་ཀ་བ་གཉིས་ཀྱི་དབང་ཆ་དེ་གྲོས་ཚོགས་གཅིག་པུས་འཁྱེར་འགྲོ་གི་ཡོད་རེད། འདི་བྱས་ཡོང་དུས་ད་ང་ཚོ་ལྗིད་སྙོམས་སྟངས་འཛིན་དེ་ཡོང་གི་རེད་ཡོང་གི་མ་རེད་ཟེར་སྐད་ཆ་དེ་རང་བཞིན་གྱིས་སླེབས་འགྲོ་གི་ཡོད་རེད། འདི་གལ་ཆེ་ཡ་རེད། དཔེར་ན་ཁྲིམས་དཔོན་ཚོ་ག་རེ་གནང་བཞག་པ་འདི་གས་དེ་བཅའ་ཁྲིམས་ཀྱི་འགན་དབང་བསྐུར་བཞག་པའི་གི་ལས་འགན་ཅིག་བསྒྲུབས་པ་རེད་མ་གཏོགས་ཅིག་གིས། ད་ལྟ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་མི་ཚོ་ཡིན་པ་ཡིན་ནའི་བཅའ་ཁྲིམས་དོན་ཚན་46་དང་58་ནང་ལོགས་ལ་ཡ་དམིགས་བསལ་ཐོབ་ཐང་ཟེར་ཡ་ཞིག་འདུག་བ། དམིགས་བསལ་ཐོབ་ཐང་དེ་ག་རེ་བྱས་ནས་བཟོས་པ་རེད་ཟེར་ན། བོད་མི་མང་སྤྱི་འཐུས་ལྷན་ཚོགས་ད་གྲོས་ཚོགས་ག་པར་ཡིན་ནའི་རེད། འཛམ་བུ་གླིང་ཚང་མ་ནང་ལ་ཡོད་རེད། Special Privileges ཟེར་ཡ་དེ། དེའི་ནང་ལོགས་ལ་ཡ་སྤྱི་འཐུས་རྣམ་པ་ཚོ་ཁྲིམས་དང་སྒྲིག་གཞི་སྲིད་ཇུས་གཏན་འབེབས་བྱས་པའི་སྐབས་ལ་ཡ་སུ་གཅིག་ལ་ཞེད་སྣང་འཚེར་སྣང་བྱེད་མ་དགོས་པ་བྱས་བྱས་སོ་སོའི་བསམ་ཚུལ་བཤད་ཐུབ་ཡ། ལྷག་པར་དུ་ངས་སྐད་ཆ་འདི་བཤད་པའི་རྒྱུ་མཚན་ལ་བརྟེན་ནས་ང་ཁྲིམས་ལ་གཏུག་གི་རེད་བསམ་ཡ་གི་ཞེད་སྣང་བྱེད་མ་དགོས་ཡ། དེ་ནང་བཞིན་གྱི་ཁྲིམས་དཔོན་རྣམ་པ་ཚོ་ཡིན་པ་ཡིན་ནའི། བཅའ་ཁྲིམས་ཀྱིས་བསྐུར་བཞག་པའི་འགན་དེ་སྒྲུབ་པའི་སྐབས་སུ་ངེད་ཀྱིས་ཁྲིམས་ཐག་འདི་འདྲ་ཞིག་བཅད་པའི་རྒྱུ་མཚན་ལ་བརྟེན་ནས་ང་ལ་ཉེས་པ་དེ་འདྲ་ཞིག་ཕོག་སྲིད་ཀྱི་རེད་བསམ་ཡ་དེ་རྩ་བ་ཉིད་ནས་ཡོང་རྒྱུ་ཡོད་མ་རེད། ད་དཀའ་ངལ་ག་རེ་འཕྲད་ཀྱི་ཡོད་རེད་ཟེར་ན། Independent Judiciary ཟེར་དུས་ད་རང་དབང་ལྡན་པའི་གི་ཁྲིམས་ལུགས་དབང་འཛིན་དེ་ཡོང་གི་རེད་ཡོང་གི་མ་རེད་ཟེར་སྐད་ཆ་དེ་རང་བཞིན་གྱིས་སླེབས་ཡོང་གི་རེད། ད་འདི་ཨི་ཤུ་དེ་ཐོག་ནས་གཅིག་ཆགས་སོང་བ། གཉིས་དེ་ཁ་སང་ད་དུས་ཚོད་ཐུང་ཐུང་ཞེ་པོ་ཞིག་ནང་མགྱོགས་པོ་ཞེ་པོ་ཞིག་ཟེར་ཡ་ཅིག་ཡོད་རེད་བ། དེ་རེད་བ་བྱས་ན་མང་ཚོགས་མང་པོ་ཅིག་མཁྱེན་གྱི་མ་རེད། ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འཕོ་འགྱུར་བཏང་ཆོག་ཡ་དེ་ཁྲིམས་དཔོན་ཆེ་བ་དང་ཁྲིམས་དཔོན་གཞན་གཉིས་བྱས། རང་དབང་ཅན་གྱི་སྡེ་ཚན་འགན་འཛིན་གསུམ་བྱས། སྲིད་སྐྱོང་དབུས་པའི་གི་བཀའ་བློན་རྣམ་པ་བྱས། དེ་གའི་དེ་ད་དུང་རྩ་འབོར་གསུམ་ཆ་གཉིས་དགོས་ཀྱི་ཡོད་མ་རེད། ངོ་ཡོད་ཚོ་གསུམ་ཆ་གཉིས་རེད། ཨ་ནི་ཚོགས་གཙོ་ཚོགས་གཞོན་འཕོ་འགྱུར་བཏང་ཆོག་གི་རེད། ད་གཞན་པ་ཚང་མ་ལ་བྱ་རིམ་ཟེར་ཡ་དེ་due process ཟེར་ཡ་ཅིག་ཡོད་རེད་བ། དེ་བྲིས་ཡོད་མ་རེད། ཡང་མིན་ན་འབྲེལ་བ་བཏགས་ཡོད་མ་རེད། ཡིན་ནའི་ཚོགས་གཙོ་ཚོགས་གཞོན་འཕོ་འགྱུར་བྱེད་དགོས་ཀྱི་ཡོད་ན་བདུན་ཕྲག་གཅིག་སྔོན་ལ་ཨ་ལེ་དང་པོ་སྙན་ཞུ་དེ་ཚོགས་དྲུང་ལས་ཁུངས་འཇོག་དགོས་ཀྱི་རེད། དེ་ནས་ཚོགས་གཙོ་ཚོགས་གཞོན་གྱིས་གྲོས་ཚོགས་ལ་མར་འཁྱེར་བྱས་གྲོས་ཆོད་དེ་ཚུད་མ་ཚུད་བལྟ་དགོས་རེད། ཚུད་པའི་རྗེས་སུ་བདུན་ཕྲག་གཅིག་གི་རྗེས་ལ་གཞི་ནས་བགྲོ་གླེང་བྱེད་ཀྱི་རེད། བགྲོ་གླེང་བྱས་ཚར་བའི་རྗེས་ལ་ཚོགས་གཙོ་ཚོགས་གཞོན་གཉིས་ཀ་ཡིན་ནའི་རེད། གང་རུང་ཡིན་པ་ཡིན་ནའི་རེད། གསལ་བཤད་བྱས་གོ་སྐབས་ཡོད་རེད། དེ་བྱེད་དུས་ཙམ་པ་ལ་ང་ཚོ་due process དེ་ཏག་ཏག་ཕྱིན་སོང་ཕྱིན་མ། ད་ཚོགས་གཙོ་ཚོགས་གཞོན་འཕོ་འགྱུར་བྱེད་ཡ་ལ་due process དེ་ག་ཞིག་འགྲོ་དགོས་ཀྱི་ཡོད་ན། ཁྲིམས་དཔོན་རྣམ་པ་ཚོ་འཕོ་འགྱུར་བྱེད་ཡ་ལ་due process དེ་ག་ཞིག་བྱ་རིམ་དེ་ག་ཞིག་འགྲོ་དགོས་ཡ་གི་གནས་སྟངས་བཟོ་རེད་པ། ད་ཡིན་ནའི་འདི་ཡང་ཡིན་གཅིག་མིན་གཅིག་འགྲོ་དགོས་ཀྱི་རེད་ཟེར་ནས་ཁྲིམས་ནང་ལ་གསལ་མེད་དུས་ཙམ་པ་རང་བཞིན་གྱི་ཡང་ཚོགས་གཙོའི་དམིགས་བསལ་དབང་ཚད་ཀྱི་ཐོག་ནས་ཐག་གཅོད་ཡ་གཅིག་ཡོང་གི་ཡོད་རེད། དེ་ཡིན་དུས་ཁྲིམས་དང་སྒྲིག་གཞིའི་ནང་ལོགས་ལ་ཡང་ཁ་གསལ་པོ་དེ་འདྲ་མེད་པ་ཡིན་ན། ཨ་ནི་འགྲེལ་བཤད་རྒྱབ་སྟངས་ཀྱི་ཐོག་ནས་སྐྱོན་གནད་དེ་འདྲ་ཡོང་གི་ཡོད་པའི་སོང་ཙང་། ད་མ་འོངས་པ་ད་ལྟ་ང་ཚོ་ད་ལྟ་དེ་དང་དེ་རིགས་དེ་འདྲ་ཡོང་མ་སྲིད་པའི་གང་མ་རེད། ད་ད་ལྟའི་གནད་དོན་འདིའི་ཁྲོད་ནས་མང་ཚོགས་ནང་ལོགས་ལ་དམངས་གཙོའི་ཀ་བ་གཅིག་གཏོར་རེད་ཟེར་གི་ད་དེ་ཚོར་ཤུགས་ཆེན་པོའི་ཐོག་ནས་གསུང་མཁན་མང་པོ་འདུག་དེ་སྐུ་ངོ་པད་མ་ཚེ་རིང་ངོས་བཞེས་གནང་གི་ཡོད་ན། ད་དེ་ཚོའི་གི་གནས་སྟངས་ཚོ་གཅིག་བྱས་པ་ཡིན་ན་གང་ལྟར་སྤྱི་ཟླ་3་པ་ནས་བྱས་ནས་ད་ལྟའི་འོས་བསྡུ་ལས་རིམ་གྱི་འགྲོ་བསྡད་ཀྱི་ཡོད་རེད། དངོས་གནས་བྱས་ན་འོས་བསྡུ་ལས་རིམ་འགྲོ་བསྡད་ཀྱི་ཡོད་དུས། དཔེར་ན་འོས་བསྡུ་གི་གནད་འགག་ཅིག་ཐོག་ནས་རྙོག་དྲ་ཞིག་བྱུང་པ་ཡིན་ན། ས་གནས་འོས་བསྡུ་ནས་དབུས་འོས་བསྡུ། དབུས་འོས་བསྡུ་ནས་ཁྲིམས་ཞིབ་ཁང་འགྲོ་དགོས་ཀྱི་ཡོད་རེད་བ། ད་ཁྲིམས་ཞིབ་ཁང་གཏུག་ས་ཡོད་མ་རེད། དཔེར་ན་ཁྲིམས་དཔོན་ཚོ་མེད་དུས་ཙམ་པ་ལ། ད་མ་འོངས་པ་ལ་སྐུ་ངོ་པད་མ་ཚེ་རིང་སྲིད་སྐྱོང་ལ་འཁོད་པ་ཡིན་ན་གནད་དོན་དེ་འདྲའི་བྱུང་པའི་སྐབས་ལ་ཐུགས་འགན་འདྲ་ཅིག་ག་འདྲ་བཞེས་གནང་གི་རེད། ཨ་ལེ་དང་པོ་གནས་ཚུལ་དེ་འདྲའི་ཡོང་དུས་ཙམ་པ་ནས་དེ་གསང་བ་བྱེད་ཡག་གནས་ཚུལ་ཞིག་མ་རེད་བ། གནས་ཚུལ་ཆེན་པོ་རེད་བ། ད་ལྟ་ང་ཚོའི་གྲོས་ཚོགས་ཀྱི་ལས་རིམ་འགྲོ་སྟངས་མང་པོ་ཞིག་ནང་ལོགས་ལ་ཡ་གྲོས་ཚོགས་ནང་སླེབས་ཚར་ནས་མ་གཏོགས་ཅིག་གིས་ཨ་ནི་གནད་དོན་ག་རེ་ཡོང་གི་ཡོད་མེད་ཧ་མ་གོ་མཁན་དེ་འདྲ་མང་པོ་ཡོད་རེད། ཕྱིའི་རྒྱལ་ཁབ་རང་བཙན་ཡོད་མཁན་ཚོ་ཡིན་པ་ཡིན་ན་གནད་དོན་གལ་ཆེན་པོ་དེ་འདྲ་གྲོས་ཚོགས་ནང་ལ་མ་སླེབས་སྔོན་ནས་བརྒྱུད་ལམ་ཁག་ནང་ལོགས་ལ་རེད། མཁས་པའི་ཚོགས་ཆུང་བཙུགས་ཡ་རེད། དེ་འདྲ་མང་པོ་ཅིག་བགྲོ་གླེང་བྱས་བྱས་ཡ་ཡོང་གི་ཡོད་རེད་པ། ད་ད་རིང་འདི་རྦད་དེ་ག་ཚོད་རེད། ལས་རིམ་དེ་དུས་ཚོད་ཐུང་ཐུང་ཞེ་པོ་ཅིག་ཁ་ཤས་ཆུ་ཚོད་1་དང་ཕྱེད་ཀ་ཟེར་གྱི་འདུག་གཅིག་དང་སྐར་མ་42་ཟེར་གྱི་འདུག་དེ་འདྲ་བཤད་ཡོང་དུས་ཙམ་པ་ལ་ཡ་དམངས་གཙོའི་ཀ་བ་གསུམ་གྱི་སྒྲིག་འཛུགས་ཀྱི་ལྗིད་སྙོམས་སྟངས་འཛིན་ལ་དོ་ཕོག་འགྲོ་གི་ཡོད་པ་ཡིན་ན། ཚང་མ་ལ་འགན་ཡོད་རེད་མ་གཏོགས་གཅིག་གིས་གཅིག་གཅིག་པུ་ལ་འགན་ཡོད་པ་དེ་གནས་སྟངས་དེ་མ་རེད་བ། ང་འདྲ་བོ་ཕྱིན་པ་ཡིན་ན་མ་གིའི་གྲོས་ཚོགས་ནང་ལོགས་ལ་སྲིད་སྐྱོང་དབུས་པའི་བཀའ་བློན་རྣམ་པ་ཚོ་བསམ་ཚུལ་བཤད་ཆོག་གི་ཡོད་རེད། ལག་པ་བརྐྱང་ཆོག་གི་ཡོད་མ་རེད། ར་དེ་འདྲའི་གི་གྲོས་ཚོགས་ཀྱི་གནས་བབ་ཅིག་ལ་བརྟེན་ནས་མ་འོངས་པའི་གི་མཇུག་འབྲས་འདི་འདྲ་ཅིག་ཡོང་ས་རེད་ཟེར་ཡ་དེ་གྲོས་ཚོགས་ནང་ལོགས་ལ་བསམ་ཚུལ་བཏོན་དགོས་རེད་བ། དེ་བཏོན་པ་ཡིན་ན་ཨ་ནི་སྤྱི་འཐུས་རྣམ་པ་ཚོ་ཡང་ཏོག་ཙམ་ཐུགས་སྣང་མེད་མཁན་ཚོ་ཡིན་པ་ཡིན་ནའི་ཐུགས་སྣང་ཆེ་ཙམ་ཡོང་ཡ་དང་ཐག་གཅོད་ལ་ཐུགས་ཕན་གསོ་ཡ་དེ་འདྲ་ཡོང་གི་རེད་བ། དེ་འགན་དེ་འཁྱེར་དགོས་རེད་བ། དེ་འཁྱེར་གྱི་རེད་བ་ང་ཚོས། གནད་དོན་འདི་དང་འབྲེལ་བ་ཡོད་པའི་ཐོག་ནས་ད་ལྟ་ང་ཚོ་འོས་མི་གཞན་ཅིག་འདི་ལ་བཀའ་འདྲི་ཞུས་པའི་སྐབས་ལ་མ་འོངས་པ་ལ་བཅའ་ཁྲིམས་ནང་ལོགས་ལ་ད་བསྐྱར་ཞིབ་ཅིག་དགོས་ཀྱི་འདུག་གསུངས་པ་རེད། བཅའ་ཁྲིམས་ནང་ལོགས་ལ་བསྐྱར་ཞིབ་དགོས་པ་ཟེར་གྱི་ཡོད་ན། ད་བསྐྱར་བཅོས་དགོས་ཡས་ཀྱི་གནས་སྟངས་ག་ལ་གང་འཚམ་ཅིག་དེ་ནས་མར་ཐུག་སྲིད་ཀྱི་རེད་བསམ་གྱི་འདུག་ད་ད་ལྟའི་གནས་སྟངས་དེ་ནས་དཔེར་ན་ང་ཚོ་2011་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆབ་སྲིད་དང་འཛིན་སྐྱོང་གི་འགན་དབང་དེ་མར་རྩིས་སྤྲོད་གནང་པའི་རྗེས་སུ་ང་ཚོས་ཐག་གཅོད་ཡས་དེ་དམངས་གཙོའི་ཀ་བ་གསུམ་ནང་ལ་ཡང་བགོ་བཤའ་བརྒྱབ་བྱས་དམ་བཅའ་ཕུལ་ས་དེ་ཁྲིམས་དཔོན་ཆེ་བ་དེ་བཟོས་པ་རེད་བ། ད་ད་ལྟའི་གནས་སྟངས་འདིའི་ཐོག་ནས་ཁྲིམས་དཔོན་གསུམ་ཡར་སླེབས་ཡོང་གི་རེད། ཁྲིམས་དཔོན་ཆེ་བ་འདི་གི་དམ་བཅའ་འདི་ད་བཅའ་ཁྲིམས་བསྐྱར་བཅོས་བྱེད་རྒྱུ་ལྷག་བསྡད་ཡོད་རེད་བ། ཁ་སང་ཉི་མ་བཞི་ཞིག་སྔོན་ལ་ཕྱིན་ན་གྲོས་ཚོགས་སྔོན་ལ་གྲོལ་སོང་བ། འདི་བྱེད་མ་ཐུབ་ཡ་ཡོད་མ་རེད་བ། འདི་བྱས་ཡོང་དུས་ད་ཁྲིམས་དཔོན་ཆེ་བ་འདི་དམ་བཅའ་ཕུལ་ས་འདི་སུ་བཟོ་དགོས་ད། ཚོགས་གཙོ་བཟོ་དགོས་རེད་པས་སྲིད་སྐྱོང་བཟོ་དགོས་རེད། དེ་བྱས་ཙང་ན་ཁ་སང་སྔོན་མ་ང་ཚོ་དབང་ཆ་ཆ་བགོས་བྱས་བཞག་པའི་གི་འདི་ཏག་ཏག་ཅིག་བསྡད་ཀྱི་ཡོད་རེད་ཡོད་མ་རེད། རེད་བ། ཡང་གྲོས་ཚོགས་ནང་ལོགས་ལ་གཅིག་བྱས་ན་སྲིད་སྐྱོང་མཐོ་བ་ཡིན་དང་། ཚོགས་གཙོ་མཐོ་བ་ཡིན་ཟེར་ཁ་མོས་དེ་ཕྱི་ཟླ་5་པའི་ནང་ལ་ཡང་བསྐྱར་སླེབས་མདོག་ཁ་པོ་རེད་དེ། ཐབས་ལམ་དེ་འདྲ་ཞིག་མ་གཏོགས་ཡོད་མ་རེད། ད་ཡིན་ན་འདི་མ་བཏོན་རང་བཏོན་རེད། མ་བཏོན་པ་ཡིན་ན་བཀའ་ཤག་གསར་པ་ཡི་སླེབས་ས་ཡོད་མ་རེད། སྤྱི་འཐུས་གསར་པ་ཡི་སླེབས་ས་ཡོད་མ་རེད། གནད་དོན་འདི་དང་འབྲེལ་བ་ཡོད་པའི་ཐོག་ནས་རྣམ་པ་ཚོས་དྲི་བ་དེ་འདྲ་ཡོད་ན། ད་ལྟ་ང་ཚོའི་གི་གྲོས་ཚོགས་ནང་ལ་ཟང་ངེ་ཟིང་ངེ་མང་པོ་ཅིག་ཆགས་བསྡད་པའི་སྐབས་དེ། མི་མང་ནང་ལ་གྲོས་གླེང་མང་པོ་ཞེ་པོ་ཅིག་ཡོང་བསྡད་པའི་གནད་དོན་དེ་འདྲ་ཆགས་བསྡད་ཀྱི་འདུག་དེ་ཡིན་དུས་བཤད་ཚུལ་དེ་ལ་དམངས་གཙོའི་ཀ་བ་གཅིག་མེད་པའི་ཆགས་པའི་ལོ་རྒྱུས་དང་དེ་འདྲའི་གི་གནད་འགག་ཐོག་ནས་མང་པོ་ཅིག་གིས་གྲོས་གླེང་འདྲ་མིན་ཅིག་ཡོང་བྱས་ད་རྙོག་གླེང་མང་པོ་ཅིག་ཆགས་འགྲོ་གི་འདུག་དེ་འདྲའི་སོང་ཙང་ཨ་ནི་དེའི་སྐོར་ལ་སྐུ་ངོ་གིས་སྤྱི་བཏང་གི་མི་མང་ལ་དགོངས་འཆར་དང་ཨ་ནི་སློབ་སྟོན་གྱི་ཐོག་ནས་དགོངས་བཞེས་ག་རེ་ཡོད་ན་དེ་ཞུ་ཡ་ཡིན་ཞུ་ཡིན། ནམ་རྒྱུན་ནས་དེ་ཞུ་དུས་དཔེར་ན་རང་བཙན་ཡོད་ངེས་ཀྱི་རྒྱལ་ཁབ་ཀྱི་མི་རིགས་ཡིན་པ་ཡིན་ནའི་སོ་སོ་སོའི་གི་རྒྱལ་ཁབ་ནང་ལོགས་གནད་དོན་ག་རེ་ཆགས་ཀྱི་ཡོད་མེད་དེ་ཉིན་རེ་རྟག་པར་ཚགས་པར་ཉོས། ཀློག་སོ་སོ་སོ་གོ་རྟོགས་འཕེལ་ཡ་ཡིན་ནའི་མི་གཞན་པ་ལ་གོ་རྟོགས་སྤེལ་ཡ་ཡིན་ནའི་རེད། དེ་བྱེད་བསྡད་ཀྱི་འདུག་ང་ཚོ་བཙན་བྱོལ་གནས་བབ་འདི་ནང་ལ་ང་ཚོའི་མི་འདི་ག་འདི་དེ་བས་ཀྱང་དངོས་གནས་བྱས་ན་དོ་སྣང་ཆེ་ཙམ་བྱེད་དགོས་ཡ་བཟོ་འདྲ་ཞིག་ཡོད་རེད་བ། ད་རྒྱལ་བ་རིན་པོ་ཆེ་གི་ཐུགས་རེ་དེ་ག་རེ་རེད། དམངས་གཙོ་མར་གསོལ་རས་གནང་དགོས་ཡ། བཙན་བྱོལ་ནང་ཕེབས་ནས་ལོ་གཅིག་མ་འགྲོ་སྔོན་ནས་དམངས་གཙོ་གསོལ་རས་གནང་དགོས་ཡ་རྒྱུ་མཚན་དེ། མ་འོངས་པར་རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་མིན་པའི་སྐབས་ལ་ཡ་མི་མང་རང་གི་འགན་འཁྱེར་བྱས། ཨ་ནི་དམངས་གཙོ་ཚད་ལྡན་པ་ཞིག་སྒང་ལ་འགྲོ་ཐུབ་ན་ཟེར་དགོངས་པ་དེ་རེད་བ། དེ་ཡིན་ཙང་ད་དེ་འདྲའི་ཞིག་སྒང་ལ་སྙོབ་དགོས་ཀྱི་ཡོད་ན། མང་ཚོགས་ངོས་ནས་དཔེར་ན་བཅའ་ཁྲིམས་སྐོར་འདྲ་བོ་ཕྱིན་པ་ཡིན་ནའི་མང་ཚོགས་ཕར་བཞག་སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན། ད་ལྟ་སྤྱི་འཐུས་འོས་མི་ནང་ཡོད་མཁན་ཚོ་ཡིན་པ་ཡིན་ནའི་བཅའ་ཁྲིམས་ཚོ་ཡག་ཐག་ཆོད་སྦྱང་དགོས་ཀྱི་རེད། ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་སྒྲིག་གཞི་ཚོ་ཡག་ཐག་ཆོད་སྦྱང་དགོས་ཀྱི་རེད། བྱས་ཙང་ཁྲིམས་ག་རེ་ཡིན་མིན་མ་ཤེས་པ་ཡིན་ན། དཔེར་ན་ཕྱི་རྒྱལ་ནང་ཡོད་མཁན་གྱི་གཞོན་སྐྱེས་ཅིག་ཡིན་པ་ཡིན་ནའི་དེང་དུས་ཀྱི་སློབ་སྦྱོང་ཡག་པོ་ཡོད་པ་ཡིན་ནའི། སོ་སོའི་ལུང་པའི་གི་འགྲོ་སྟངས་དེ་ཡག་པོ་ཅིག་ཤེས། ཡིན་ནའི་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་དེ་ང་ཚོ་མི་འདྲ་ཞིག་རེད་བ། བཙན་བྱོལ་ནང་བསྡད་ཡོད་པའི་གནས་སྟངས་ཤིག་དེ་འདྲ་ཡིན་དུས་ཡང་འདིའི་གནས་སྟངས་མ་འདྲ་དེ་རྒྱུས་ལོན་ཞིག་མ་བྱས་པ་ཡིན་ན། ཕ་གིའི་སྐད་ཆ་དེ་ཚུར་པེག་ཨབ་བྱེད་བསྡད་པ་ཡིན་ན་ཡང་དེ་ཏག་ཏག་མ་བསྡད་པ་དེ་འདྲ་ཡོང་གི་རེད་བ། བྱས་ཙང་ང་ཚོས་ཡང་ཁྲིམས་སྒྲིག་གཞིའི་ནང་ལོགས་ནས་མཐུན་མ་མཐུན་དེ་འདྲ་མང་པོ་ཡོང་གི་རེད། ཡིན་ནའི་མཐུན་མ་མཐུན་དེ་གས་དེ་བཟོ་བཅོས་རྒྱག་དགོས་ཀྱི་འདུག་ཟེར་ནས་བསམ་ཚུལ་བཏོན་པ་ལ་ཨ་ལས་དང་པོ་མིང་ནང་གང་ཡོད་པ་དེ་ཤེས་དགོས་རེད། མ་ཤེས་པའི་གི་བཤད་ཡོད་མ་རེད། ཨ་ནི་གཞན་པ་ཅིག་གྲོས་ཚོགས་ནང་ལོགས་ལ་གནས་ཚུལ་བྱུང་པ་ཡིན་ནའི་སོ་སོའི་གནས་ཚུལ་མགོ་མ་ཚོས་པ་ཡིན་ན་རེད་བ། ཨ་ནི་གཞན་པ་ལ་བཤད་ཡ་ཞིག་ད་ཡོང་མ་རེད་བ། དེ་ཡིན་ཙང་མ་ལ་ཡ་ཡིན་གཅིག་མིན་གཅིག་བོད་པའི་གི་གནས་ཚུལ་མི་གཞན་པ་ལ་འགྲེལ་བཤད་རྒྱག་དགོས་ཀྱི་ཡོད་པ་ཡིན་ན་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ཤེས་དགོས་ཀྱི་རེད་ཟེར་ལབ་ཀྱི་ཡོད། ད་དེ་དཔེར་ན་མ་འོངས་པ་ང་འདྲ་བ་ཞིག་འཁོད་པ་ཡིན་ན་ངས་ལོ་རྒྱུས་ལ་མཁས་པ་དེ་འདྲས། དཔེར་ན་པྲོ་ཕེ་སར་བྱམས་པ་བསམ་གཏན་ཟེར་བ་དེ་འདྲས་ད་མང་པོ་ཞིག་ཡོད་རེད། ལོ་རྒྱུས་ལ་ཉམས་ཞིབ་བྱེད་མཁན། ཁོ་རང་ཚོ་རང་གི་བོད་ཀྱི་ལོ་རྒྱུས་སྐོར་ལ་ཚན་པ་ཚན་པ་ཚན་པ་བཟོས་བྱས་མར་མང་ཚོགས་ནང་ལོགས་ལ་ཡང་འགྲེལ་བཤད་རྒྱབ་ཡ་དང་དེ་འདྲས་ཀྱི་རིམ་པ་ཅིག་བཟོ་ཡ་གི་རྩིས་རྒྱག་གི་ཡོད། དེ་ནང་བཞིན་བྱས་ནས་ད་ལྟའི་གི་དངོས་ཡོད་གནས་སྟངས་ཀྱི་ཐོག་ནས་ང་ཚོ་གི་ཁྲིམས་དང་སྒྲིག་གཞི་བཅའ་ཁྲིམས་གཙོས་པའི་གི་ཁྲིམས་སྒྲིག་24་25་ཅིག་ཡོད་རེད། དེ་ཚོ་ཕྲན་ཁ་ལས་མང་ཚོགས་ནང་ལ་བོད་ཡིག་ཀློག་རྒྱས་པོ་མེད་པ་དང་ཀློག་ཡང་ཁ་ཤས་ཀློག་མ་ཤེས་པ་དང་ཡང་ཀློག་ཡག་གི་དུས་ཚོད་མ་བཏང་འདྲ་བོ་ཕྱིན་པ་ཡིན་ན། དེང་སང་ང་ཚོ་འོས་བསྡུ་དྲིལ་བསྒྲགས་སྐབས་ལ་མང་པོ་བྱེད་བསྡད་ཀྱི་འདུག་དེ་ནང་བཞིན་བྱས་ནས་བཅའ་ཁྲིམས་དེ་ཚོ་ཡིན་ནའི་ང་ཚོ་མི་གཅིག་མར་ཀློག་བྱས། གཞན་པ་གཅིག་ཉན་གྱི་ཡིན་ན་བཅའ་ཁྲིམས་དོན་ཚན་དང་པོ་ནས་ཕྱིན་ནས་མར་ཀློག་སྔོན་གླེང་ནས་ཕྱིན་ནས་མར་ཕྱིན་ཀློག་བྱས་པ་ཡིན་ན་དེའི་སེམས་ནང་ལོགས་ལ་བག་ཆགས་ཤིག་བསྡད་ཀྱི་རེད་བ། འདིའི་སྒང་ལ་ཡང་བཅའ་ཁྲིམས་ཀྱི་འགྲེལ་པ་རྒྱག་མཁན་ཡོད་པ་ཡིན་ན་དེ་ཚོ་ཕྲན་ཁ་ལ་མང་ཚོགས་ལ་མར་ཏོག་ཙམ་ཅིག་གོ་རྟོགས་མང་ཙམ་ཞིག་སྤེལ་ན། ཨོ་བཅའ་ཁྲིམས་ནང་ལ་འདི་འདྲ་ཞིག་ཡོད། ད་ད་འདི་འདྲ་བཤད་ཀྱི་འདུག་ད་འདི་བྱེད་དུས་འདི་འདྲ་ཞིག་རེད་འདུག་བ་ཟེར་ནས་སོ་སོ་སོ་གི་ཐག་གཅོད་ཡ་གི་རྣམ་དཔྱོད་རྩལ་དུ་བསྟན་ཡ་གི་རིག་པ་ཞིག་རྙེད་ཀྱི་རེད་བ། དེ་མ་རྙེད་བར་དུ་གཅིག་གིས་སྤྱི་ཚོགས་ནང་ལོགས་ལ་མི་གཅིག་ཤེས་ལ་མ་ཤེས་ལ་གཅིག་དཀྲོག་གཏམ་ཞིག་བརྒྱབ་པ་ཡིན་ནའི་ལམ་སང་ད་དེ་མེད་འགྲོ་བསམ་དེ་མེད་འགྲོ་བསམ་བྱས་འགྲོ་བསྡད་མཁན་མང་པོ་བྱུང་གི་རེད། དེ་ཡིན་དུས་སོ་སོ་རང་གིས་ཐག་གཅོད་ཐུབ་ཡ་གི་ནུས་པ་ཅིག་སྒང་ལ་སླེབས་ཐུབ་པ་བཟོ་བ་ལ་གནས་ཚུལ་ཤེས་དགོས་ཀྱི་རེད་ད། ད་དེ་སྔ་ང་ཚོའི་བསམ་ཤོག་བསྡུ་རུབ་ནང་ལོགས་ལ་གནད་དོན་གཙོ་ཆེ་ཤོས་གཅིག་དེ་རྩ་དོན་ཆགས་བསྡད་ཀྱི་ཡོད་རེད། རྩ་དོན་དང་འབྲེལ་བ་ཡོད་པའི་ཐོག་ནས་ད་གནད་འགག་ཆེ་ཤོས་དེ་མ་འོངས་སྲིད་སྐྱོང་སུ་འཁྱོལ་བ་ཡིན་ནའི། བོད་རྒྱ་འབྲེལ་མོལ་དང་འབྲེལ་བྱས་ད་རྒྱ་ནག་མཉམ་དུ་ཐད་ཀར་བཀའ་མོལ་གནང་བྱས། ད་ལྟ་བོད་རྒྱ་གཉིས་ཀྱི་དཀའ་རྙོག་འདི་ཞི་འགྲིག་གནང་ཐུབ་པ་གནང་ཡ་དེ་རེད། ཨ་ནི་འདི་དང་འབྲེལ་བ་ཡོད་པའི་ཐོག་ནས་དེ་སྔ་སྤེན་པ་ཚེ་རིང་ལགས་ཀྱིས་སྔོན་འགྲོའི་སྐབས་ལ་ཡ་ད་གསུང་བཤད་གནང་པའི་ནང་ལོགས་ལ་རྩ་དོན་དང་འབྲེལ་བའི་ཐོག་ནས་བརྗོད་གཞི་མང་པོ་ཅིག་གི་ཐོག་ལ་གསུངས་པ་རེད། འདི་ནང་ལོགས་ནས་ད་ད་ལྟ་དངོས་གཞིའི་སྐབས་ལ་ཡ་ཐོག་མ་གསུང་བཤད་ཐོག་མ་འདི་གི་ནང་ལོགས་ལ་ད་ང་རང་ཚོ་བོད་པ་སྤྱི་ཡོངས་ཀྱི་ངོས་ནས་ད་ང་རང་ཚོའི་གི་ལས་འགུལ་ནང་ལོགས་ལ་མཉམ་ཞུགས་གནང་ཐུབ་ཡ་གི་ཆེད་དུ་ད་ལྟ་ཨེ་ཌ་ཝོ་ཀེ་སི་དེ་འདྲའི་གི་ཞུ་གཏུག་གླེང་སྟེགས་ཀྱི་ད་ད་ལྟ་ད་མིང་ཞུ་བསྡུ་རུབ་ལས་འགུལ་དེ་ཚོ་ལས་ཀ་བྱས་ད་ལྟ་འདུག་འགོ་བཙུགས་ཚར་ཤག་དེ་གི་མ་འོངས་པ་ལ་ལས་འགུལ་ག་རེ་སྤེལ་གྱི་ཡིན་ཟེར་གོ་རེད། ད་ལྟ་བོད་རྒྱ་འབྲེལ་མོལ་སྐོར་དེ་སླེབས་པ་སོང་ཙང་ངས་དེ་དུས་ཚོད་ཕྲན་བུ་ཞིག་ལེན་ཆོག་པ་བྱེད། བོད་རྒྱ་འབྲེལ་མོལ་སྐད་ཆ་བཤད་ཡོང་དུས་ཙམ་པ་ལ་ཡང་དོན་ཚན་གཅིག་དེ་ད་ལྟའི་སྐབས་སུ་བོད་རྒྱ་འབྲེལ་མོལ་གྱི་གནད་དོན་ག་འདྲ་ཕྱིན་པ་ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཛད་འགན་ཅིག་མ་བཞེས་པ་ཡིན་ན། དཔེ་མི་སྲིད་ཁག་པོ་ཆགས་བསྡད་ཡོད་རེད། ད་ཡང་འདིའི་བཅའ་ཁྲིམས་སྒྲོམ་གཞི་དང་མཐུན་པ་ཅིག་ང་ཚོ་བྱེད་དགོས་ཀྱི་རེད་བ། དེ་ཡིན་ཙམ་པ་ལ་ཡང་བོད་རྒྱ་འབྲེལ་མོལ་གྱི་གནད་དོན་ག་འདྲ་ཕྱིན་པ་ཡིན་ནའི། གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྔ་རྗེས་བཀའ་སློབ་གནང་བཞག་པ་དང་། ཨ་ནི་རྗེས་སུ་རྒྱལ་བ་རིན་པོ་ཆེའི་དགོངས་པ་ག་རེ་ཡོད་པ་ཡིན་ནའི་འདི་གི་རང་སྒང་ལ་ཤར་བསྐྱོད་བྱེད་ཡ་དེ་དམ་བཅའ་བརྟན་པོ་འདྲ་བོ་ཞིག་རེད། གཉིས་ནས། ག་རེ་ཧ་གོ་དགོས་ཀྱི་རེད་ཟེར་ན་རང་བཙན་རྩོད་ཀྱི་ཡིན་ནའི་འདྲ་འདུག་དབུ་མ་རྩོད་ཀྱི་ཡིན་ནའི་འདྲ་འདུག་གང་ལྟར་རྒྱ་ནག་མཉམ་དུ་འབྲེལ་བ་མ་བྱས་པའི་ང་ཚོ་ཐབས་ལམ་ཡོད་མ་རེད། རྒྱ་ནག་མཉམ་དུ་འབྲེལ་བ་བྱེད་ཡ་འདི་ལ་ད་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ག་རེ་བསྟེན་དགོས་ཀྱི་ཡོད་ནའི། ཨ་ནི་ལྷག་པར་དུ་ངའི་རེ་བ་འདྲ་བོ་འདི་ད་རྒྱལ་བ་རིན་པོ་ཆེ་གི་འདས་པའི་སྔ་རྗེས་བཀའ་སློབ་དེ་ཚོ་ནང་གསུངས་པ་ནང་བཞིན་བྱས་ནས་རྒྱ་ནག་ལ་ཆིབས་བསྒྱུར་གནང་ཐུབ་ཡ་གི་ཐུགས་རེ་ཆེ་གནང་གི་ཡོད་རེད། དེ་བྱུང་བ་ཡིན་ན་གནས་གཟིགས་ཀྱི་ཨ་ནི་ཕ་གིའི་རྒྱ་ནག་ནང་ལོགས་སློབ་ཕྲུག་ཚོ་ལ་བཀའ་སློབ་གནང་ཡ་དང་། དེའི་ཞོར་ལ་རྒྱ་ནག་དཔོན་རིགས་མཉམ་དུ་འགོ་ཁྲིད་མཉམ་དུ་ད་ཞི་ཅིན་ཕིང་མཉམ་དུ་མཇལ་བྱས་བྱུང་བ་ཡིན་ན་ཏན་ཏན་ང་ཚོ་བོད་རྒྱ་འབྲེལ་མོལ་གྱི་ལྡེ་མིག་ཅིག་རྙེད་ཀྱི་རེད་བསམ་གྱི་ཡོད་རེད། དེ་རྒྱ་ནག་ལ་ཕན་པ་བྱས། ད་ལྟ་རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་སྐབས་ལ་བོད་པའི་དཀའ་རྙོག་སེལ་ཐུབ་པ་ཡིན་ན་ཨ་ནི་བོད་པ་ལ་ཕན་པ་བྱས་བྱས་འདུག་བྱས་ནས་ཡོང་ཐུབ་ཀྱི་རེད་བསམ་གྱི་ཡོད་རེད། ད་དེ་གཉིས་པ་དེ་རེད། ད་གསུམ་པ་དེ་ད་ལྟ་ཁྱེད་རང་གི་དྲི་བ་དེ་དང་འབྲེལ་བའི་ཐོག་ནས་བོད་ནང་ལོགས་ཀྱི་གནས་ཚུལ་ག་རེ་བྱུང་གི་ཡོད་པ་དེ་འཛམ་བུ་གླིང་ལ་འགྲེལ་བཤད་རྒྱབ་ཐུབ་མཁན་དེ་རྒྱ་ནག་དང་ང་ཚོ་མ་གཏོགས་ཡོད་མ་རེད། རྒྱ་ནག་གིས་འཁྱོག་བཤད་ཞིག་རྒྱབ་ཡོང་གི་རེད། བྱས་ཙང་ང་རང་ཚོའི་ངོས་ནས་བོད་ནང་ལོགས་ཀྱི་དངོས་ཡོད་གནས་ཚུལ་ག་རེ་ཆགས་ཀྱི་ཡོད་པ་འདིའི་ཐོག་ལ་ཡང་མི་འབོར་སྤོ་བཤུད་ཀྱི་ཐོག་ནས་ཡིན་ནའི་རེད། བོད་མི་རིགས་ཀྱི་ངོ་བོ་རྩ་བརླག་བཏང་ཡའི་ཐོག་ནས་ཡིན་པ་ཡིན་ནའི་རེད། ཁོར་ཡུག་དང་འབྲེལ་བའི་ཐོག་ནས་གང་ཅིའི་ཐོག་ལ་ཡང་ཞིབ་འཇུག་ཚད་དང་ལྡན་པ་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་རེད་བ། དེའི་གནས་ཚུལ་འདི་མཁོ་སྒྲུབ་བྱས་ནི་ད་བདེ་སྲུང་ཡོད་རེད། སྲིད་བྱུས་ཉམས་ཞིབ་ཁང་ཡོད་རེད། དེ་ནང་བཞིན་གྱི་ང་ཚོ་བོད་དོན་འབྲེལ་མོལ་གྱི་ད་ཐབས་ཇུས་ཀྱི་ཚོགས་ཆུང་ཅིག་གཏན་འཇགས་ཤིག་བཙུགས་ཀྱི་ཡིན་ཟེར་བ་རེད། དེ་ཡོང་དགོས་ཀྱི་རེད། ཕྱི་དྲིལ་ལས་ཁུངས་ཡོད་རེད། ཨ་ནི་བཀའ་དྲུང་ཡིག་ཚང་དང་བཀའ་ཤག་ཡོད་རེད་པ། དེའི་གི་ད་གནས་ཚུལ་ཚང་མ་ཕྱོགས་སྒྲིག་བྱས་བྱས་ཨ་ནི་དེའི་ཐབས་ཇུས་དེ་ཚང་ཞིག་མ་ད་བང་བསྒྲིགས་ནས་ལས་འགུལ་སྤེལ་ཡག་གི་ངོ་བོ་དེ་ད་ལྟ་བར་དུ་གནང་བསྡད་ཡ་དེ་སྲིད་སྐྱོང་ངོ་བོ་ཐོག་ནས་གནང་བསྡད་ཀྱི་ཡོད་རེད། ཕྱི་དྲིལ་བཀའ་བློན་ད་ཕྱི་དྲིལ་བཀའ་བློན་དང་སྲིད་སྐྱོང་མང་ཆེ་གཅིག་ལྕོགས་ཤིག་གནང་བཞུགས་རེད་བ། ཨ་ནི་ཕྱི་དྲིལ་ལས་ཁུངས་ཀྱི་ངོས་ནས་གནང་བསྡད་ཀྱི་ཡོད་རེད། དེའི་ཁྱབ་ཁོངས་ཀྱི་དོན་གཅོད་ལས་ཁུངས་ཚོའི་བརྒྱུད་ནས་གནང་གི་ཡོད་རེད། ད་བོད་དོན་རྒྱབ་སྐྱོར་ཚོགས་པ་དང་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཡོད་རེད། བོད་རིགས་སྤྱི་མཐུན་ཚོགས་པ་ཚོ་དང་བོད་རིགས་ཚོགས་པ་ཚོ་ཁག་ཅིག་གནང་བསྡད་ཀྱི་ཡོད་རེད། ད་ང་ཚོ་ད་ལྟ་ཡོད་བསྡད་པའི་ནུས་པ་འདི་བོད་པ་བརྒྱ་ཆ་45་ཅིག་ད་རྒྱ་བལ་འབྲུག་གསུམ་གྱི་ཕྱི་ལོགས་ལ་ཕར་ཕྱིན་བཞག་སོང་རྒྱལ་ཁབ་30་རྩ་གྲངས་ཤིག་ནང་ལོགས་ལ་ཡང་བོད་པའི་གཞོན་སྐྱེས་མང་ཐག་ཆོད་ཡོད་རེད། ཕ་གིའི་ལུང་པའི་སྐད་ཤེས་ཀྱི་ཡོད་རེད། འགྲོ་སྟངས་ཤེས་ཀྱི་ཡོད་རེད། རེད་བ། ད་དེའི་སྒང་ལ་སོ་སོ་བོད་པ་ཡིན་བསམ་པའི་གི་ཞེན་ཁོག་ལ་རྒྱ་ཞིག་སླེབས་པ་ཡིན་ན་ང་ལས་འགན་ཐེབས་པ་ཅིག་ཡོད་བསམ་པ་ཡིན་ན་དེ་འདྲས་ཀྱི་ད་བོད་དོན་ཞུ་གཏུག་གི་དང་བླངས་ཀྱི་ལས་འགུལ་Tibet Advocacy Group ཟེར་ནང་ལ་ཚུད་ཐུབ་པ་ཡིན་ན། ང་ཚོའི་རེ་བ་དེ་ག་རེ་རྒྱག་དགོས་རེད་ཟེར་ན་བོད་པའི་སྤྱི་ཚོགས་ནང་ལོགས་ལ་ང་བོད་དོན་དོན་དག་ལ་གཅིག་བྱེད་དགོས་བསམ་སོང་གོ་སྐབས་རག་མ་སོང་ཟེར་ཡ་དེ་རྩ་བ་ཉིད་ནས་མེད་པ་བཟོ་ཡ་ཅིག་རེད་བ། ཨ་ནི་གཞོན་སྐྱེས་ཚོ་ལ་ཡ་ད་དེ་འདྲས་ཀྱི་གནས་ཚུལ་སྤྲད་དགོས་ཡ། བོད་ནང་ག་རེ་ཆགས་ཀྱི་འདུག་རྒྱ་ནག་ནང་ག་རེ་ཆགས་ཀྱི་འདུག་རྒྱལ་སྤྱི་ནང་ག་རེ་ཆགས་ཀྱི་འདུག་དེ་ཚོ་ཚང་མ་གནས་ཚུལ་དེ་ཕྱི་དྲིལ་ལས་ཁུངས་ཀྱི་མ་དེ་གའི་གི་གུ་རུབ་དེ་ག་དེ་ལ་ཕུལ། ཞུ་གཏུག་གི་ལས་ཀ་ཐུག་རྒྱལ་ཁབ་མང་པོ་ནང་ལོགས་ལ་ང་ཚོའི་གི་ད་ལྟ་གི་ཞུ་གཏུག་གི་ལས་ཀ་ལས་ལྡབ་མང་པོ་ཅིག་ཕ་གིའི་མི་སེར་ཆགས་བསྡད་ཡོད་པ་བྱས། རེད་བ། དེ་ཡིན་དུས་ཙམ་པ་དེ་ཚོ་ཁེ་ཕན་བླངས་བྱས་པ་ཡིན་ན་ང་ཚོ་ནུས་པ་མང་པོ་ཞེ་པོ་ཅིག་འདུག་ཨ་ལས་དང་པོ་ཕྱིའི་མི་ལ་རོགས་པ་བྱེད་རོགས་བྱེད་ཟེར་ཡ་དེ་ཕར་བཞག་ནས་སོ་སོ་སོའི་གི་ནུས་པ་ཡོད་བསྡད་པ་བྱས་རེད་བ། དེ་ད་དུང་འཕེལ་རྒྱས་གཏང་དགོས་ཡ་ལ་ཡ་དེ་བྱེད་དགོས་ཀྱི་འདུག་དེ་ད་ལྟ་སྐབས་ལ་ཡིན་ནའི་རེད། ང་ཚོ་འགན་བསྐུར་བ་ཡིན་ན་དེ་མུ་མཐུད་ནས་འགྲོ་གི་རེད། སྤེན་པ་ལགས་ཀྱིས་ད་ལྟ་ལས་འགུལ་གཙོ་བོ་དེ་ཞུ་གཏུག་ངོས་འཛིན་གནང་གི་ཡོད་རེད་མ་འོངས་པ་ལ། ད་ཞུ་གཏུག་ཟེར་དུས་བོད་ཀྱི་གནད་དོན་འགྲེལ་བཤད་རྒྱག་དགོས་རེད་བ། ད་ནི་དེ་སྒང་ཆུང་ཆུང་ཞིག་ཞུས་པ་ཡིན་ན་དཔེར་ན་ཉེ་ཆར་ཟླ་བ་ཁ་ཤས་ཅིག་སྔོན་ལ་རྒྱ་གར་ནང་ལོགས་ལ་C Vote Survey ཟེར་ཡ་བྱས་འདུག་བ། C Vote Survey གི་དྲི་བ་10་10་གྲངས་ཤིག་ནང་ལོགས་19་རེ་ཞིག་འདུག་དེའི་ནང་ལོགས་ལ་མར་དྲི་བ་རེ་རེ་རེ་བལྟས་བྱས་རྒྱ་གར་ཡུལ་མི་འདི་ད་ཕྱོགས་ག་བ་ག་ས་ནས་འདུག་དྲི་བ་བཏང་ཡོང་དུས། སྤྱིར་བཏང་བོད་པ་ལ་ཤ་ཚ་ཞེ་པོ་ཅིག་འདུག་བ། བརྒྱ་ཆ་60་70་གི་བོད་པ་ལ་ཤ་ཚ་འདུག་ཡིན་ནའི་བོད་དོན་སྐོར་ལ་ཤེས་མཁན་དེ་བརྒྱ་ཆ་20་ཙམ་ཞིག་མ་གཏོགས་མི་འདུག་བ། དེ་བྱས་ཙང་དང་པོ་གོ་རྟོགས་ཡག་པོ་ཞིག་དགོས་ཀྱི་ཡོད་རེད། སུ་ཡིན་པ་ཡིན་ནའི། བྱས་ཙང་ད་གྲོས་ཚོགས་འཐུས་མི་ཡིན་ནའི་རེད། ཕྱི་སྲིད་ལས་ཁུངས་ཡིན་ནའི་རེད། ད་བློ་འདོན་ལྟེ་གནས་ཁང་ཚོ་think tank དེ་ཚོ་ཡིན་ནའི་རེད། མི་ཌི་ཡ་ཚོ་ཡིན་ནའི་རེད། བརྒྱུད་ལམ་ཁག་ཚོ་དེ་གའི་གཞི་གཙོ་བོ་བྱས། ཨ་ནི་དེའི་སྒང་ལ་ད་མང་ཚོགས་ནང་ལོགས་ལ་ག་ཚོད་སྤེལ་ཐུབ་ཀྱི་ཡོད་ནའི། མང་ཚོགས་ཟེར་དུས་དེང་དུས་ཀྱི་ད་གཞོན་སྐྱེས་ཚོ་མང་ང་མཉམ་ཞུགས་ཡོང་ཡ་ལ་བོད་པའི་གི་གཞོན་སྐྱེས་སློབ་གྲྭ་མཐོ་སློབ་འགྲོ་མཁན་དཔེ་མང་པོ་ཆགས་ཀྱི་ཡོད་རེད་བ། ད་དེ་ཚོའི་སློབ་གྲྭའི་དེ་ཚོ་ནང་ལོགས་ལ་ཡ་ཨ་ནི་བོད་དོན་སྐོར་ལ་འགྲེལ་བཤད་རྒྱག་ཡ་དང་དེ་འདྲའི་གོ་སྐབས་བསྐྲུན་ཐུབ་པ་ཡིན་ན་ཨ་ནི་རྒྱ་ཆེར་ཞེ་པོ་ཅིག་བཏང་ཐུབ་ཡ་གི་རེ་བ་ཡོད་རེད། ལས་འགུལ་དང་འབྲེལ་བ་ཡོད་པའི་ཐོག་ནས་རྣམ་པ་ཚོའི་ནང་དྲི་བ་ཡོད་པ་ཡིན་ན། ད་ལྟ་སྐུ་ངོ་ལགས་ཀྱིས་ལས་འཆར་གཅིག་ནང་ལོགས་ལ་ད་ལྟ་Tibet Advocacy Group ད་འདི་གཞོན་སྐྱེས་ནང་ལ་ཡིན་ནའི་རེད། སློབ་ཕྲུག་ནང་ལ་ཡིན་ནའི་རེད། མི་རྒན་པ་ཚོ་ནང་ད་སུ་ལ་གཅིག་ལ་ཡིན་པ་ཡིན་ནའི་འདི་ཅིག་གོ་སྐབས་ཕུལ་ཡས་འདི་དངོས་གནས་ཧང་སང་ཡིན་གྱི་དགོངས་པ་རླབས་ཆེན་པོ་ཅིག་རེད་ཤག་རེད་བ། དེ་ནས་ངས་དོགས་འདྲི་ཞུ་ཡས་འདི་ད་ལྟ་ང་ཚོ་མཐོ་སློབ་ཁག་དེ་ཚོ་ནང་ལོགས་ལ་ཡིན་པ་ཡིན་ནའི་རྩ་བའི་བོད་དོན་དྲིལ་བསྒྲགས་ཀྱི་ཐོག་ནས་ཅིག་ཁ་སང་བོད་རྒྱའི་གི་ལོ་རྒྱུས་འགྲེལ་བཤད་རྒྱག་ཡིན་པ་ཡིན་ནའི་རེད། ཡང་ཆབ་སྲིད་ཀྱི་གནས་སྟངས་ངོ་སྤྲོད་ཞུས་པ་ཡིན་ནའི་རེད། མང་པོ་ཅིག་གི་ནང་ལོགས་ལ་རེད་བ་གོ་རྟོགས་ཅིག་ཞན་པོ་ཞེ་དྲག་འདུག་རེད་བ། ད་དེ་གོ་རྟོགས་ཞན་པོ་ཅིག་དེ་ང་ཚོ་གི་ཐད་ཀར་ཅིག་ཞུ་གཏུག་བརྒྱབ་པ་ཡིན་ན་ཡང་གོ་བ་ལོག་འགྲེལ་དེ་འདྲའི་ཆགས་སྲིད་ཀྱི་རེད་བ། འདི་ཡིན་དུས་འདི་འདྲའི་གི་ཅིག་སྐུ་ངོ་ལགས་ཀྱིས་ད་ལྟ་advocacy གི་ཅིག་བརྒྱུད་རིམ་བཟོ་འདྲ་བོ་དེ་རེད་བ་ག་འདྲས་སྤེལ་གྱི་རེད། ད་ལྟ་སྐུ་ངོ་ལགས་གསུང་མཁན་ད་མང་པོ་ཅིག་གསུངས་སོང་རེད་བ། བརྒྱུད་ལམ་ཁག་ནས་གནས་ཚུལ་མཁོ་སྒྲུབ་བྱེད་ཡ་དང་གནས་ཚུལ་ཚང་མ་ཕྱོགས་བསྡུས་བཟོས་ནས་མར་བཀྲམ་ཡས་དེ་འདྲའི་གནད་དོན་ཅིག་གསུངས་སོང་རེད་བ། ད་དེ་འདྲས་ཀྱི་ཡང་འགྲོ་སྟངས་འགྲོ་ལུགས་འདྲ་བོ་ཅིག་ད་ལྟ་ནས་དགོངས་པ་བཞེས་ཡོད་ན་ག་འདྲས་ཡིན་ན་དེ་ཅིག་དོགས་འདྲི་ཞུ་ཡིན། བོད་ནང་ལོགས་དཔེར་ན་ང་ཚོ་རྡ་རམ་ས་ལ་ལ་བྱེད་སྟངས་འདྲ་བོ་ཕྱིན་པ་ཡིན་ན་གནས་ཚུལ་མཁོ་སྒྲུབ་ཀྱི་ལས་ཀ་དེ་བདེ་སྲུང་གི་ཏོག་ཙམ་མང་ང་བྱེད་དགོས་ཐུག་གི་རེད། ད་འདིའི་སྒང་ལ་ཉམས་ཞིབ་བྱེད་ཡ་དེ་ཨ་ནི་སྲིད་བྱུས་ཉམས་ཞིབ་ཁང་ནང་དེང་སང་ང་ཚོ་ད་PhD ཐོན་མཁན་དེ་འདྲ་མང་པོ་ཡོང་གི་ཡོད་བསམ་པ་ལ། སྲིད་བྱུས་ཉམས་ཞིབ་ཁང་གི་ལས་ཀ་བྱེད་ཡ་དེ་གཙོ་བོ་དེ་ང་ཚོ་བོད་རང་ནང་ལོགས་ལ་ཡང་གཞི་བཅོལ་བྱས་ཉམས་ཞིབ་བྱེད་ཡ་དེ། ཉམས་ཞིབ་བྱེད་པའི་གི་གནས་ཚུལ་དེ་གའི་ལྷག་པར་དུ་བོད་ནང་ལོགས་ཀྱི་གནས་ཚུལ་དེ་དེའི་བརྒྱུད་ནས་ཨ་ནི་ད་ལྟ་ཐབས་བྱུས་འཆར་འགོད་ཚོགས་ཆུང་དེ་ལ་ཡོང་ཡ། ཨ་ནི་ཕྱི་དྲིལ་ལས་ཁུངས་ཀྱི་རྒྱལ་སྤྱིའི་ཁྱོན་ལ་ག་རེ་ཡོང་གི་ཡོད་མེད་དེའི་གནས་ཚུལ་དེ་ཚུར་སྤུངས་བྱས་ག་འདྲ་སྡིངས་ཆ་གཅིག་སྒང་ལ་སྤུངས་ནས་ཨ་ནི་བཀའ་ཤག་ནང་ལོགས་ཀྱི་བཀའ་ཤག་གི་ཐག་གཅོད་བྱས་ད་ཡོངས་ཁྱབ་མ་དང་བླངས་ཀྱི་ཞུ་གཏུག་གི་ལས་འགུལ་ནང་མཉམ་ཞུགས་བྱེད་མཁན་ད་རྒན་པ་ཚོ་ཡིན་ནའི་ཕེབས་ཆོག་གི་ཡོད་རེད་པ། ཁོང་ཚོ་ལ་ཡ་ཏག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 ་བཏང་ཡ་འདི་ད་ང་ཚོ་ད་ལྟ་བསྡུ་བསྡད་ཀྱི་ཡོད་རེད། Google Form ཅིག Google Form འདི་ནང་ལོགས་ལ་ཌི་ཊེལ་དྲུག་མ་གཏོགས་ཡོད་མ་རེད། མང་པོ་ཞེ་པོ་ཅིག་ལེན་པ་ཡིན་ནའི་ཏག་ཏག་བསྡད་ཀྱི་མི་འདུག་བོད་ནང་ལོགས་ལ་ང་ཚོའི་གི་ལྟ་ཡ་འདི་གཙོ་བོ་འདི་རྒྱ་ནག་གཞུང་གི་སྲིད་ཇུས་ག་རེ་ག་རེ་ཟིན་གྱི་འདུག་ད་འདི་ལ་འགྱུར་བ་ག་རེ་ག་རེ་འགྲོ་གི་འདུག་སྲིད་ཇུས་འདིའི་རྐྱེན་པས་ཀྱི་ཨ་ནི་གནས་ཚུལ་ག་རེ་ག་རེ་ཆགས་ཀྱི་འདུག་ལབ་ཡ་འདི་ཚོ་སྒང་ལ་མང་ང་ང་ཚོ་འགྲོ་བྱས་ད་ཕ་གིར་ཞུ་གཏུག་བྱེད་དུས་ཙམ་པ་ལ་དཔེར་ན་ཕྱིའི་རྒྱལ་ཁབ་འབྲེལ་བ་བྱེད་དུས་ཙམ་པ་ལ། ང་ཚོ་ལ་ཁོ་ཚོས་ག་འདྲས་ཕན་ཐོགས་འདུག་འདི་གཅིག་པོ་མ་རེད་བ། ཁོ་ཚོ་ལ་ང་ཚོས་ག་འདྲས་ཕན་ཐོགས་འདུག་འདི་གཉིས་ཀ་བསམ་བློ་བཏང་དགོས་པ་རེད། དེ་བྱེད་དུས་ཙམ་པ་བོད་ནང་ལོགས་གནས་ཚུལ་ག་རེ་ཡིན་པ་ཡིན་ནའི་ང་རང་ཚོ་ཧྲ་ཏག་ཏག་ཅིག་བཤད་ཡོད་པ་བཟོ་ཡས་འདི་ད་བརྒྱུད་ལམ་སྣ་ཚོགས་ཡོང་གི་རེད་བསམ་གྱི་འདུག་དཔེར་ན་རྣམ་པ་ཚོ་ཞུ་གཏུག་བྱེད་གར་ཕེབས་པ་ཡིན་ན་ཞུ་གཏུག་བྱེད་པའི་སྐབས་ལ་བོད་མིའི་སྒྲིག་འཛུགས་སྐོར་འགྲེལ་བཤད་བརྒྱབ་ལབ་ནས་རྒྱག་ཡས་ཤིག་དགོས་རེད་བ། དེ་ང་ཚོ་དམངས་གཙོའི་འཕེལ་རིམ་སྐོར་འགྲེལ་བཤད་བརྒྱབ་ལབ་ནས་རྒྱག་ཡས་ཤིག་དགོས་རེད་བ། དེ་གའི་ཚང་མ་ང་ཚོ་ད་དངོས་སུ་ཟབ་སྦྱོང་སྤྲད་ཡ་དེ་ཡིན་པ་བྱས། དེའི་སྒང་ལ་སུ་ལྟ་ཡག་གི་འདོད་པ་ཡོད་པ་ཡིན་ན་སུ་ཉན་ཡག་གི་འདོད་པ་ཡོད་པ་ཡིན་ན་ཝི་ཤུ་ལི་ང་ཚོ་གི་དེ་ག་རེ་ཟེར་ད་ཝར་ཅུ་ཨལ་ ལྟ་ཡ་ཡོད་པ་ཅིག་ཆ་ཚང་ཅིག་བཟོ་ཡ། རྡ་རམ་ས་ལ་ངོ་སྤྲོད་བྱེད་ཡ་ཚུན་ཆད་ནས་བྱས་ནས་གང་ལྟར་བོད་པ་ཅིག་ཁོ་རང་འཛམ་བུ་གླིང་ལུང་པ་ཅིག་ཁུག་ཀྱོག་ཅིག་ནང་ཁོ་རང་གཅིག་པོ་མ་གཏོགས་མེད་པ་ཡིན་ནའི་གང་ལྟར་བོད་མིའི་སྒྲིག་འཛུགས་སྐོར་ལ་ལྟ་དགོས་བྱུང་ན་ལྟ་ཡ་ཡོད་པ་ཅིག་དེ་དང་ཕྱོགས་མཚུངས་ད་ལྟ་ང་ཚོ་བྱེད་དགོས་ཡ་མང་པོ་ཡོད་རེད་བསམ་གྱི་འདུག་ད་ཚང་མི་ཚང་མ་ལོར་མོ་བཱིལ་ཕོན་ནི་འཁྱེར་ཡ་ཡོད་པ་རེད་དོ། ཚང་མ་ལོར་ཀེ་མེ་ར་རེད་བ། ལས་འཆར་གཅིག་ཡིན་པ་ཡིན་ནའི་རྡ་རམ་ས་ལ་ནས་འགོ་བཙུགས་དུས་ནས་བྱས་ནས་པར་བརྒྱབ་བྱས་ལས་འཆར་འདིའི་ཐོག་ལ་ཚོགས་འདུ་དང་པོ་དེ་ཚོགས་པ་རེད་ད། འདི་ནས་མར་ས་གནས་ལ་ཡ་ཕན་ཐོགས་ཡ་གི་ལས་གཞི་ཅིག་ཡིན་པ་ཡིན་ན་ས་གནས་ལ་ལག་བསྟར་བྱེད་ས་བར་དུ་ཅིག་གི་བརྒྱུད་རིམ་ཆ་ཚང་ཞིག་བརྒྱབ་བཞག་པ་ཡིན་ན་ཁོ་དཀའ་ངལ་ཆེན་པོ་མི་འདུག་བ། དེང་སང་ད་འདིའི་ཌོ་ཀུ་མེན་ཊི་རི་འདྲ་བོ་ཞིག་བཟོས་པ་ཡིན་ན་ཕན་དངུལ་སྤྲད་མཁན་ཅིག་ཡིན་པ་ཡིན་ན་བློ་བདེ་པོ་ཞེ་པོ་ཅིག་ཡོད་རེད། ང་ཚོས་དངུལ་སྤྲད་རྒྱུ་ཏག་ཏག་བེད་སྤྱོད་བཏང་བཞག་ཕར་རག་དགོས་ས་དེ་ལ་རག་བཞག་འདི་འདྲས་བྱས་ནས་ང་ཚོས་ཀྱི་ཕྱི་གསལ་ནང་གསལ་བཟོ་ཡ་གི་ལམ་ཁ་དེ་མང་པོ་ཞེ་པོ་ཅིག་ཡོད་རེད་ད། དཔེར་ན་ང་རང་འདྲ་བོ་ཕྱིན་པ་ཡིན་ན་ཁྱེད་རང་ཚོས་སྲིད་སྐྱོང་འགན་བསྐུར་བ་ཡིན་ན། ས་གནས་ག་བ་ལ་ཕྱིན་པ་ཡིན་ནའི་གཞོན་སྐྱེས་མཉམ་དུ་ཟུར་དུ་ཚོགས་འདུ་ཡིན་གཅིག་མིན་གཅིག་ཚོགས་དགོས་ཡ། མཐོ་སློབ་ཁག་ཚོ་ས་ཁུལ་ཚོ་ད་ཡིན་གཅིག་མིན་གཅིག་བཅར་བྱས་ཚོགས་དགོས་ཡ་དང་ཕྱི་རྒྱལ་ཁག་དེ་བ་ཡིན་ནའི་གཞོན་སྐྱེས་ཚོ་ད་ང་ཚོ་གསོ་མ་ཐུབ་པ་ཡིན་ན་ཨ་ནི་ང་ཚོ་མི་རབས་རྗེས་མ་དེ་ལ་རྩིས་སྤྲད་ས་དེ་མེད་པ་ཆགས་འགྲོ་ཡ་ཉེན་ཁ་ཞེ་པོ་ཅིག་སླེབས་འགྲོ་གི་ཡོད་རེད། དེ་ཡིན་ཙང་ད་ག་ཚོད་ཐུབ་ཐུབ་ཅིག་གི་གཞོན་སྐྱེས་ཚོ་ང་ཚོ་སྤྱི་ཚོགས་ནང་ཚུད་ཐུབ་ཡ་དང་། སང་ངས་ནུས་པ་མཉམ་སྤུངས་ནུས་པ་མཉམ་སྤུངས་ཞེས་སྦྲག་སྲིད་ཤུགས་ཆེན་པོ་བཤད་བསྡད་ཡ་དེ། ད་ཚང་མ་ལོག་ནུས་པ་མཉམ་སྤུངས་བྱེད་དགོས་ཀྱི་རེད་མ་གཏོགས་ཅིག་སྲིད་སྐྱོང་མི་གཅིག་བསྐོས་བཞག་ཡོད་ལབ་ནས་མི་གཅིག་གཅིག་པོ་ཞུ་འཇོན་ཡ་གང་ཡང་ཡོད་མ་རེད་པ། ནུས་པ་མཉམ་སྤུངས་གསུངས་པ་རེད། སྤྱིར་བཏང་ང་ཚོ་ད་ལྟ་སྤྱི་ཚོགས་ནང་ལོགས་ལ་མར་དངོས་སུ་ཐོན་བྱས་ཡང་ལས་འགུལ་སྤེལ་བསྡད་མཁན་མང་ཆེ་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་གས་ཐོན་བསྡད་ཀྱི་ཡོད་རེད་པ། ད་འདི་སོང་ཙང་ཡང་མ་འོངས་པ་ལ་སྲིད་སྐྱོང་འཁྱོལ་བ་ཡིན་ན། ད་ད་ལྟ་ང་ཚོ་སྒྲིག་འཛུགས་ཀྱི་བཞེངས་ཕྱོགས་དེ་དབུ་མའི་ལམ་རེད། ཨ་ནི་ང་ཚོ་ཚོགས་པ་ཁག་ཅིག་གི་ད་ལྟ་བཞེངས་ཕྱོགས་དེ་དབུ་མའི་ལམ་ཆགས་ཀྱི་ཡོད་མ་རེད། དེ་འདྲའི་སྐབས་ལ་ཡང་ད་ལྟ་ང་ཚོ་ད་སྤྱིར་བཏང་ད་ལྟ་འོས་མི་གཉིས་ཀ་ལོག་གི་མ་འོངས་སྲིད་སྐྱོང་འཁྱོལ་བ་ཡིན་ན་ནུས་པ་མཉམ་སྤུངས་གནང་གི་ཡིན་ཞེས་བྱས་ནས་གསུང་གི་འདུག་ནུས་པ་མཉམ་སྤུངས་ག་འདྲས་གནང་ཐུབ་ཀྱི་རེད། སྤྱིར་བཏང་ལྟ་བ་དང་སྲིད་བྱུས་མི་གཅིག་པ་གཉིས། བསམ་བློ་བཏང་སྟངས་ཁྱད་པར་བ། ཤ་ངས་ཁ་སང་ནས་ཞུ་བསྡད་ཡ་དེ་རེད། ཡར་སླེབས་རྡ་རམ་ས་ལ་སླེབས་འགྲོ་སོང་ཅིག་བཏང་མ་དགོས་བྱས་བྱས་ང་ཚོ་འཆམ་མཐུན་ཡོང་ཡ་གི་ལས་ཀ་གཅིག་དེ། དཔེར་ན་དམངས་གཙོའི་ཀ་བ་གསུམ་རེ་རེ་རེ་བཅར་གི་ཡིན། ཆེས་མཐོའི་ཁྲིམས་ཞིབ་ཁང་ལ་ང་ཚོ་བཀའ་ཤག་གསར་པ་དེའི་ངོས་ནས་འབྲེལ་བ་ག་འདྲས་བཞག་གི་ཡིན། གཅིག་གཅིག་ལ་ཆེ་མཐོང་ག་འདྲས་བྱེད། གཅིག་གཅིག་ལ་གུས་བརྩི་ག་འདྲས་བྱེད་ཀྱི་ཡིན། དཀའ་རྙོག་བྱུང་བ་ཡིན་ན་ང་ཚོ་སེལ་ཐབས་ག་འདྲས་བྱེད་ཀྱི་ཡིན། གྲོས་ཚོགས་ལ་ཡིན་པ་ཡིན་ན་ད་ག་ནང་བཞིན། རང་དབང་ཅན་གྱི་སྡེ་ཚན་གསུམ་ལ་ཡིན་ན་ད་ག་ནང་བཞིན། ད་ལྟ་འདི་ནང་བཞིན་གྱི་གཞུང་ཁོངས་མ་ཡིན་པའི་གི་སྒྲིག་འཛུགས་ད་ཚང་མ་མཉམ་དུ་འཛོམས་དགོས་ཀྱི་འདུག་གས། གཅིག་གཅིག་འཛོམས་དགོས་ཀྱི་འདུག་གས། འདི་ད་ང་ཚོ་ཐག་ཆོད་མེད། དེ་མ་གཏོགས་གཅིག་གིས་གཞན་པ་གཞུང་ཁོངས་མ་ཡིན་པའི་གི་གཞུང་གི་ཁོངས་གཏོགས་མ་ཡིན་པའི་གི་སྒྲིག་འཛུགས་ཚང་མ་ལ་ང་ཚོ་ཐུག་ཡ་ཡིན། ངས་ནམ་རྒྱུན་དུ་ནས་ལབ་ཐུབ་ཀྱི་ཡོད། རང་ད་དམངས་གཙོ་རེད། བསམ་བློ་མི་མཐུན་པ་ཡོང་གི་རེད། བསམ་བློ་མ་མཐུན་པ་ཡོང་ཆོག་གི་རེད། ཡོང་དགོས་ཀྱི་རེད། དམངས་གཙོ་ནང་ལོགས་ལ། གཞན་པ་མི་གཅིག་གང་ཤེས་ཤེས་བཟོ་འདྲ་ཆགས་འགྲོ་གི་རེད་པ། དེ་ཡིན་འདི་ཡོང་གི་ཡོད་རེད་དེ། ཡིན་ནའི་དཔེར་ན་གཞོན་ནུ་འདྲ་བོ་ཕྱིན་པ་ཡིན་ནའི་རང་བཙན་རྩོད་ཀྱི་ཡོད་པ་ཡིན་ན་རྒྱ་ནག་ལ་ཕར་ཁ་གཏད་བྱས་རྩོད་པ་བརྒྱབ། དབུ་མ་ཡིན་པ་ཡིན་ནའི་རྒྱ་ནག་ལ་ཕར་ཁ་གཏད་ནས་རྩོད་པ་བརྒྱབ། ང་རང་ཚོ་ནང་ཁུལ་རྩོད་པ་བརྒྱབ་ནས་ཕན་ཡ་གང་ཡང་ཡོད་མ་རེད། གཅིག་གཅིག་འགྱུར་བ་བཏང་དགོས་ཀྱི་ཡོད་པ་ཡིན་ན་སྔས་མ་ནས་འགྱུར་བ་བཏང་ཟིན་པ་རེད་ད། ད་འགྱུར་བ་འགྲོ་ཡ་མེད་པ་དེ་གསལ་པོ་རེད་བ། འགྲོ་ཡ་མེད་པ་གསལ་པོ་ཡིན་དུས་གཉིས་ཀ་ཀོ་ཨེག་ཛིསི་བྱེད་དགོས་ཀྱི་ཡོད་རེད་བ། དཔེར་ན་སྔས་མ་རང་བཙན་ཤུགས་ཆེན་པོ་བཤད་བསྡད་མཁན་དེ་འདྲའི་གང་ཟག་དེ་འདྲའི་ང་ཚོགས་གཙོ་ཡིན་པའི་སྐབས་ལ་ཡོང་གི་རེད། ངས་དེ་དུས་ལམ་སྟོན་བྱེད་ཀྱི་ཡོད། ཁྱེད་རང་ཚོ་སློབ་སྦྱོང་ཡོད་རེད། གོ་སྐབས་མང་པོ་རག་གི་ཡོད་རེད། རྒྱལ་སྤྱིའི་སྡིངས་ཆ་དེ་ཚོ་ཚོགས་འདུ་ནང་འགྲོ་ཡ་གི་གོ་སྐབས་མང་པོ་རག་གི་ཡོད་རེད། དེ་རག་པའི་སྐབས་ལ་དང་པོ་དེ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ལངས་ཕྱོགས་དེ་ག་རེ་རེད། དེ་འགྲེལ་བཤད་བརྒྱབ། ཨ་ནི་དེ་ནས་ང་རང་སྒེར་གྱི་བསམ་བློ་དེ་ངས་རང་བཙན་ཡིན་ཟེར་ན་འགྲེལ་བཤད་བརྒྱབ་པ་ཡིན་ན་དེ་སྐྱོན་གང་ཡང་ཡོད་མ་རེད། དེ་འགལ་ཟླ་གང་ཡང་ཡོད་མ་རེད། དེ་ཡོང་སྲིད་ཀྱི་རེད་བ། ཡོང་ཆོག་གི་རེད་བ། དེ་ནས་ད་ལྟ་ཞུ་གཏུག་ལས་འགུལ་སྐབས་ལ་ཡིན་པ་ཡིན་ནའི་ང་ཚོའི་ལས་བྱེད་དེ་ལྟ་བ་ལངས་ཕྱོགས་ག་རེ་ཡིན་མིན་ལ་མ་ལྟོས་པའི་གི་དེ་ནང་ལོགས་ལ་འཛུལ་ཆོག་གི་ཡོད་ཟེར་ཡ་དེ། དཔེར་ན་སོ་སོ་རང་བཙན་ལྟ་བ་འཁྱེར་མཁན་ཅིག་ཡིན་པ་ཡིན་ནའི་སང་ཉིན་གྲོས་ཚོགས་འཐུས་མི་ཐུག་ག་འགྲོ་གི་ཡོད་པ་ཡིན་ནའི་ང་ཚོ་མང་གཙོའི་ལམ་སྲོལ་ལ་འགྲོ་གི་ཡོད་དུས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་བཞག་པའི་སྲིད་བྱུས་དེ་ད་ང་ཚང་མ་ལོག་ཁས་ལེན་དགོས་རེད་བ། ད་ར་དེ་འགྲེལ་བཤད་ཞིག་བརྒྱབ། ཨ་ནི་སོ་སོའི་སྒེར་གྱི་བསམ་ཚུལ་དེ་འགྲེལ་བཤད་བརྒྱབ་པ་ཡིན་ན་གཉིས་ཀ་སྤུངས་ཐུབ་ཀྱི་འདུག་བ། ཨོ་དེ་དེ་འདྲས་ཅིག་རེད་ཤག་བསམ་བསམ་ཕར་ཕྱོགས་ཉན་མཁན་དེ་ཡིན་པ་ཡིན་ནའི་མགོ་ཚོས་ཀྱི་རེད་བ། ལགས། ད་ལྟ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་གི་སྲིད་བྱུས་དེ་དབུ་མའི་ལམ་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲ་དེ་སྲིད་བྱུས་དེ་བརྒྱུད་བྱས་ད་ལྟ་ཉེ་ཆར་གྲོས་ཚོགས་ནང་ལོགས་ལ་ཡི་བཀའ་མོལ་ག་ལ་གང་འཚམ་བྱུང་བ་རེད། དབུ་མའི་ལམ་གྱི་ཐོག་ནས་རྒྱ་ནག་ལ་བསྟུན་ཡ་མང་དྲགས་ཀྱི་འདུག་གསུང་མཁན་བྱུང་བ་རེད། ད་ག་ནང་བཞིན་དབུ་མའི་ལམ་འདིའི་ཐོག་ནས་ད་ང་ཚོ་དངོས་ཡོད་གནས་སྟངས་ཐོག་ནས་བལྟས་པ་ཡིན་ན་འདས་པའི་ལོ་10་འདིའི་ནང་ལོགས་ལ་གྲོས་མོལ་གྱི་གནས་བབ་ཐོག་ནས་ད་གྲུབ་འབྲས་ཐོན་ཡོད་མ་རེད་བ། དེ་ཚོའི་ཐོག་ནས་ད་ད་ལྟ་ཉེ་ཆར་གྲོས་ཚོགས་ནང་ལོགས་ལ་སྲིད་སྐྱོང་མཆོག་གིས་གྲོས་མོལ་གྱི་གནས་བབ་འདིའི་ཐོག་ལ་ཡ་སྐུ་མདུན་གྱི་སྐུ་ཚབ་ངོས་ནས་གནང་ན་མ་གཏོགས་ཨ་ནི་ང་ཚོ་སྒྲིག་འཛུགས་ཀྱི་དབུ་ཁྲིད་ཐོག་ནས་འདིའི་ཐོག་ལ་གནང་ཡ་ཁག་པོ་ཆགས་ཀྱི་འདུག་ཟེར་བྱས་ནས་གསུངས་པ་རེད། གནས་སྟངས་དེ་འདྲའི་ཅིག་གི་ཐོག་ནས་མ་འོངས་པ་ལ་སྤེན་པ་ལགས་སྲིད་སྐྱོང་འཁྱོལ་བ་ཡིན་ན་རེ་བ་ག་རེ་རེ་ཞིག་གཟིགས་ཀྱི་ཡོད་ནམ། གཙོ་བོ་འདི་རེད་བ། བོད་ཀྱི་དཀའ་རྙོག་སེལ་ཡ་དེ་ལ་ངས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འགན་མ་བཞེས་ཀ་མེད་རེད་ཟེར་ནས་ངས་ཞུ་ཡ་དེ། རྒྱ་ནག་གི་ངོས་ནས་ལྟ་སྟངས་ག་འདྲས་ལྟ་གི་ཡོད་རེད། རྒྱལ་སྤྱིའི་སྤྱི་ཚོགས་ཀྱི་ལྟ་སྟངས་ག་འདྲས་ལྟ་གི་ཡོད་རེད། མང་པོ་ཅིག་དགོས་རེད་བ། དཔེར་ན་ང་སྲིད་སྐྱོང་འཁོད་པ་ཡིན་ནའི་སང་ཉིན་རང་ལ་ང་འཛམ་བུ་གླིང་ནང་ལ་སྐད་གྲགས་ཆེན་པོ་ཆགས་ཐུབ་ཡ་ཡོད་མ་རེད་བ། ད་ད་ལྟ་བར་དུ་བོད་དོན་དྲིལ་བསྒྲགས་འགྲོ་བསྡད་ཡ་དེ་ཚང་མ་ལོ་རྒྱལ་བ་རིན་པོ་ཆེ་63་ནས་ཕྱིན་ནས་ད་ཇ་པན་དང་ཐའི་ལེན་དེ་བ་ནས་ཕེབས། 73་ནས་ཕྱིན་ནས་ཡོ་རོབ་ཆིབས་བསྒྱུར་གནང་ཡ་འགོ་བཙུགས། ལ་79་ནས་བྱས་ནས་ཨ་རིའི་ཆིབས་བསྒྱུར་གནང་ཡ་འགོ་བཙུགས་ནས་གཞི་ནས་བོད་དོན་གྱི་ཐོག་ལ་ད་ཨ་རི་དང་པོ་ཆབ་སྲིད་ཀྱི་གོ་རྟོགས་མེད་པ་ཡིན་ནའི་ཆོས་དང་རིག་གཞུང་སྒང་ལ་དོ་སྣང་སྤྲད་བྱས་ཨ་ནི་གཞི་ནས་ཆབ་སྲིད་སྒང་ལ་ཡང་རྒྱབ་སྐྱོར་བྱེད་མཁན་དེ་འདྲ་མང་པོ་ཞིག་ཡོང་གི་ཡོད་རེད་པ། ད་རྒྱལ་བ་རིན་པོ་ཆེ་དགུང་ལོ་ཡར་བགྲེས་འགྲོ་གི་ཡོད་དུས་ད་རྒྱལ་བ་རིན་པོ་ཆེ་ང་ཚོ་ཚང་མ་ལོག་ལ་ཡར་མར་དབང་ཆ་གནང་བ་རེད་ད། དེ་ཡིན་དུས་ང་ཚོ་འགན་འཁྱེར་མཁན་ཚོ་ཡིན་པ་ཡིན་ད་མགོ་ལ་ཡར་འགན་འཁྱེར་མཁན་ཚོ་ཡིན་པ་ཡིན་ནའི་རེད། མང་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་བྱས་ཙང་ཀ་ཚང་མས་ཀྱི་ནུས་པ་སྤུངས་ཐུབ་པ་ཡིན་ན། ད་ང་ཚོ་སླེབས་ས་ཅིག་ལ་སླེབས་ཐུབ་ཀྱི་རེད། རྒྱ་ནག་ཡིན་པ་ཡིན་ནའི་བོད་པ་ཉུང་ཉུང་ཞིག་མ་གཏོགས་མི་འདུག་སྟེ། ད་ང་ཚོ་རྦད་དེ་ཨར་བསྟན་གྱི་མི་འདུག་ཟེར་ཡ་ཅིག་གང་ལྟར་སྐད་ཆ་བཤད་ནས་མ་གཏོགས་འགྲིག་ས་མ་རེད་ཟེར་ཡ་ཅིག་བོད་ནང་ལ་ཡོད་མཁན་བོད་མི་ཚོ་གི་དགོངས་པ་བཞེས་སྟངས་དང་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་ཡོང་གི་རེད་ལ། ང་ཚོ་བཙན་བྱོལ་ནང་ལ་ཡོད་མཁན་ཚོས་ཀྱི་འབད་བརྩོན་བྱ་དགོས་རེད་བ། ད་ལྟ་དབུ་མའི་ལམ་གྱི་སྲིད་བྱུས་འདི་ཐོག་ནས་ཡང་ད་ལྟ་ཕྱོགས་གཅིག་ནས་འདི་ཅིག་གསུང་གི་འདུག་ད་ལྟ་ཁ་སང་ང་ཚོ་འོས་མི་ནང་ལོགས་ལ་གསུང་མཁན་བྱུང་བ་རེད། ད་ལྟ་ང་ཚོ་རྒྱ་ནག་གཞུང་ལ་ཕུལ་བཞག་རྒྱུ་གི་མིང་དོན་མཚུངས་པའི་བསམ་འཆར་ཡིག་ཆ་འདི་ནུས་མེད་བཏང་གི་གསུང་མཁན་བྱུང་བ་རེད། ད་ལྟ་ཉེ་ཆར་གྲོས་ཚོགས་ཚོགས་པའི་སྐབས་ལ་ཡང་འདིའི་ཐོག་ལ་བཀའ་མོལ་ཁ་ཤས་བྱུང་བ་རེད། འདི་དང་འབྲེལ་བྱས་ནས་ཡང་ཁ་ཅིག་གིས་ད་ལྟ་ང་ཚོས་ཀྱིས་རྒྱ་ནག་གཞུང་ལ་ཡང་མིང་དོན་མཚུངས་པའི་གི་བསམ་འཆར་ཡིག་ཆ་འདི་སྤྲད་པ་ནས་བྱས་བྱས་ནས་གྲོས་མོལ་གྱི་གནས་བབ་འདི་ཆད་རེད་པས་བྱས་བྱས་ནས་དྲི་བ་བཀོད་མཁན་འདི་འདྲ་བྱུང་གི་ཡོད་རེད། ད་ད་ལྟའི་ཆ་ལ་ང་ཚོས་འདི་ལ་ཡང་བསྐྱར་ཞིབ་ཅིག་དགོས་ཀྱི་ཡོད་ཟེར་གྱི་ཡོད་ན་དབུ་མའི་ལམ་སྲིད་བྱུས་འདི་ལ། ད་ལྟ་ལམ་སང་ང་ཚོས་ཅིག་བྱས་པ་ཡིན་ནའི་ཁོ་ཚོས་ཡ་ལན་ཅིག་ཨེ་ཡོང་བསམ་བསམ་འདྲ་པོ་ཅིག་ཁ་སང་སྤྱི་ཡོངས་ཀྱི་གནས་སྟངས་འདི་ལ་བལྟས་ཡོང་དུས་ཙམ་པ། ཨ་ནི་ཡང་རིམ་པས་ཀྱི་གང་ལྟར་ང་ཚོ་འབད་བརྩོན་མ་བྱེད་རང་བྱེད་རེད་མ་གཏོགས་ཅིག་གི་དེ་བྱེད་བསྡད་དགོས་ཀྱི་རེད་བ། ད་དབུ་མའི་ལམ་གྱི་འགྲིག་མ་འགྲིག་ཟེར་ཡ་གནས་ཚུལ་ཚོ་ད་སྔས་མ་ནས་ད་རིང་ཐ་མ་དང་པོ་མ་རེད་བ། གྲོས་ཚོགས་ནང་ང་སྤྱི་འཐུས་ཚོགས་གཙོ་ལོ་བདུན་ཕྱེད་ཀ་བྱས་ཚར་བ་རེད། དེ་ཚོ་སྐད་ཆ་དེ་ཚོ་ཡོང་བསྡད་ཀྱི་ཡོད་རེད། ད་དེ་དངོས་གནས་དྲང་གནས་ཀྱི་ཅིག་བསྐྱར་ཞིབ་བྱེད་དགོས་ཡ་གི་གནས་སྟངས་ཅིག་མཐོང་གི་ཡོད་པ་ཡིན་ན། ཡང་མིན་ན་ང་ཚོ་མང་ཚོགས་ལ་ཡ་དྲི་བ་བཏང་དགོས་རེད་བ། བརྒྱུད་རིམ་དེ་འགྲོ་དགོས་རེད། དེ་དབུ་མའི་ལམ་གྱི་སྲིད་བྱུས་དེ་ལ་ཡ་བསྐྱར་ཞིབ་བྱེད་ཀྱི་ཡིན་ཟེར་ན་བསྐྱར་ཞིབ་ག་འདྲ་ཞིག་བྱེད་དགོས་རེད་ཟེར་དགོས་རེད། ད་དེ་མ་ཡིན་པའི་གི་ཐབས་ལམ་གཞན་པ་དེ་འདྲ་ཡོད་པ་ཡིན་ན་སྔས་མ་ནས་རྒྱལ་བ་རིན་པོ་ཆེ་གི་གྲོས་ཚོགས་ནང་གསུང་འཕྲིན་གྱི་ཐོག་ནས་ཕེབས་ཡོད་རེད། སྦྱོར་དངོས་རྗེས་གསུམ་གྱི་ལམ་ཁ་ཅིག་སྟོན་ཡ་ཡོད་པ་ཡིན་ན་ཡིན་ད་ཡིན། ཡིན་གཅིག་མིན་གཅིག་ང་ཚོ་དབུ་མའི་ལམ་ཨུ་ཚུགས་རྒྱག་དགོས་ཡ་གལ་མི་འདུག་བ། སྦྱོར་དངོས་རྗེས་གསུམ་གྱི་ཐོག་ནས་རེད་བ། འགྲེལ་བཤད་རྒྱག་ཡ་ཞིག་དགོས་རེད་བ། ད་དེ་འདྲ་དེ་འདྲ་བཞིན་ཐུབ་ཀྱི་རེད་ཟེར་ཡ་ཅིག་དེ་ཡོད་པ་ཡིན་ན་ཡིན་ད་ཡིན། ད་ཐབས་ལམ་གཞན་པ་འདི་ལས་ཡག་ག་ཅིག་སྟོན་ཡ་ཡོད་ན་བོད་མི་སུ་འདྲ་ཅིག་ཡིན་ནའི་གང་ལྟར་བོད་དཀའ་རྙོག་སེལ་དགོས་ཀྱི་ཡོད་རེད་བ། ཡིན་གཅིག་མིན་གཅིག་དེ་ག་རང་ཡིན་ཟེར་ནས་ཟིན་བསྡད་སྐད་ཆ་མ་རེད། དབུ་མའི་ལམ་གྱི་སྲིད་བྱུས་དེ་ཡང་རྡོ་ལ་རི་མོ་བརྐོས་བཞག་པ་ནང་བཞིན་མ་རེད་ད་ཟེར་ནས་ངས་ལབ་བསྡད་ཀྱི་ཡོད། དེ་རྒྱལ་སྤྱིའི་གི་ཆབ་སྲིད་གནས་བབ་རེད། རྒྱ་ནག་གི་ཆབ་སྲིད་གནས་བབ་རེད། བོད་ནང་ལོགས་ཀྱི་ཆབ་སྲིད་གནས་བབ་མང་པོ་ཅིག་ལ་བལྟས་ནས་དུས་དང་བསྟུན་བྱས་འགྱུར་བ་བཏང་དགོས་ཡ་ཅིག་རེད་མ་གཏོགས་ཅིག་གི་བྱས་ཙང་ངའི་བསྒྲགས་གཏམ་འདི་ནང་ལོགས་ལ་གསལ་པོ་ཞིག་ལབ་ཤོད། མ་འོངས་པ་ང་ཚོ་ཐབས་ལམ་གསར་པ་དེ་འདྲས་སྲིད་བྱུས་ཟེར་གྱི་ཡོད་མ་རེད་ད། ཡང་དེ་གསལ་པོ་དགོས་རེད་མ་གཏོགས་ཅིག་གི་ཐབས་ལམ་གསར་པ་སྟོན་དགོས་བྱུང་བ་འདྲ་ཞིག་ཡིན་པ་ཡིན་ན། བོད་མདོ་དབུས་ཁམས་གསུམ་གྱི་བོད་མིའི་གི་མངོན་འདོད་འཚམས་པ་ཅིག་སྟོན་གྱི་ཡིན་ལ། བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་གོ་བསྡུར་བྱེད་ཀྱི་ཡིན་ཞེས་ནས་དེ་ཡང་གསལ་པོ་བྱས་ནས་བཤད་བཞག་ཡོད་རེད། དེ་ཡིན་དུས་དམངས་གཙོའི་བརྒྱུད་རིམ་གྱི་ཐོག་ནས་ག་རེ་བྱེད་ཀྱི་ཡིན་པ་ཡིན་ནའི་ང་ཚོ་དཀའ་ངལ་གང་ཡང་མེད། ང་འདྲ་བོ་ཕྱིན་པ་ཡིན་ན་མང་ཚོགས་ནང་ལོགས་ལ་ཡང་ལངས་ཕྱོགས་གཞན་པ་ཅིག་སྒང་ལ་མང་ང་འགྲོ་དགོས་ཀྱི་རེད་གསུང་གི་ཡིན་ཡོད་པ་ཡིན་ན་དེ་མི་མང་གི་ཐག་གཅོད་རེད་བ། དམངས་གཙོ་རེད་བ། དེ་ང་ཚོ་ངོས་ལེན་བྱེད་དགོས་རེད་བ། མང་ང་ག་རེ་ཐག་གཅོད་བྱེད་ཀྱི་ཡོད་ནའི། ཡིན་ནའི་འདི་བརྒྱུད་རིམ་ག་འདྲས་འགྲོ་དགོས་ཀྱི་མེད། འདི་དམངས་གཙོའི་གི་འགྲོ་ལུགས་ཚད་དང་ལྡན་པ་ཞིག་འགྲོ་དགོས་ཀྱི་རེད་མ་གཏོགས་ཅིག་གིས་འདི་ཧ་བི་ཧུ་བི་འགྲོ་བྱས་བསྡད་པ་ཡིན་ན་ང་ཚོ་ཏག་ཏག་བསྡད་ཡ་ཡོད་མ་རེད། ད་ལྟ་འདིའི་ཐོག་ལ་དྲི་བ་ཡོད་ན། དྲི་བ་མེད་པ་ཡིན་ན་ངས་དེ་འདི་གཅིག་བཀའ་འདྲི་ཞུ་གི་ཡིན། སྐུ་ངོ་པད་མ་ཚེ་རིང་ལགས་ཀྱི་བཞེངས་ཕྱོགས་འདི་ད་ལྟ་དབུ་མའི་ལམ་གྱི་ཐོག་ལ་ད་ཤར་བསྐྱོད་གནང་ཡ་ཡིན་པ་འདི་མངོན་གསལ་དོད་པོ་རེད་ཤག་ད་སྤྱིར་བཏང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟ་དབུ་མའི་ལམ་དང་འབྲེལ་བ་ཡོད་པའི་ཐོག་ནས་མི་མང་ལམ་ལུགས་བླངས་ན་འགྲིག་གི་རེད་མ་རེད་ཟེར་ཞིག་ད་འདིའི་ནང་ལོགས་ལ་འཁོད་པའི་གི་ཚིགས་བཅད་འདི་བཙན་རྒྱལ་རྒྱ་དམར་བོད་ནས་མཐར་སྐྲོད་བཏང་གི་ཡིན་ཟེར་ཡ་འདི་དང་འབྲེལ་བ་ཡོད་པའི་ཐོག་ནས་བཀའ་མོལ་གང་ལ་གང་འཚམ་ཅིག་བྱུང་བ་རེད། ཡང་ཉེ་བའི་ཆར་ལ་མ་འོངས་པ་ལ་པད་མ་ཚེ་རིང་ལགས་སྲིད་སྐྱོང་ལ་འཁོད་པ་ཡིན་ན་འདི་བླངས་གནང་གི་རེད་པས་གཞུང་འབྲེལ་མཛད་སྒོའི་ཐོག་ལ། བཙན་རྒྱལ་རྒྱ་དམར་བོད་ནས་མཐར་སྐྲོད་བཏང་གི་ཡིན་ཟེར་ཡ་དེ་རང་བཙན་རྩོད་མཁན་ཡིན་ནའི་རེད། དབུ་མ་ཡིན་ནའི་རེད། ད་བཏང་ཐུབ་ཡ་མེད་རེད། ད་སྐབས་དེ་དུས་གསུམ་བཅུའི་དྲན་གླུ་བཟོས་པའི་སྐབས་ལ་གནས་སྟངས་ཁག་ཁག་རེད། སྐབས་དེ་དུས་དཔེར་ན་ངའི་པཱ་ལགས་ཚོ་རུ་ཕྱིན་པ་ནས་85་90་ཐམ་པའི་ནང་ལ་སླེབས་ནས་ད་དུང་ཤིང་སྡོང་མ་བཏབ་མཁན་དྲན་ག་རེད། བོད་ལ་ཕར་ལོག་དགོས་རེད་ཟེར་མཁན་དྲན་ག་ཐོག་མར་བོད་སླེབས་ཚར་ཟིན་ནས་ད་ལོ་གསུམ་བཞི་ལྔ་བཅུ་ནང་ལོགས་བོད་ལ་ཕར་ལོག་ཡ་རག་གི་རེད་བསམ་རེད་མ་གཏོགས་ཅིག་ང་ཚོ་དེ་འདྲའི་ཡུན་རིང་པོ་ཅིག་བསྡད་དགོས་ཐུག་གི་རེད་བསམ་བསམ་གང་ཡང་ཡོད་མ་རེད་བ། ཨ་ནི་དངོས་ཡོད་གནས་སྟངས་ཀྱི་གསུམ་བཅུའི་དྲན་གླུ་ནང་ལོགས་ལ་སྐབས་དེ་དུས་ང་ཚོ་ཚོར་བ་དེ་ག་རང་ཡོད་རེད། སྲིད་བྱུས་ལངས་ཕྱོགས་ཀྱི་རང་བཙན་གྱི་ཐོག་ལ་འགྲོ་གི་ཡོད་རེད། རེད་བ། ད་དེ་ནས་དབུ་མའི་གི་དགོངས་པ་བཞེས་ཡོང་དུས་ཙམ་པ་ལ། ད་ཕར་ཕྱོགས་དེ་ལ་སྐད་ཆ་བཤད་གི་ཡིན་ཟེར་ལབ་དུས་ཙམ་པ་ཕར་ཕྱོགས་དེ་ལ་གནོད་ཡ་རྐྱང་རྐྱང་ཅིག་བཤད་དེ་ནི་ཕན་ཡ་ཟེར་མཁན་ཡོད་མ་རེད་བ། ད་དེ་ཚོ་དྲན་ག་དེ་ལ་ཡིན་གཅིག་མིན་གཅིག་གི་བཏང་དགོས་ཡ་གི་གནས་བབ་གང་ཡང་མི་འདུག་བ། འདིའི་སྒང་ལ་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་འདི་ཚང་མ་ང་རང་ཚོ་གི་འདི་ཚིག་རང་གི་གཅིག་ཡར་འཇུས་མར་འཇུས་གཅིག་བྱས་མ་གཏོགས་བོད་ཀྱི་རྩ་དོན་ཐོག་ལ་འདི་ཕན་གྱི་ཡོད་གནོད་ཀྱི་ཡོད་ཟེར་ཡ་དེ་བསམ་བློ་བཏང་མཁན་དེ་དཔེ་དཀོན་པོ་རེད་འདུག་བ། ལགས་སོ། ད་ལྟ་བོད་རྒྱ་འབྲེལ་མོལ་གྱི་གནས་བབ་འདིའི་ཐོག་ལ་ད་ལྟ་ང་ཚོ་སྐུ་མདུན་གྱི་དམིགས་བསལ་སྐུ་ཚབ་ད་ལྟ་བསྐོ་བཞག་ཡོད་མ་རེད། ད་ཡང་ཡོད་བཞིན་པ་འདི་ད་ལྟ་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་འདི་ཆགས་བསྡད་ཀྱི་ཡོད་རེད། ཚོགས་ཆུང་འདི་གི་ལོ་གཅིག་ལ་ཚོགས་འདུ་ཐེངས་པ་གཉིས་ཚོགས། ཨ་ནི་ནང་ལོགས་ད་གནད་དོན་ག་རེ་བྱུང་ཡོད་མེད་དེ་གསང་བ་གི་གནས་བབ་ཅིག་གི་ཐོག་ནས་ཕྱི་གྱར་གནང་གི་ཡོད་མ་རེད་བ། ད་ལྟ་སྤེན་པ་ལགས་ཀྱི་འཆར་གཞི་ནང་ལོགས་ལ་གཅིག་འདི་ཡོད་རེད། གཏན་འཇགས་ཀྱི་ད་ལྟ་ཚོགས་ཆུང་ཞིག་བཙུགས་ཀྱི་ཡིན་ཟེར། ད་ལྟ་ཚོགས་ཆུང་འདི་གསར་པ་བཙུགས་པ་ལས་ད་ལྟ་ཡོད་བཞིན་པའི་གི་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་འདི་ཚགས་ཚུད་ལ་བཏང་ན་དགེ་མཚན་ཅིག་གཟིགས་མེད་ན། ད་དེའི་ནང་ལ་ཡོད་རྒྱུ་དེ་གའི་དེ་ཁ་ཤས་བཞག་ཁ་ཤས་མར་བཏོན་ན་ནི་ཡང་བསམ་ཚུལ་ཡོང་གི་རེད། དེའི་ནང་ལ་མི་སྣ་ཚོགས་ཅིག་སླེབས་བསྡད་ཡོད་རེད་བ། དེ་ཡིན་ཙང་མ་ད་ཁོ་མེད་པ་བཟོས་ན་ཆ་ཚང་ཅིག་མེད་པ་བཟོ་བྱས་ཨ་ནི་གསར་པ་ཞིག་འགོ་བཙུགས་དགོས་ཀྱི་རེད་མ་གཏོགས། ད་ལྟ་ཡོད་བསྡད་པའི་ནང་ལོགས་ནས་ཁ་ཤས་བཞག་ཁ་ཤས་མར་བཏོན་ན་ཡང་བསམ་ཚུལ་ཏན་ཏན་ཡོང་གི་རེད། དེ་དགོས་ཡ་གང་ཡང་མི་འདུག་འདི་ང་ཚོ་ད་ངས་འདི་བང་འདྲ་བོ་ཆ་ཚང་ཅིག་བསྒྲིགས་བཞག་ཡོད། འདི་ག་འདྲས་བཟོ་དགོས་ཀྱི་ཡོད་མེད་ཅིག་ཡོད་རེད་པ། འདི་ཆ་ཚང་ཅིག་འདི་བྱས་ཡང་འདི་ནང་ལོགས་ལ་ཡང་སློབ་སྟོན་པ་དགོས་ཡ་དེ་འདྲས་ཡོང་གི་རེད། ལགས་སོ། ད་ང་ཚོ་བོད་ཀྱི་རྩ་དོན་ཐོག་ལ་ཡང་བཀའ་མོལ་ཞུས་པའི་སྐབས་ལ་གཙོ་ཆེ་ཤོས་འདི་ད་བོད་ནང་ལོགས་ཀྱི་གནས་ཚུལ་འདི་ང་ཚོ་རྒྱུས་མངའ་ཡང་དག་པ་ཞིག་དགོས་ཀྱི་ཡོད་རེད། ད་ཅི་གོང་ལ་ཡང་ཁྱུག་ཙམ་གསུང་ཡ་གསུངས་སོང་། སྤྱིར་བཏང་ང་ཚོ་ད་ལྟ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཡིན་པ་ཡིན་ན་བོད་ནང་ལོགས་ཀྱི་གནས་ཚུལ་ཐོག་ལ་རྒྱུན་སྲིང་བྱས་ནས་ཉམས་ཞིབ་བྱེད་མཁན་གྱི་ཚན་པ་ཡོད་མ་རེད། དཔེར་ན་ད་ལྟ་དྲིལ་བསྒྲགས་ལས་ཁུངས་ལ་ཡོད་བསྡད་པའི་གི་འགྲོ་བ་མིའི་ཐོབ་ཐང་གི་ཤུགས་ཆེ་དེ་རྒྱལ་ཚོགས་ཀྱི་ལས་དོན་ཐོག་ལ་ཤུགས་སྐྱོན་ཞུ་གི་ཡོད་རེད། སྲིད་བྱུས་ཉམས་ཞིབ་ཁང་ནང་ལོགས་ལ་ཡིན་པ་ཡིན་ན་ད་དོ་བདག་སོ་སོའི་ཉམས་ཞིབ་གནང་བྱས་དཔྱད་རྩོམ་དེ་འདྲ་སྤེལ་པ་མ་གཏོགས་རྒྱུན་སྲིང་བྱས་ནས་བོད་ནང་ལོགས་ཀྱི་གནས་ཚུལ་ཐོག་ལ་ད་ལྟ་བར་དུ་ད་སྙོབ་ཁག་པོ་འདྲ་ཆགས་བསྡད་ཀྱི་འདུག་མ་འོངས་སྤེན་པ་ལགས་ཡར་གྱི་ཕེབས་པ་ཡིན་ན་དེའི་ཐོག་ལ་ཤུགས་ཅིག་ག་རེ་སྐྱོན་ཐུབ་ཀྱི་རེད། འཛམ་བུ་གླིང་ནང་ལོགས་ལ་བོད་དོན་དྲིལ་བསྒྲགས་བྱེད་དགོས་ཀྱི་ཡོད་ན། དང་པོ་སོ་སོའི་བོད་གནས་སྟངས་ཤེས་དགོས་རེད་བ། ང་ཚོས་ཞིབ་འཇུག་བྱེད་ཐུབ་ཡ་གི་གནས་སྟངས་གནས་ཚད་ཆ་ཚང་ཡོད་རེད། ཤེས་ཡོན་གྱིས་འདང་གི་ཡོད་རེད་ད། རེད་བ། ད་ཡིན་ནའི་འདི་མ་སྔས་མ་དང་མ་འདྲ་བ། ད་དེང་སང་PhD་ཐོན་ཡོད་མཁན་ཚོ་ཡིན་ན་མེ་ཐོ་ཌོ་ལོ་ཇི་ཆ་ཚང་ཡོད་རེད། ཞིབ་འཇུག་བྱེད་སྟངས་ཀྱི་ཆ་ཚང་ཤེས་ཀྱི་ཡོད་རེད། ད་དེ་ནས་བོད་མིའི་སྒྲིག་འཛུགས་ནས་མར་ཅིག་བཏོན་པ་རེད་ཟེར་དུས་ཙམ་པ་ལ་ཁྱབ་བསྒྲགས་ཀྱི་ཡིག་ཆ་ཙམ་དུ་མ་ཡིན་པ་བྱས་བྱས་དངོས་ཡོད་གནས་ཚུལ་རང་ལ་གཞི་བཞག་ནས་བྱེད་དགོས་ཡ་ཅིག་རེད་བ། ད་འདི་རིམ་པ་འདི། གཞུང་གི་ཁོངས་ནས་དང་གཞུང་གི་ཁོངས་མ་ཡིན་པའི་གི་གནས་བབ་གཉིས་ཀྱི་ཐོག་ནས་བྱེད་དགོས་ཡ་གི་གནས་སྟངས་ཅིག་ད་ལྟ་ངས་བསམ་བློ་མང་པོ་བཏང་བསྡད་ཀྱི་ཡོད། ད་འདི་སྒྲོམ་གཞི་འདི་ག་འདྲས་འདྲ་བོ་ཞིག་བཟོ་དགོས་ཀྱི་ཡིན་ན་བསམ་ཡ་ཅིག་ཡོད་རེད་བ། ཡིན་ནའི་TPI་འདི་དེའི་ནང་ལོགས་ལ་ཡ་གལ་ཆེན་པོ་ཆགས་ཀྱི་རེད། བདེ་སྲུང་ལས་ཁུངས་གལ་ཆེན་པོ་ཆགས་ཀྱི་རེད། ཨ་ནི་གནས་ཚུལ་མཁོ་སྒྲུབ་བྱེད་ཡ་ལ་ཡ་ད་གཞུང་ཁོངས་མ་ཡིན་པའི་གི་སྒྲིག་འཛུགས་ཚོ་གིས་ལས་འགན་བྱེད་དགོས་ཡ་གི་གནས་སྟངས་དེ་འདྲ་མང་པོ་ཞིག་ཡོང་གི་རེད་བསམ་གྱི་འདུག་དེ་ཡིན་དུས་ང་ཚོས་ནུས་པ་མཉམ་སྤུངས་ཟེར་དུས་ཙམ་པ་ལ་གཞུང་དང་གཞུང་ཁོངས་མ་ཡིན་པ་ཚང་མ་མཉམ་དུ་ཟེར་དུས་ཙམ་པ་ལ་ཡ་དེའི་གནད་འགག་མང་པོ་ཅིག་འདྲེས་ནས་ཡོང་གི་རེད། སྤེན་པ་ལགས་ཀྱིས་ད་ལྟ་དངོས་གཞིའི་གི་དྲིལ་བསྒྲགས་ནང་ལོགས་ལ་འདི་གཅིག་གསུངས་རེད། ད་ལྟ་བོད་རྒྱ་འབྲེལ་མོལ་དང་འབྲེལ་བ་ཡོད་པའི་ཐོག་ནས་མ་འོངས་པ་ལ་གོང་ས་མཆོག་དང་ཞི་ཅིན་ཕིང་རྒྱ་ནག་གི་འགོ་ཁྲིད་བར་ལ་མཇལ་འཕྲད་ཅིག་བྱུང་བ་ཡིན་ན་བོད་དང་རྒྱ་ནག་གི་གནད་དོན་འདིའི་ཐོག་ལ་ད་བཟང་ངན་གྱི་ཐག་ཅིག་རང་བཞིན་ཆོད་ཡོང་གི་རེད། ད་འདིའི་ཐོག་ལ་ཤུགས་རྒྱག་གི་ཡིན་གསུངས་པ་རེད། ད་ལྟའི་ཆ་ལ་ག་འདྲས་ཤུགས་རྒྱག་གི་ཡིན་པས་དེ་འདྲའི་འཆར་གཞི་འདྲ་བོ་ཅིག་ཡོད་ན། ཕོ་བྲང་ནས་ད་འབྲེལ་བ་ཡོད་བསྡད་པ་འདི་སྔོན་མ་རྒྱལ་བ་རིན་པོ་ཆེ་དམིགས་བསལ་ཚོགས་ཆེན་ཚོགས་ཚར་བའི་བཀའ་སློབ་འདིའི་རྗེས་དེ་ལ་ད་གིན་ཁྱེད་རང་སྐད་ཆ་འདི་བླངས་ཅིག་བྱོས། དེ་རྒྱལ་བ་རིན་པོ་ཆེ་དམིགས་བསལ་སྐུ་ཚབ་བསྐོ་མ་དགོས་ཡ་གི་རྒྱུ་མཚན་དང་དེ་གའི་ཚང་མ་ལོ་དེ་དྲངས་བཞག་ཡོད་རེད་པ། ད་བོད་མིའི་སྒྲིག་འཛུགས་ངོས་ནས་ཐབས་ཤེས་ག་རེ་འཚོལ་དགོས་ཀྱི་འདུག་ནས། ད་འདིའི་ཐབས་ཤེས་འཚོལ་ཡ་དེ་ང་ཚོ་འདྲ་བོ་ཡིན་ནའི་བསམ་བློ་མང་པོ་བཏང་བསྡད་ཀྱི་ཡོད། བསམ་བློ་མང་པོ་བཏང་བསྡད་ཀྱི་ཡོད། ཡང་ཁ་ཤས་ཁ་ཤས་ཅིག་ཡ་དེ་བ་འབྲེལ་བ་ཡོད་དང་བྱེད་མཁན་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཁོ་དེའི་ཐབས་ཤེས་ཡོད་དགུ་རྩལ་སྤྲུགས་བྱས། ད་གང་ལྟར་སྐུ་མདུན་གྱི་དགོངས་པ་དེ་སྒྲུབ་ཡ་གི་ཆེད་དུ་ཕོ་བྲང་ནས་གནང་དགོས་ཡ་དེ་ཆ་ཚང་ཅིག་ཕོ་བྲང་ནས་གནང་གི་རེད་པ། དེའི་སྒང་ལ་ང་ཚོས་ཀྱི་ད་དབུ་འོག་དཔུང་འདེགས་ག་རེ་ཞུ་དགོས་དགོས་ནས་ཆ་ཚང་ཅིག་ང་ཚོས་ཞུ་གི་ཡིན། ད་དེ་ཐབས་ཇུས་ཚང་མ་རེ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 ་བྱས་ནས་ང་ཚོ་ཚང་མ་བཤད་ཟིན། ད་དེ་ཚོའི་གནད་དོན་དེ་ཚོ་སྒང་ལ་ཅ་སིམ་པོ་ཞེ་པོ་ཅིག་རེད། ང་ཚོས་ད་ལྟ་བསམ་ཤོག་བསྡུ་རུབ་གནང་པའི་ནང་ལོགས་ལ་ད་མང་ཚོགས་བརྒྱ་ཆ་མང་ཆེ་བ་གཉིས་པ་དེ་ད་ལྟ་གཅིག་སྒྲིལ་སྒང་ལ་གསུང་གི་འདུག་མ་འོངས་སྲིད་སྐྱོང་སུ་འཁྱོལ་བ་ཡིན་ནའི་ཐོག་མ་དེ་ལ་སྤེན་པ་ལགས་ཀྱིས་གཅིག་སྒྲིལ་ལབ་ན་འགྲེལ་བརྗོད་ག་འདྲས་ཅིག་ལ་གནང་གི་རེད། ཆིག་སྒྲིལ་ཞུ་དུས་ཙམ་པ་ད་བསམ་བློ་མཐུན་མ་མཐུན་ཟེར་མཁན་དེ་ཚང་མ་ཡོང་གི་རེད་པ། ཡིན་ནའི་ནུས་པ་དེ་མཉམ་དུ་སྤུངས་དགོས་ཀྱི་འདུག་ཟེར་བ་རེད་ད། དཔེར་ན་ད་ལྟ་འོས་བསྡུའི་སྐབས་ལ་འདྲ་བོ་ཕྱིན་པ་ཡིན་ནའི་གཅིག་གཅིག་ལ་སྡུག་རུས་མེད་ཚེ་བཤད་ཡ་ད་དེ་ཚོ་ཕྲན་ཁ་ལ་ལག་རྩལ་ཞེ་པོ་ཞིག་འདུག་ཨ། ཀླད་པའི་རྩལ་གྱི་ཞེ་པོ་ཞིག་འདུག་ཨ། རི་མོ་འདྲ་མ་འདྲ་བཟོ་ཐུབ་ཀྱི་འདུག་སྐད་འདྲ་མ་འདྲ་བཟོ་ཐུབ་ཀྱི་འདུག་དེ་ཚོ་ཕྲན་ཁ་ཡིན་ནའི་ད་ལྟ་ནུས་པ་འདི་ནོར་ས་ཅིག་ལ་བེད་སྤྱོད་བཏང་གི་ཡོད་རེད་བ། ནུས་པ་འདི་བཟང་ས་ཅིག་ལ་བེད་སྤྱོད་བཏང་ཐུབ་པ་ཡིན་ན་འདི་ནུས་པ་འདི་འདུག་ཨ། བྱས་ཙང་འདི་བློ་མཐུན་མ་མཐུན་གྱི་སྐད་ཆ། ལངས་ཕྱོགས་ཀྱི་མཐུན་མ་མཐུན་གྱི་སྐད་ཆ་དེ་འདྲ་གང་ཡང་མ་རེད་བསམ་གྱི་འདུག་དཔེར་ན་ད་ལྟ་འདྲ་བོ་ཕྱིན་པ་ཡིན་ནའི་ང་ཚོ་བོད་ཀྱི་གནད་དོན་སྒང་ལ་ཡ་སོ་ཤལ་མི་ཌི་ཡ་ནང་ལོགས་ལ་ང་ཚོའི་བོད་པའི་གི་གནད་དོན་གོ་རྟོགས་སྤེལ་ཡ་ལ་ནང་དོན་ག་ཚོད་བཟོ་ཐུབ་ཀྱི་ཡོད་རེད། བོད་པ་ཚོ་གིས་དེ་ཚོ་ཤུགས་ཆེར་བཏང་དགོས་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་ད་དེ་ཁོ་རང་བཙན་རྩོད་ཀྱི་ཡིན་ནའི་རེད། དབུ་མ་རྩོད་ཀྱི་ཡིན་ནའི་རེད། བོད་ནང་ལོགས་ཛ་དྲག་གནས་སྟངས་བྱུང་པ་ཡིན་ན་གཅིག་པ་གཅིག་རྐྱང་རེད་བ། ཞུ་གཏུག་བྱས། འདི་དང་འཕྲོས་བྱས་ད་ལྟ་འོས་བསྡུའི་བརྒྱུད་རིམ་འདིའི་ནང་ལོགས་ལ་འོས་མི་བྱེ་བྲག་པ་སོ་སོ་ལ་རྒྱབ་སྐྱོར་བྱེད་མཁན་ཚོས་ཀྱིས་རྒྱབ་སྐྱོར་གནང་གི་ཡོད་རེད། འདི་དང་གཅིག་མཚུངས་བྱས་ནས་ཡང་རྒྱབ་སྐྱོར་མ་བྱེད་ས་དེ་ལ་གཞི་མེད་ཀྱི་སྐྱོན་བརྗོད་མང་པོ་ཅིག་གནང་བཞུགས་ཀྱི་ཡོད་རེད། ད་ལྟ་སྤྱི་ཚོགས་ནང་ལོགས་ལ་སྤེན་པ་ཚེ་རིང་ལགས་ཀྱིས་ད་རྒྱབ་སྐྱོར་གནང་མཁན་ཚོས་ཀྱིས་གཞན་དེ་ལ་སྐྱོན་བརྗོད་བྱས་པ་ཡིན་ན་སྤེན་པ་ལགས་ཀྱིས་ཁྱོན་ནས་ཁ་སྐད་གསུང་གི་མི་འདུག་གསུང་མཁན་གྱི་དེ་འདྲ་ཡོང་གི་འདུག་ང་མི་གཅིག་ལ་ད་ལྟ་བར་དུ་ངས་ཁ་སང་ད་གིན་ཁྱེད་རང་མ་དྲིས་པ་རེད་མ་གཏོགས་ངས་ཁས་ལེན་བྱས་ཤོར་གཅིག་ནང་ལོགས་ལ། མི་མཐོ་པོ་ཡིན་ནའི་འདྲ་འདུག་དམའ་པོ་ཡིན་ནའི་འདྲ་འདུག་མི་གཅིག་ལ་ང་ཁ་པར་བཏང་གི་མེད་ད། ད་རིང་འོས་བསྡུ་འདི་སྐབས་དེ། སུ་གཅིག་ལ་ཁ་པར་བཏང་མེད། ཁྱེད་རང་ཚོ་མི་གཅིག་ཁྲིད་ཡ་ཡོད་ན་སྤེན་པ་ཚེ་རིང་ཁ་པར་བཏང་བྱས་ཁྱེད་ང་ལ་རྒྱབ་སྐྱོར་བྱེད་རོགས་བྱེད་ཟེར་ནས་ལབ་སོང་ཟེར་ནས་མི་གཅིག་ཁྲིད་ཡ་ཡོད་པ་ཡིན་ན། ད་ལྟ་སྤེན་པ་ལགས་ལ་རྒྱབ་སྐྱོར་གནང་མཁན་ཚོས་ཀྱིས་ཡང་གཞན་ལ་སྐྱོན་བརྗོད་དེ་འདྲ་བྱས་པ། སོ་སོ་གི་དང་དུ་བླངས་ནས་བྱས་བསྡད་ཀྱི་ཡོད་རེད། རེད་བ། དང་དུ་བླངས་ད་སྤྱི་ཚོགས་ནང་ལ་སྐད་ཆ་ཡར་མར་མང་པོ་འགྲོ་གི་ཡོད་དུས་ཙམ་པ་ལ། སྤྱི་ཡོངས་ཀྱི་ང་ལ་ཡ་རྒྱབ་སྐྱོར་གྱི་རྣམ་པ་སྟོན་མཁན་ཙམ་དུ་མ་ཡིན་པའི་གི་ཚང་མ་ལོག་ལ་ཡ་ལབ་དགོས་ཡ་དེ་ནི་ངས་ལབ་བསྡད་ཀྱི་ཡོད། ད་ཚོགས་འདུ་མ་ཚོགས་ཅིག་མ་བཤད་ནས་མ་གཏོགས་ཅིག་གི་ཕར་ཚུར་སྡུག་རུས་མེད་ཚེ་འདི་ཚོ་མ་བཤད་རོགས་བྱེད། ཁ་སང་ངེད་ཀྱི་ བསྒྲགས་གཏམ་ཚེས་22ཉིན་མོ་དེ་སྤེལ་བཞག་པའི་བསྒྲགས་གཏམ་ནང་ལོགས་ལ་ངས་གསལ་པོ་བྱས་ནས་ལབ་ཡོད། དེ་ན་ཁ་ཤས་ཀྱིས་དེ་འདྲས་བཤད་ཀྱི་ཡོད་པ་དེ་འདྲས་གོ་གི་འདུག་ད་ང་ནི་སྤྱི་ཚོགས་དྲ་རྒྱ་ལྟ་གི་ཁོ་རང་ཡོད་མ་རེད་པ། གོ་གི་འདུག་དེ་ཡིན་དུས་ཙམ་པ་ལ་རྩ་བ་ཉིད་ནས་མ་བྱེད་རོགས་བྱེད་ཟེར་ལབ་དུས་ད་མི་རེ་རེ་རེ་རྩ་ལ་ག་འདྲས་འགྲོ་དགོས་ག་རེ་ཟེར་ན་ཁོང་ཚོ་བཤད་རོགས་བྱེད་ལབ་མཁན་ང་མ་རེད་པ། ད་མ་འོངས་སྲིད་སྐྱོང་དུ་འཁྱོལ་བ་ཡིན་ན་གཅིག་སྒྲིལ་གྱི་ཐོག་ལ་གོམ་པ་དང་པོ་གཅིག་ག་རེ་སྐྱོན་གྱི་ན། ཕྱི་གསལ་ནང་གསལ་བྱེད་ཡ། ལས་ཀ་ག་རེ་ཡིན་པ་ཡིན་ན་ཕྱི་གསལ་ནང་གསལ་བྱེད། ཨ་ནི་ཁྱེད་རང་ཚོ་ཡིན་པ་ཡིན་ནའི་རང་དབང་ཆེ་ཙམ་བྱེད། ཞེད་སྣང་བྱེད་མ་དགོས་བྱེད། བཀའ་ཤག་གིས་ཅིག་འགྲིག་མི་འདུག་ཟེར་ན་ད་དེ་བཤད་ན་འགྲིག་གི་ཡོད་ན་མེད་ན་བསམ་ཡ་དང་ཐེ་ཚོམ་ཁོ་རང་མ་དགོས་ཐོག་ནས་བཀའ་ཤག་གི་ལས་དོན་བྱེད་ཕྱོགས་ཅིག་འགྲིག་གི་མེད་པ་ཡིན་ན། དེ་དང་འབྲེལ་བའི་གི་གནས་ཚུལ་ཤེས་མཁན་ཁྲིམས་དང་སྒྲིག་གཞི་ཤེས་མཁན་ཉམས་མྱོང་ཡོད་མཁན་ཚོ་སྐད་བཏང་བགྲོ་གླེང་བྱེད། ཚང་མ་བྱས་སྐབས་དེ་དུས་ཙམ་པ་བོད་མིའི་སྒྲིག་འཛུགས་སྐུ་ཚབ་བཏང་ཞུ་ལབ་པ་ནས་བཏང་ཡོང་གི་རེད། ང་ཚོས་གི་ག་རེ་ཟེར་ན་གསལ་པོ་བཟོ་དགོས་རེད་པ་གནས་ཚུལ། ཡིན་ནའི་ལས་ཀ་མང་པོ་བྱས་པའི་སྐབས་ལ་ནོར་འཁྲུལ་ཕྲན་བུ་ཕྲན་བུ་ཡོང་སྲིད་ཀྱི་རེད། དེ་འདྲའི་ཡོང་པའི་སྐབས་ལ་ཡང་ནོར་འཁྲུལ་ངོས་འཛིན་པའི་ཐོག་ནས་དགོངས་དག་ཞུ་དགོས་ཀྱི་ཡིན་ནའི་ཞུ་རྒྱུ་རེད་པ། ད་གནས་ཚུལ་ཚབས་ཆེན་པོ་དེ་འདྲ་བྱུང་བ་ཡིན་ན་ཨ་ནི་རྐུབ་བཀྱག་གཡུག་འགྲོ་ཡ་རེད་མ་གཏོགས་ཅིག་ཡོང་ཡ་ཡོད་མ་རེད། བྱས་ཙང་ད་དེ་འདྲའི་ཅིག་མ་ཡོང་ཡ་ཅིག་ག་དུས་ཡིན་ནའི་ལས་ཀ་ག་རེ་བྱེད་པ་ཡིན་ནའི་སྔོན་ཚུད་ནས་བསམ་བློ་མང་པོ་བཏང་ནས། འདི་བྱས་པ་ཡིན་ན་འདི་འདྲ་ཆགས་ས་རེད། འདི་བྱས་པ་ཡིན་ན་འདི་འདྲ་ཆགས་ས་རེད་བྱས་ནས་བསམ་བློ་མང་པོ་བཏང་ནས་ལས་ཀ་བྱེད་ཀྱི་ཡོད་དུས་ཙམ་པ་ལ་ཡང་ད་ལྟའི་འོས་བསྡུ་གི་ལས་རིམ་འདི་ནང་ལོགས་ལ་ཁྱེད་རང་ཚོ་དྲི་བ་མང་པོ་སླེབས་དགོས་ཡ་དེ་ང་བསམ་བློ་མང་པོ་བཏང་ནས་ཐག་གཅོད་བྱེད་དགོས་ཀྱི་གནས་ཚུལ་ཅིག་རེད། དེ་ཚང་མ་ལ། གཅིག་སྒྲིལ་དང་འབྲེལ་བའི་ཐོག་རྣམ་པ་ཚོ་དྲི་བ་ཡོད་པ་ཡིན་ན། འོས་བསྡུའི་ལས་འགུལ་དེ་འགྲོ་བཞིན་པའི་སྒང་རེད་བ། དེའི་ཁ་ཐུག་དེ་ལ་ཡ། ད་གུས་པ་རང་ཉིད་ཡིན་པའི་ནས་པས་དངོས་གནས་སེམས་ཁྲལ་རུ་ཞེ་དྲག་འདུག་སེམས་ཁྲལ་ག་རེ་བྱས་སེམས་ཁྲལ་འདུག་ཟེར་ན། ད་ལྟ་འོས་བསྡུ་འདིའི་ནང་ལ་ཡ། ཕྱིན་པའི་སྒང་ལ་ཡ་ཨ་ནི་ང་རང་ཚོ་བོད་མིའི་ནང་ཁུལ་གྱི་ཨ་ནི་གཅིག་གཅིག་ལ་ཕར་ཚུར་དམའ་འབེབས་བཏང་ཡ་དང་གཅིག་གཅིག་འདི་ཆགས་དང་འདི་མང་པོ་ཞེ་པོ་ཅིག་སླེབས་ཀྱི་འདུག་དེ་འདྲས་སླེབས་པ་ཡིན་ཙང་བྱས་ཙང་ད་ལྟ་དཔེར་ན་ཆ་བཞག་པ་ན། མང་ཆེ་བས་དེ་འདྲ་ཟེར་གྱི་འདུག་ཨ་རི་ལ་བསྡད་མཁན་གྱི་ད་ལྟ་འདི་ནང་ལ་ཡ། ག་ས་ཐུབ་བསྟན་ཐོགས་མེད་ཟེར་མཁན་ར་པོ་དེ་འདྲ་དང་ཁོང་ཚོ་མི་གསུམ་རེ་ཞིག་འདུག་བ། འོ་དེ་ཚོའི་རེད། དེ་ཚོ་ལ་ཡ། ཡང་དྲི་བ་བཏང་མཁན་དང་དེ་ཚོ་ལ་ཁ་གཏད་བཅག་མཁན་དང་ཅིག་མང་པོ་ཞེ་པོ་ཞིག་འདུག་ད་འདི་འདྲ་ཡིན་པ་ཡིན་ཙང་། ངས་ག་རེ་ཞུ་དགོས་རེད་ཟེར་ན། ད་ལྟ་འོས་བསྡུའི་ལས་འགུལ་འདིའི་ནང་ལ་ཡ། དཔེར་ན་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལགས་ཡིན་ནའི་རེད། ཨོ་དཀར་ཚང་ད་ལྟ་ག་རེ་སྐལ་བཟང་རྡོ་རྗེ་ལགས་ཡིན་ནའི་རེད། གལ་སྲིད་ཕར་ཚུར་འདི་འདྲ་དམའ་འབེབས་བཏང་བྱེད་ཀྱི་ཡོད་པ་ཡིན་ན་དེ་རྣམ་པ་ཚོས་མར་ཞལ་བཟང་གི་དེ་མ་ལབ་རོགས་བྱེད། ཡག་པོ་ཅིག་ཕར་གསུངས་ན་ཡག་པོ་འདུག་ག་རེ་ཟེར་ན་ང་ཚོའི་བར་མཚམས་ལ་ཡ་རྒྱ་མི་འཛུལ་ཡོང་འདུག་བརྒྱ་ཆ་100་རྒྱ་མི་འཛུལ་གོ་ད། འོས་ཤོག་འདི་ནང་ལ་ཡ། ནང་ཁུལ་དཀྲུག་དཀྲུག་དཀྲུག་ཡག་དེ། ཆོལ་ཁ་གསུམ་པོ་མི་དེ་བས་དཀྲུག་དཀྲུག་བཏང་གི་འདུག་པོ་ར། བྱས་ཙང་འདི་འདྲ་ཡིན་པ་ཡིན་ན་འདི་བས་རྣམ་པ་ཚོས་ནན་ཏན་བྱས་བྱས་གསུང་རོགས་གནང་ཟེར་བའི་ཞུ་བ་ཡིན། ད་དེ་གོ་སྐབས་དང་བསྟུན་བྱས་ད་ལྟ་བསོད་ནམས་ལགས་གསུང་ཡ་དེ་ངས་ད་ག་རང་ལ་འབོད་སྐུལ་ཞུ་ཆོག་པ་ཞིག་ད་སུ་ཡིན་པ་ཡིན་ནའི་སུས་སུ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་ཡིན་ནའི་ད་ཕར་ཚུར་ཚིག་རྩུབ་སྨ་རེ་དང་གཞི་རྩ་མེད་པའི་གི་ད་སྐྱོན་བརྗོད་འདྲ་མི་འདྲ་བྱེད་ཡ་དུ་བ་ཅིག་བི་ཌི་ཡོ་བཅད་གཏུབ་བྱས་བཏང་ཡ་ད་དེ་ཚོ་ནི་གི་དེ་རྩ་བ་ཉིད་ནས་མ་གནང་རོགས་གྱིས། ག་ཚོད་འདི་ཁྱེད་རང་ཚོ་བྱེད་མཁན་ཚོ་ལ་ཕན་ཐོགས་ཡ་གང་ཡོད་མ་རེད། སྤྱི་པ་ལ་ཕན་ཐོགས་ཡ་གང་ཡོད་མ་རེད། ད་མཚམས་མཚམས་ཁྱེད་རང་ཚོའི་ནང་ལོགས་ལ་ཕར་ཚུར་བཤད་སྟངས་དེ་ལྟ་དུས་ཙམ་པ་ང་ཚོ་རྒྱ་ནག་ལ་ང་ཚོ་ནང་ཁུལ་གཅིག་གཅིག་མ་དགའ་ཤུགས་ཆེ་མེད་འགྲོ་བསམ་བསམ་འདྲ་བོ་རྣམ་པ་དེ་འདྲ་ཐོན་ཡོང་གི་འདུག་བ། དེ་འདྲ་བྱེད་དགོས་ཡ་ཡོད་མ་རེད་པ། ང་ཚང་མ་ལོ་བོད་པ་ཚང་མ་ལོ་ཤ་ཁྲག་རུས་གསུམ་གཅིག་པ་ཡིན་ཟེར་གྱི་ཡོད་རེད། ཤ་ཁྲག་རུས་གསུམ་གཅིག་པ་ཡིན་པ་ཡིན་ན་འདི་ག་ཅིག་སྡང་པོ་བྱེད་དགོས་ཡ་གང་མི་འདུག་བ། སོ་སོའི་བསམ་ཚུལ་མི་འདྲ་བ་ཡོང་གི་རེད། ཏན་ཏན་ཡོང་གི་རེད། སོ་སོས་སུ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་ཡིན་ནའི་འདིས་རྒྱབ་སྐྱོར་བྱེད་དགོས་ཡ་གི་དགོས་པ་དང་རྒྱུ་མཚན་བཤད་ན་ཡོང་གི་རེད། ཡིན་ནའི་ད་གཞན་པ་ལ་ཡང་དམའ་འབེབས་དང་ཅིག་མང་པོ་ཞིག་བྱས་བསྡད་དུས་ཙམ་པ་སོ་སོ་སོའི་མདོག་སྐྱ་ཁོ་སྟོན་ཡོང་གི་འདུག་བ། ད་ལྟ་དེ་བསོད་ནམས་ལགས་ཀྱིས་ད་གསུངས་པ་རེད། དེ་ཡིན་ཙམ་པ་ངས་ད་རིང་གི་ཡང་བསྐྱར་ར་ཡང་བསྐྱར་ཚང་མ་ལོ་ལ་འབོད་སྐུལ་ཞུ་གི་ཡོད། ངས་རྒྱབ་སྐྱོར་བྱེད་མཁན་ཡིན་ཟེར་ནས་མིང་འཁྱེར་མཁན་ཡིན་པ་ཡིན་ནའི་འདྲ་འདུག་སྐལ་རྡོར་ལགས་རྒྱབ་སྐྱོར་བྱེད་མཁན་ཡིན་པ་མིང་འཁྱེར་མཁན་ཡིན་པ་སུ་ཡིན་པ་ཡིན་ནའི་ད་དེ་རྩ་བ་ཉིད་ནས་མ་གནང་རོགས་གྱིས། འདི་དགོས་པ་དགོས་ཡ་ཅི་ཡང་མི་འདུག་ད་ང་ཚོ་བཟང་ཕྱོགས་རང་སྒང་ལ་འགྲོ་ནས། སྤྱི་པའི་རྩ་དོན་རང་སྒང་ལ་ཡང་བསམ་བློ་སྤུངས་ཐུབ་ཡ་སྒང་ལ་འབད་བརྩོན་བྱེད་དགོས་ཀྱི་འདུག་ལས་ཀ་བྱེད་ཡ་སྒང་ལ་འབད་བརྩོན་བྱེད་དགོས་ཀྱི་འདུག་ལགས་སོ། ད་དེ་ནས་གཅིག་སྒྲིལ་དང་འཕྲོས་བྱས་ངས་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་ང་ཚོ་གཅིག་སྒྲིལ་ཟེར་དུས་ཙམ་པ་ལ་སྤྱི་ཡོངས་ནས་ང་ཚོའི་དམངས་གཙོའི་སྒྲོམ་གཞིའི་ནང་ལོགས་ལ་ཡ་ད་ལྟ་སྤྱི་འཐུས་རྣམ་པ་ཚོ་ཡོང་ཁུངས་དེ་ཆོལ་ཁ་གསུམ་དང་ཆོས་བརྒྱུད་ཟེར་བྱས་ནས་དབྱེ་བ་ཕྱེ་ཡོད་རེད། དེ་ཁོ་རང་གི་ཡང་ང་ཚོ་དབྱེ་བ་ཡོད་པའི་གི་རྣམ་པ་གཅིག་ཡོད་རེད། ད་ག་ནང་བཞིན་ཡ་གི་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་རྣམ་པ་ཚོས་ཀྱི་ཆ་ཤས་བླངས་སྟངས་དང་དེ་འདྲའི་གི་ཐོག་ནས་མང་ཚོགས་ནང་ལོགས་ལ་ཡ་གྲོས་ཚོགས་ར་བའི་ནང་ལོགས་ཁོ་རང་ལ་ད་དེ་འདྲའི་ཤོག་ཁག་འདུག་ཟེར་གྱི་བཀའ་མོལ་དེ་འདྲའི་བྱུང་གི་ཡོད་རེད། དེ་ཐོག་ལ་དགོངས་ཚུལ་འདྲ་ཞིག་ག་རེ་ཡོད་ན། ད་ཆོལ་ཁ་དང་ཆོས་བརྒྱུད་ཀྱི་ཡང་ཡོང་སྟངས་ཀྱི་བྱུང་རིམ་འདྲ་བོ་དེ་ཏིས་མ་ཤེས་པ་འདྲ་བོ་བྱས་པ་ཡིན་ན་ད་ལྟ་འདི་སྒྲོམ་གཞི་དེ་ག་རེ་བྱས་ནས་ལྷག་ཡོད་རེད་ཟེར་སྐད་ཆ་དེ་ཡོང་གི་རེད་བ། ལོ་རྒྱུས་དང་དེ་ཚོ་ནང་ལ་ད་ལྟ་ཁོང་པདྨ་འབྱུང་གནས་ལགས་ཁོ་རང་ཚོས་སྔོན་མ་དེའི་ནང་ཉམས་ཞིབ་མང་པོ་ཞིག་གནང་ཡོད་རེད། དེ་ཚོའི་གསུང་སྟངས་བྱས་པ་ཡིན་ན། ཨ་ནི་བཙན་བྱོལ་ནང་སླེབས་ནས་དགའ་ལྡན་ཕོ་བྲང་གི་གཞུང་འདི་དགེ་ལུགས་ཀྱི་གཞུང་རེད་ཟེར་ནས་མ་ལབ་ཡག་གི་ཆེད་དུ་ས་དགེ་བཀའ་རྙིང་ཡོད་པ་བྱས། ཨ་ནི་བོན་པོ་དེ་ག་དེ་རྗེས་ལ་ཡང་བཅུག་པ་རེད་བ། འདུག་ཟེར། ད་ནང་བཞིན་གྱི་སྡེ་པ་གཞུང་གི་དེ་དབུས་གཙང་གི་གཞུང་རེད་ཟེར་ནས་མ་ལབ་ཡག་གི་ཆེད་དུ་ཆོལ་ཁ་གསུམ་གྱི་གཞུང་ཡོང་ཡག་གི་ཆེད་དུ་ཆོལ་ཁ་གསུམ་གྱི་སྐུ་ཚབ་འདུག་ཟེར་ནས་སྤྱི་འཐུས་ལྷན་ཚོགས་ནང་བཙུགས་དགོས་ཡ་དེ་རྒྱལ་བ་རིན་པོ་ཆེ་གིས་ཕུགས་རྒྱང་དགོངས་པ་དེ་འདྲ་བཞེས་ཡོད་རེད། ད་འདིའི་གནས་བབ་འདི་ཐོག་མའི་ལོ་30འི་ནང་ལ་འགྱུར་བ་ཕྱིན་པ་དེ་ བལྟས་ནས་ཡང་འགྱུར་བ་གཏང་དགོས་ཀྱི་ཡོད་ན་1990ཐམ་པའི་ལོ་ལ་ཡ་གྲོས་ཚོགས་དང་བཀའ་ཤག་གཉིས་ཀ་གོ་བསྡུར་གནང་བ་རེད་བ། གོ་བསྡུར་གནང་བྱས་རྩ་ཁྲིམས་ཟིན་བྲིས་ཚོགས་ཆུང་བཙུགས་གནང་བ་རེད། སྐབས་དེ་དུས་གཏང་དགོས་ཡ་གནས་སྟངས་བཟོ་འདྲ་གཅིག་ཡོད་རེད། ད་2011སྐུ་དབང་རྩིས་སྤྲོད་གནང་ཡོང་དུས་ཙམ་པ་ལ་ང་ཚོ་དུས་ཚོད་ཐུང་ཐུང་ཞིག་ནང་ལོགས་ལ་ཡང་ཞེ་པོ་ཅིག་འགྱུར་བ་མང་པོ་ཞིག་གཏང་དགོས་ཐུག་ཡོད་རེད་པ། དེ་དུས་ཙམ་པ་འདི་ཚོ་གི་བརྒྱུད་རིམ་ཆ་ཚང་ཅིག་ཤེས་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་ང་ཚོ་ནང་ལོགས་ལ་བསམ་ཚུལ་ཤུགས་ཆེན་པོ་དེ་འདྲ་ཡོང་ག་ཡ་ཡོད་མ་རེད། བྱས་ཙང་འོས་བསྡུ་གི་སྐད་ཆ་དེ་བཤད་ཡོང་དུས་ཙམ་པ་ལ་ད་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྐད་ཆ། ད་ཆོལ་ཁ་དང་ཆོས་བརྒྱུད་དེ་གནས་དགོས་ཀྱི་རེད་མ་རེད་ཟེར་ཡ་དྲི་བ་དང་པོ་དེ་རེད། ད་ཆོལ་ཁ་གནས་ཡག་གི་ཆབ་སྲིད་ཀྱི་དགོས་པ་ཅིག་ཡོད་རེད། ག་རེ་ཟེར་ན། རྒྱ་ནག་གིས་བོད་ཟེར་དུས་ཙམ་པ་ལ་བོད་རང་སྐྱོང་ལྗོངས་དེ་མ་གཏོགས་བརྩི་གི་ཡོད་མ་རེད། དེ་བྱེད་དུས་ཙམ་པ་ལ་ཡང་ད་འདིའི་གི་གནས་སྟངས་འདི་ང་ཚོ་ཆ་ཚང་ཅིག་མགོ་ཚོས་པ་ཡིན་ན་ང་ཚོ་ནང་ལོགས་ལ་ཡང་ཆོལ་ཁ་དང་དེ་ཚོ་གི་ཅིག་རྙོག་དྲ་ཆགས་དགོས་ཡ་འདྲ་པོ་དེ་འདྲ་ཡོད་མ་རེད། ད་དོན་དག་ཆོལ་ཁ་དགོས་ཀྱི་ཡོད་རེད་ཡོད་མ་རེད། ཆོས་བརྒྱུད་དགོས་ཀྱི་ཡོད་རེད་ཡོད་མ་རེད། ད་ཆོས་བརྒྱུད་སྤྱི་འཐུས་དགོས་ཀྱི་མི་འདུག་ལབ་ཡ་བསམ་ཚུལ་ཅིག་མང་པོ་བྱུང་གི་ཡོད་རེད་པ། བྱས་ཙང་ངས་ད་མར་དབང་ཆ་སྤྲད་ཚར་ཆོག་ཅིག་འགྱུར་བ་གཏང་དགོས་བྱུང་ན་དཔེ་མི་སྲིད་ཁག་པོ་རེད། ཨ་ནི་འོས་བསྡུ་གི་འདི་ནང་ལོགས་ལ་ཁ་ཤས་ཀྱིས་གྲྭ་བཙུན་ལྔ་གསུམ་ལ་འོས་གཉིས་འདུག་གྲྭ་པ་ཚོ་ལ་འོས་གཉིས་འདུག་དཀྱུས་མ་ལ་གཅིག་མ་འདུག་འདི་སྐད་ཆ་མ་རེད་ད་ཟེར་ལབ་ཀྱི་ཡོད། འདི་གཅིག་པོ་སྐད་ཆ་མ་རེད་ད། ང་ཚོ་འདིའི་སྒང་ལ་བསམ་བློ་མང་པོ་བཏང་གྲོས་བསྡུར་མང་པོ་བྱས་ཡོང་དུས་དོན་དག་ག་རེ་རེད་ཟེར་ན། དཔེར་ན་སྤྱི་འཐུས་གདམ་དགོས་ཀྱི་ཡོད་ན་རྒྱ་བལ་འབྲུག་གསུམ་གྱི་ཕྱི་ལོགས་ལ་ཨོ་སི་ཀྲོ་ལི་ཡ་གི་ས་ཁུལ་ནང་ལོགས་ལ་མི་གཅིག་ལ་འོས་གཅིག་མ་གཏོགས་ཡོད་མ་རེད་ད། ཡོ་རོབ་དང་ཨ་ཧྥེ་རི་ཀ་ལ་མི་གཅིག་ལ་འོས་གཉིས་མ་གཏོགས་ཡོད་མ་རེད། ལྷོ་བྱང་ཨ་མི་རི་ཀ་ལ་མི་གཅིག་ལ་འོས་གཉིས་མ་གཏོགས་ཡོད་མ་རེད། རྒྱ་བལ་འབྲུག་གསུམ་ནང་ལ་ང་ཚོ་སྐྱ་བོ་དེ་གས་དེ་ཚང་མ་ལོག་ལ་མི་གཅིག་ལ་འོས་10ཡོད་རེད། གྲྭ་བཙུན་ལྔ་གསུམ་ལ་སོ་སོའི་ཆོལ་ཁ་ནས་10དང་ཆོས་བརྒྱུད་ནས་གཉིས་བྱས་དུས་ཙམ་པ་12ཡོད་རེད། བྱས་ཙང་མི་གཅིག་ལ་འོས་གཅིག་གཉིས་10 12ཀྱི་ཁྱད་པར་ཡོད་རེད། གཅིག་ནས་12བར་དུ་བྱས་པ་ཡིན་ན་100%གི་ཁྱད་པར་དེ་འདྲ་མ་རེད་ད། 1000%གི་ཁྱད་པར་རེད་ད། དེ་མ་འོངས་པར་འགྱུར་བ་གཏང་དགོས་ཡ་འདྲ་ཅིག་ཟེར་གྱི་ཡོད་ན། ད་དེ་དངོས་ཡོད་གནས་ཚུལ་ལྟ་མ་ལྟ་གྲོས་ཚོགས་གཟིགས་དགོས་རེད་པ་གཙོ་བོ་དེ། ལགས། འདི་དང་འབྲེལ་བྱས་མང་ཚོགས་ནང་ལ་དྲི་བ་ཡོད་ན། ད་དྲི་བ་ཞུ་ཡ་གཙོ་བོ་འདྲ་དེ་ད་ལྟ་སྐུ་ངོ་ལགས་ཀྱིས་གསུངས་པ་ནང་བཞིན་གྱི་རྒྱ་བལ་འབྲུག་གསུམ་ཕུད་པའི་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལོགས་ལ་ད་ང་ཚོ་བོད་མི་45%ཙམ་ཡོད་རེད་པ། བོད་མི་45%གཅིག་གིས་སྤྱི་འཐུས་11མ་གཏོགས་བདམས་ཐུབ་ཀྱི་ཡོད་མ་རེད། བོད་མི་55%གིས་སྤྱི་འཐུས་ཀྱི་100ནས་89%བདམས་ཀྱི་ཡོད་རེད། དེའི་གནས་བབ་དེ་གི་ཐོག་ནས་ད་གཅིག་སྒྲིལ་གྱི་ནུས་པ་དེ་བཟང་ཕྱོགས་ཀྱི་ཐོག་ནས་ཅིག་བོད་པའི་ཐོག་ལ་དེ་གཅིག་སྒྲིལ་ཐུབ་ཡ་དེ་མི་སོ་སོའི་བྱེ་བྲག་རེ་རེ་ལ་རག་བསྡད་ཡོད་རེད། ཡིན་པ་ཡིན་ནའི་ཁྲིམས་དང་སྒྲོམ་གཞི་ཅིག་གི་ཐོག་ནས་ད་ལྟ་ང་ཚོའི་གི་འོས་བསྡུའི་ནང་ལ་ཡ་འོས་ཤོག་བླུག་ཡ་དང་འོས་མི་བཞེངས་ཡ་གི་ད་ལྟ་དེ་ཐོབ་ཐང་དེ་གཅིག་པ་མེད་པ་དེ་ལ་ཨ་ནི་སྐུ་ངོ་མཆོག་གིས་ད་སྤྱི་སྙོམས་དྲང་བདེན་གྱི་ཐོག་ནས་གཅིག་པ་གནང་གི་ཡོད་ན་མེད་ན། རེད་བ། ཨ་ནི་དེའི་གལ་སྲིད་ང་ཚོ་ད་མ་འོངས་པ་ལ་བསྒྱུར་བཅོས་དགོས་ཀྱི་ཡོད་པ་ཡིན་ན་ཅིག་མ་འོངས་པའི་ཆབ་སྲིད་ཀྱི་ཐོག་ནས་ནུས་པ་མཉམ་སྤུངས་བྱེད་ཡ་ལ་ཨ་ནི་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་གི་མི་མང་པོ་ཞིག་ལ་ཅིག་འོས་ཤོག་གི་ཐོག་ནས་ཐོབ་ཐང་འདྲ་མཉམ་སྤྲད་ཡ་དང་འོས་མི་བཞེངས་ཡ་ཡིན་པ་ནས་མི་མང་པོ་ཅིག་ད་ལྟ་མཉམ་ཞུགས་གནང་གི་ཡོད་རེད། ཕྱི་རྒྱལ་ཡུལ་གྲུ་ཁག་ལ་དེ་གས་དེ་བཅའ་ཁྲིམས་ཀྱི་ཁྱབ་ཁོངས་སུ་གཏོགས་པའི་བོད་མི་ཆ་ཚང་སོང་ཙང་དེ་གས་དེ་ལ་ཡ་སྐུ་ངོ་མཆོག་ནས་ཡང་གཙོ་བོ་གྲོས་ཚོགས་ལ་རག་ལས་ཀྱི་རེད། དེ་ཡང་བཀའ་ཤག་གི་ངོས་ནས་དེ་དམིགས་བསལ་ཚོགས་ཆེན་ཡིན་ན་འདྲ་གྲོས་འཆར་དེ་འདྲ་ཡར་བཏོན་ཡ་ཡིན་ན་འདྲ་དེ་འདྲའི་ཐོག་ལ་ཐུགས་འགན་ག་འདྲས་གནང་གི་ཡིན་པ་དེ་དྲི་བ་ཞུ་འདོད་བྱུང་། ཐུགས་རྗེ་གནང་། ད་མང་ཚོགས་ནས་ངར་འགན་བསྐུར་བ་ཡིན་ན་ད་རིང་ནས་བརྩིས་པའི་ད་དམ་བཅའ་ཕུལ་བ་ནས་ཕྱིན་ནས་ལོ་5གི་དུས་ཡུན་བྱོས་པ། དཔེར་ན་འོས་བསྡུའི་སྒྲིག་གཞི་ལ་བསྐྱར་བཅོས་བྱེད་དགོས་ཡ་སུ་འདྲ་དེ་འདྲ་ཡིན་པ་ཡིན་ན་2024གི་ལོ་མཇུག་དེ་བ་ནས་འགོ་བཙུགས་དགོས་ཐུག་གི་རེད་བསམ་གི་འདུག་ཁ་སང་25ནས་ཕྱིན་ནས་འོས་བསྡུ་ལས་རིམ་འགོ་བཙུགས་འགྲོ་དགོས་རེད་བ། 26སྤྱི་འཐུས་གསར་པ་སླེབས་དགོས་པ་རེད། སྲིད་སྐྱོང་གསར་པ་སླེབས་ཀྱི་ཡོད་ན་ག་རེ་བྱེད་ཀྱི་ཡོད་ན་ད་དེ་གནས་སྟངས་ཆགས་འགྲོ་གི་རེད་བ། ད་ངའི་བསམ་བློ་ལ་ག་རེ་ཡོད་རེད་ཟེར་ན། དང་པོ། ང་ཚོ་འོས་བསྡུ་དེབ་སྐྱེལ་བྱས་བཞག་པ་འདི་གའི་ཚང་མ་དེ་ཌི་ཇི་ཊའི་ཛི་བྱེད་དགོས་ཀྱི་འདུག་ད་འདི་གའི་དེ་རོགས་པ་བྱེད་མཁན་ཁང་དང་བཞག་རིན་པ་སྤྲད་མ་དགོས་ཐོག་ནས་རོགས་པ་བྱེད་མཁན་དེ་འདྲའི་མང་པོ་འདུག་དེ་ང་ཚོ་གཅིག་བཟོ་ཐུབ་པ་ཡིན་ན། དེ་ནས་ལོ་18མན་འདབ་དེ་ང་ཚོ་གཅིག་བཟོས་པ་ཡིན་ན་ང་ཚོ་མི་འབོར་གྱི་གྲངས་ཀ་དེ་ཏག་ཏག་བྱས་ནས་རག་འགྲོ་གི་རེད། དང་པོ་འདི་གཅིག་འགྲིག་དགོས་ཀྱི་འདུག་དེ་ནས་དང་བླངས་དཔྱ་དངུལ་སྤྲད་ཡ་དེ་མང་རུ་ག་འདྲས་བཏང་དགོས་ཀྱི་ཡོད་མེད། ལྷག་པར་དུ་ཕྱི་རྒྱལ་ནང་ལོགས་ལ། ད་ང་ཕ་གིའི་དོན་གཅོད་ཡིན་པའི་སྐབས་ལ་ང་ལོ་གཅིག་དང་ཟླ་བ་གཉིས་གསུམ་མ་བསྡད་རག་མེད་དུས་ཙམ་པ་ང་ཚོ་བང་ཅིག་སྒྲིག་ཡོད་རེད། དེ་གས་དེ་ང་ཚོ་ད་མ་འོངས་པ་ད་སྤྱི་འཐུས་ལྷན་ཚོགས་ལ་དེ་བཀའ་འཁྲོལ་ཞུ་དགོས་བྱེད་ཀྱི་རེད། དཔལ་འབྱོར་དང་འབྲེལ་བ་ཡོད་དུས་ཙམ་པ་ལ་སྤྱི་འཐུས་ལྷན་ཚོགས་ཀྱི་མོས་མཐུན་བྱུང་བ་ཡིན་ན། ད་བོད་མི་ཚང་མ་ལོག་གང་ལྟར་ཐེངས་གཅིག་ང་ཚོ་གོ་སྐབས་ཅིག་སྤྲད་ཡོད་ཅིག་རེད་བ། ད་འདིའི་ཆ་རྐྱེན་ག་རེ་ག་རེ་བཞག་དགོས་ཀྱི་ཡོད་མེད་དེ་ང་ཚོ་ཞིབ་ཕྲ་འགྲོ་དགོས་བྱེད་ཀྱི་རེད། དེ་ཡིན་དུས་བཀའ་ཤག་གི་ངོས་ནས་གཞུང་འབྲེལ་གྱི་ཁྲིམས་འཆར་འཁྱེར་ཆོག་གི་རེད། གྲོས་ཚོགས་ནང་ལོགས་ལ། གཏན་འབེབས་བྱེད་དང་མ་བྱེད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལག་པ་རེད། དེ་ཡིན་དུས་ང་ཚོའི་གི་གཞུང་འབྲེལ་གྱི་ཁ་སང་ངས་བསྒྲགས་གཏམ་ནང་ལོགས་ལ་གསལ་པོ་བྱས་ནས་ལབ་ཡོད། ག་ཚོད་མི་མང་གི་མངོན་འདོད་ཤུགས་ཆེན་པོ་ཡོད་པ་ཁྲིམས་ནང་ལ་མེད་པ་དེ་འདྲའི་གི་གནས་ཚུལ་དེ་འདྲ་ཡོད་པ་ཡིན་ནའི་རེད། དངོས་ཡོད་གནས་སྟངས་ཀྱི་ཐོག་ནས་ཁྲིམས་ལ་འགྱུར་བ་གཏང་དགོས་ཡ་དེ་འདྲ་ཡོད་པ་ཡིན་ན་དེ་ཐེ་ཚོམ་མེད་པ་བྱས་བྱས་ང་ཚོ་གྲོས་ཚོགས་ལ་ཡ་འཁྱེར་གྱི་ཡིན། དེ་འདྲ་ཆིག་སྒྲིལ་འདི་ད་ང་རང་ཚོ་གི་མཐོ་ས་ནས་དམའ་ས་བར་དུ་ལ་ཡ། ད་ཨིན་ཇི་ནས་ཐིའོ་རི་ཟེར་བ་ལ་ངག་ཐོག་ནས་ཚང་མས་ཆིག་སྒྲིལ་བྱེད་དགོས་རེད། ཆིག་སྒྲིལ་བྱེད་དགོས་རེད། ཆིག་སྒྲིལ་བྱེད་དགོས་རེད་གསུང་གི་འདུག་ད་རེས་ང་རང་ཚོ་གི་འདུག་ཞུས་ཡོང་དུས་སྒང་ལ་ཡ་གི་བཀའ་ཤག་རྣམ་པ་ཚོ་ཡིན་ན་རེད། སྤྱི་འཐུས་ཀྱི་དྲ་བའི་གི་དྲ་ཚོགས་ཚོགས་ཡོང་བའི་སྐབས་ཡིན་ན་རེད། ཆིག་སྒྲིལ་བྱེད་དགོས་རེད་ཟེར་ནས་གསུང་གི་འདུག་ཡིན་ན་ཡང་གྲོས་ཚོགས་འཚོགས་པའི་སྐབས་ལ་ཡང་ལམ་སང་གཅིག་གིས་གཅིག་ལ་ཡང་ག་རེ་ཟེར་ད་ཆོལ་ཁ་གི་ཐོག་ནས་གཅིག་གིས་གཅིག་ལ་ཡང་ག་རེ་ཟེར་ད་མདའ་རྒྱག་རེས་བྱེད་ཀྱི་འདུག་དེ་ཡིན་ཙང་ཆིག་སྒྲིལ་བྱེད་དགོས་རེད་གསུང་མཁན་དེ་ཁོ་རང་ཚོ་རེད། ཆིག་སྒྲིལ་གཏོར་བཤིག་བཏང་མཁན་དེ་ཁོ་རང་ཚོ་འདྲ་བོ་ཞིག་མཐོང་གི་འདུག་འདི་གི་ཤེལ་སྒོ་དེ་རུ་རི་མོ་ཀན་ཊོལ་འདྲ་བོ་དེ་མི་མང་ལ་མར་སྟོན། ང་ཚོ་དེ་འཁྲབ་བཅུག་འདུག་དེ་ཡིན་ཙང་ངས་ཀྱི་འབོད་སྐུལ་ག་རེ་ཞུ་གི་ཡོད་ཟེར་ན། ད་རེས་ཚོགས་གཙོ་མཆོག་སྲིད་སྐྱོང་ལ་ཡང་ཕེབས་པ་ཡིན་ན་ཁྱེད་ཀྱི་ལོ་5་དེའི་རིང་ལ་ཡང་མི་མང་འདི་ཚོའི་གི་གྲོས་ཚོགས་དེ་ནང་ལ་ཡང་དེ་འདྲས་ཀྱི་བཟོ་འདྲ་བོ་དེ་འཁྱེར་ནས་ནང་ཁུལ་མདའ་རྒྱག་ཡག་གི་འདི་གཅིག་གི་ཐུགས་ཅག་གནང་། དེ་ནས་ངས་འདི་སྒང་ལ་འགྲོ་གི་ཡིན། ད་ལྟ་ང་ཚོ་གཅིག་སྒྲིལ་གྱི་ཐོག་ནས་ང་རང་ཚོའི་གི་འཐབ་རྩོད་དེ་རྒྱུན་འཁྱོངས་གནང་དགོས་ཀྱི་ཡོད་པ་ཡིན་ན། ད་ཤེས་ཡོན་དང་གཞོན་སྐྱེས་དེ་ང་ཚོའི་སྤྱི་ཚོགས་ཀྱི་ད་ཆ་ཤས་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་སྔ་སྤེན་པ་ཚེ་རིང་ལགས་ཀྱིས་ཡོངས་གྲགས་གནང་པའི་གི་སྲིད་བྱུས་ནང་ལོགས་ལ་ཡ་ད་ལྟ་ཅིག་ང་ཚོ་སློབ་གྲྭ་དང་འབྲེལ་བའི་ཐོག་ནས་དེ་འདྲའི་སྒང་ལ་བཀའ་མོལ་བྱུང་པའི་སྐབས་ལ། མ་འོངས་པ་ལ་སློབ་གྲྭ་དེ་འཛིན་སྐྱོང་སུས་གནང་དང་མ་གནང་ཁྱད་པར་ཡོད་མ་རེད། གཙོ་ཆེ་ཤོས་ད་སློབ་ཕྲུག་ལ་ཕན་དགོས་ཀྱི་རེད་ཅེས་གསུངས་པ་རེད། ད་ད་ལྟའི་ཆ་ལ་ང་ཚོ་སློབ་གྲྭ་མང་དྲགས་སློབ་ཕྲུག་གི་གྲངས་འབོར་དེ་ཉུང་ཉུང་འགྲོ་དུས་ཙམ་པ་ལ་ཡང་འདི་གི་ཤེས་ཡོན་ཐོག་ལ་ཅིག་དོ་ཕོག་ཅིག་ཐེབས་ཀྱི་ཡོད་ཅེས་ཟེར་གྱི་མེད་ན། ད་གཙོ་བོ་དེ་བསླབ་གཞི་རེད་བ། ད་བསླབ་གཞི་དེ་ཤེས་ཡོན་སྲིད་བྱུས་རང་གཞི་བཞག་བྱས་ད་ག་རང་མུ་མཐུད་ནས་བྱས་པ་ཡིན་ན་ང་ཚོའི་སྤྱི་ཚོགས་དགོས་མཁོ་དང་འཚམ་པ་ཅིག་ཏན་ཏན་ཆགས་བསྡད་ཡོད་རེད། ད་ཡིན་ནའི་དཀའ་ངལ་ཆེ་བ་དེ་སློབ་ཕྲུག་གྲངས་ཀའི་ཐོག་ནས་རེད། ད་ལྟ་དེ་ད་སློབ་ཕྲུག་གྲངས་ཀའི་ཐོག་ནས་བཤད་ཡོང་དུས་ཙམ་པ་ལ་ཡ་དཔེར་ན་བོད་ཕྲུག་ཁྱིམ་སྡེ་གི་ཁྱབ་ཁོངས་སློབ་གྲྭ་འཛུལ་སྟངས་སློབ་ཕྲུག་ག་ཚོད་ཡོད་རེད་ཟེར་ན་བོད་ཕྲུག་ཁྱིམ་སྡེ་གསུང་ཐུབ་ཀྱི་རེད། དེ་ག་ནང་བཞིན་གྱི་ད་བོད་སློབ་འཛིན་ཚོགས་དང་བོད་སློབ་འཛིན་ཚོགས་ནས་ཚུར་རྩིས་སྤྲད་བཞག་པའི་སམ་བྷོ་ཊ་ནང་ལ་ག་ཚོད་ཡོད་རེད་ཟེར་ན་སམ་བྷོ་ཊ་འགན་འཛིན་ཚོ་གསུང་ཐུབ་ཀྱི་རེད། ཀི་ལེ་མེན་ཊའུན་དོན་གྲུབ་གླིང་གི་རང་དབང་ཅན་གྱི་སློབ་གྲྭ་དེ་ཡིན་ནའི་རེད། བལ་ཡུལ་ནང་ལ་ཡང་གངས་སེང་གི་ཁྱབ་ཁོངས་སློབ་གྲྭ་ཚོ་ཡིན་པ་ཡིན་ནའི་རེད། ཁོ་རང་ཚོ་གསུང་ཐུབ་ཀྱི་རེད། དེ་ཡིན་ནའི་སྤྱི་ཡོངས་ཀྱི་གནས་སྟངས་འདི་སློབ་གྲྭའི་འགན་འཁྱེར་སུ་གཅིག་གསུང་ཐུབ་ཀྱི་ཡོད་མ་རེད། དེ་བཤད་ཐུབ་མཁན་དེ་བོད་མིའི་སྒྲིག་འཛུགས་རང་མ་གཏོགས་ཡོང་གི་མ་རེད། དེ་ཡིན་དུས་ཙམ་པ་ང་ཚོ་གྲངས་ཐོ་ཡག་པོ་ཞིག་དགོས་ཀྱི་འདུག་ཟེར་ནས་ངས་ད་དཔེ་ཁ་ནང་ན་བཤད་བསྡད་ཀྱི་ཡོད་རེད། དཔེར་ན་སྤུ་གུ་སྦྲུམ་མ་ཡོད་དུས་ནས་བྱས་ནས་ང་ཚོ་གྲངས་ཐོ་དེ་ཡོད་པ་ཡིན་ན། ཨ་ནི་དེའི་གི་མ་འོངས་པ་ལོ་6་གི་རྗེས་ལ་ང་ཚོ་འཛིན་གྲྭ་དང་པོ་འགྲོ་མཁན་སྤུ་གུ་ག་ཚོད་ཆགས་དེ་ཚོད་དཔག་བྱེད་ཐུབ་ཀྱི་རེད་བ། དེ་ནས་ལོ་10་ནང་ལ་ག་རེ་ཆགས་ས་རེད། དེ་ཚོ་བལྟས་ཡོང་དུས་ད་ང་ཚོ་གཞི་རིམ་སློབ་གྲྭ་ཚོ་ག་བ་ག་བ་བཞག་དགོས་ཀྱི་འདུག་གཞིས་ཆགས་ཚོ་གནས་བབ་ག་འདྲ་ག་འདྲ་ཆགས་ས་རེད། ཨ་ནི་འཛིན་གྲྭ་དྲུག་པ་ཡན་འདབས་ནས་སློབ་གྲྭ་ཚོ་ཕྱོགས་གཅིག་སྒྲིལ་དགོས་ཀྱི་ཡོད་པ་ཡིན་ན་བྱང་ཤར་ཁུལ་ལ་ཡིན་པ་ཡིན་ན་ག་བ་ལ་ཡག་ས་རེད། དེ་ཚོ་ལ་བལྟས་བྱས་ད་ཚགས་ཚུད་པོ་བཟོ་ཡ་གི་གལ་ཆེན་པོ་དེ། བྱས་ཙང་སློབ་གྲྭའི་འཛིན་སྐྱོང་དེ་བོད་ཕྲུག་ཁྱིམ་སྡེ་གིས་གནང་གི་ཡོད་ནའི་འདྲ་འདུག་སམ་བྷོ་ཊ་གིས་གནང་གི་ཡོད་ནའི་འདྲ། འདི་ཨི་ཤུ་ཁོ་རང་མེད་ཟེར་གི་ཡོད་ངས། ད་སྤུ་གུ་ཚོ་ལ་ཡ་ག་འདྲས་ཕན་ཐོགས་ཡོང་ཐུབ་ཀྱི་རེད། འདི་ང་ཚོ་བསམ་བློ་བཏང་ཡ་གལ་ཆེན་པོ་རེད། སྤྱིར་བཏང་ད་ལྟ་འདི་གི་ཐབས་ལམ་འདིའི་ནང་ལོགས་ལ་ད་ཁ་ཅིག་གིས་སློབ་གྲྭ་ཉུང་རུ་གཏང་དགོས་ཀྱི་འདུག་གསུང་གི། སྤེན་པ་ལགས་ད་ལྟ་སློབ་གྲྭ་ཉུང་རུ་གཏང་དགོས་ཡ་དེ་ལ་ཉོ་ཤེས་གནང་གི་ཡོད་རེད་བ། ད་ད་རིང་ང་ཚོ་དེ་སྦེལ་ཀོབ་ཀྱི་བཤད་ཀྱི་ཡོད་རེད་བ། སྦེལ་ཀོབ་གཞིས་ཆགས་གཅིག་པོ་ནང་ལོགས་བོད་ཕྲུག་ཁྱིམ་སྡེ་སློབ་གྲྭ་ཡོད་རེད། སམ་བྷོ་ཊ་སློབ་གྲྭ་ཡོད་རེད། ད་CVP་དེ་སམ་བྷོ་ཊ་CVP་ཆགས་བསྡད་ཡོད་རེད་བ། སམ་བྷོ་ཊ་CHT་ཆགས་བསྡད་ཡོད་རེད་བ། འཛིན་གྲྭ་དྲུག་པ་ཡན་འདབས་སློབ་གྲྭ་གསུམ་ཁག་གསུམ་ཙམ་ཡོད་རེད། ད་ཡན་ལག་སློབ་གྲྭ་ཡོད་པ་རེད། རེད་བ། དེ་བྱེད་དུས་འཛིན་གྲྭ་དྲུག་པ་ནས་བྱས་ནས་10་བར་དུ་སློབ་ཚན་གཅིག་པ་གཅིག་རྐྱང་ཡིན་པ་ཡིན་ན། དགེ་རྒན་གསུམ་དགོས་ཀྱི་འདུག་ད་ལྟ་སློབ་གྲྭ་གསུམ་ཡོད་དུས་སློབ་ཕྲུག་ནི་གྲངས་ཀ་ཉུང་ངུ་འགྲོ་གི་འདུག་ཟེར་གྱི་ཡོད་རེད་བ། དེ་བྱེད་དུས་ཙམ་པ་ད་ཁོ་འཛིན་གྲྭ་གཅིག་བཟོས་པ་ཡིན་ན་དགེ་རྒན་དེ་གཅིག་མ་གཏོགས་དགོས་མ་རེད་བ། དགེ་རྒན་གཞན་པ་གཉིས་སྟོང་པ་ཆགས་འགྲོ་གི་འདུག་ཡང་སློབ་གྲྭ་གཞན་པ་མཐུན་རྐྱེན་མེད་ས་ཡོད་རེད་བ། དགེ་རྒན་མ་འདང་ས་ཡོད་རེད་བ། དེ་བྱེད་དུས་ཡང་མེད་ན་དཔེར་ན་བོད་ཕྲུག་ཁྱིམ་སྡེ་གི་འཛིན་གྲྭ་11་12་ཀྱི་དེའི་སློབ་གྲྭ་དེ་ཀོ་མར་སི་སྒང་ལ་ཡ་ཚོང་ལས་སྒང་ལ་ད་ཚོང་འབྲེལ་དང་འབྲེལ་བའི་ཐོག་ནས་ཤེས་ཡོན་སློབ་སྦྱོང་སྤྲད་ཀྱི་ཡོད་དུས། ཀོ་མར་སི་ཡོངས་རྫོགས་བོད་ཕྲུག་ཁྱིམ་སྡེ་ནང་བཟོས་བཞག་པ་ཡིན་ན་འཛིན་གྲྭ་11་12་ཨ་ནི་སྤུ་གུ་ཚང་མ་རྩིས་ལ་དབྱིངས་ཡོད་མཁན་ཚང་མ་དེར་སླེབས་བསྡད་ཀྱི་རེད། དེ་ཚོ་ལ་ཅིག་མཁས་པ་ཚོ་དེ་འདྲའི་ཞུས་ནས་སྐད་ཆ་བཤད་བཅུག་གི་ཡིན་ནའི་རེད། ག་རེ་བཤད་བཅུག་པ་ཡིན་ནའི་ཚང་མ་ལོག་ཕན་ཐོགས་ཆེ་ཡ་ཡོང་གི་རེད། ཨ་ནི་ཚང་མ་ལོག་གི་སློབ་སྦྱོང་བྱེད་ཡ་གི་རིག་གནས་དེ་གཅིག་ཡིན་དུས། ཨ་ནི་ཕར་ཚུར་གོ་བསྡུར་བྱེད་ཡ་དང་སྦྱང་བཤད་བྱེད་ཡ་ལ་ཕན་ཐོགས་ཞེ་པོ་ཅིག་ཡོང་གི་རེད་བསམ་གི། དེ་ནང་བཞིན་གྱི་ང་ཚོ་བསམ་བློ་བཏང་སྟངས་དེ་མཐུན་རྐྱེན་གང་ཡོད་པ་འདི་གིས་ད་ནུས་པ་ག་འདྲས་སྟོན་དགོས་ཀྱི་འདུག་ཟེར་ཡ་ཅིག་ཡོད་རེད་བ། འདི་ཐབས་ཤེས་འདི་ང་ཚོས་ཀྱི་སྤྱི་ཡོངས་ཀྱི་གནས་སྟངས་ཞིབ་འཇུག་བྱས་ནས་འགྲེལ་བཤད་ཞིག་རྒྱབ་ཀྱི་རེད། སློབ་གྲྭའི་འགན་འཛིན་ཚོ་ལ། ད་འདི་ལ་དཔག་པའི་གི་ང་ཚོ་ག་འདྲས་བྱེད་དགོས་ས་རེད་ཟེར་ནས་ཐབས་ཤེས་འདི་སློབ་གྲྭའི་འགན་འཁྱེར་མཁན་ཚོ་སྟོན་དགོས་ཀྱི་རེད་ཟེར་གྱི་ཡོད་རེད། དཔེར་ན་ད་ལྟ་འཛིན་སྐྱོང་མ་འདྲ་མ་འདྲ་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་ཤེས་རིག་འདི་སྒང་ལ་ཐད་ཀར་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། འདི་ལྟར་མ་འོངས་པ་ལ་ཐབས་ལམ་ཅིག་གཟིགས་ཀྱི་ཡོད་ན། དཔེར་ན། དཀའ་ངལ་ཏན་ཏན་ཡོང་གི་རེད། དཀའ་ངལ་ཡོད་ཚར་བ་ལ་ཐབས་ལམ་མེད་པའི་གི་དཀའ་ངལ་ཅིག་ཡོད་མ་རེད། ད་རིག་པ་སྒྲིམ་མ་སྒྲིམ་དང་འདི་ནང་ལ་འབྲེལ་བ་ཡོད་མཁན་ཚང་མ་ལོག་གི་ཕྱོགས་ཡོངས་ནས་གནས་ཚུལ་མགོ་ཚོས་བྱས་ནས་གུ་བཤངས་བྱེད་ཀྱི་ཡིན་དང་མེད། སོ་སོ་གཅིག་པུའི་བསམ་བློ་དེ་ད་ག་རང་ཨུ་ཚུགས་བརྒྱབ་བསྡད་པ་ཡིན་ན་ཡོང་ཡ་ཡོད་མ་རེད་པ། དེ། ལགས་སོ། ད་དེ་ནས་ཡང་ང་ཚོ་ཤེས་ཡོན་དང་འབྲེལ་བ་ཡོད་པའི་གི་ད་གནད་དོན་གལ་ཆེ་གཅིག་དེ་ད་ལྟ་ང་ཚོ་དགེ་རྒན་ཚོ་རེད། དགེ་རྒན་མཚན་ལྡན་དགོས་ཡ་ལ་ཡ་ད་ང་ཚོ་ལོ་མང་པོ་ཅིག་གི་སྔོན་ནས་སྤྱི་ཚོགས་ནང་ལོགས་ལ་རེད། གྲོས་ཚོགས་ནང་ལོགས་ལ་དགེ་རྒན་གྱི་གསོལ་ཕོགས་ཐོག་ལ་ཡ་ད་བཀའ་མོལ་མང་པོ་ཅིག་བྱུང་བསྡད་ཀྱི་ཡོད་རེད། ད་དེའི་ཐོག་ལ་དེ་སྔ་ནས་བཀའ་ཤག་རིམ་པས་ཀྱི་ཐོག་ནས་དགོངས་པ་བཞེས་ཡོད་རེད། ཡིན་པ་ཡིན་ནའི་ད་ལྟ་ཡིན་པ་ཡིན་ནའི་བཀའ་མོལ་ཅིག་བྱུང་བསྡད་ཀྱི་ཡོད་རེད། དགེ་རྒན་གྱི་གསོལ་ཕོགས་ཐོག་ལ་དགོངས་པ་བཞེས་དགོས་ཀྱི་འདུག་ཟེར་བྱས་ནས། མ་འོངས་པར་སྤེན་པ་ཚེ་རིང་ལགས་ད་ལྟ་ཡ་གི་སྲིད་སྐྱོང་ལ་འཁོད་པ་ཡིན་ན། ད་དགེ་རྒན་གྱི་གསོལ་ཕོགས་འདིའི་ཐོག་ལ་ཁས་ལེན་ཅིག་ག་རེ་ བླངས་ཐུབ་ཀྱི་རེད་ད་རེས་འདི་ནས། གཅིག་ངས་མཐོང་བསྡད་དེ་དཔེར་ན་སྔོན་མ་ང་དོན་གྲུབ་གླིང་ཕྱིན་པའི་སྐབས་ལ་དགེ་རྒན་གསུམ་བཞི་ཅིག་བོད་སློབ་འཛིན་ཚོགས་ཀྱི་གླ་ཆ་སྤྲད་ཀྱི་ཡོད་རེད་ཟེར་གྱི་འདུག་དགེ་རྒན་གཞན་པ་མང་ཆེ་ཅིག་སོ་སོའི་སློབ་གྲྭ་སྤྲད་ཀྱི་འདུག་བ། ད་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་སྤྲད་ས་དགེ་རྒན་གསོལ་ཕོགས་ཕུལ་ས་དེ་ག་དེ་ལ་ཁྲི་གསུམ་བཞི་ལྔ་དེ་འདྲ་ཡོད་རེད་ཟླ་བ་ལ། ཕ་གིའི་ཟློས་གར་དགེ་རྒན་དེ་ལ་སྒོར་མོ་70000་མ་གཏོགས་ཡོད་མ་རེད་ད་གླ་ཆ། སློབ་གྲྭ་གཅིག་ནང་བསླབ་ཀྱི་ཡོད་རེད་བ། ད་ད་ལྟ་དེ་ང་ཚོ་ད་ཅིག་སམ་བྷོ་ཊ་ཚུར་ཟླ་སྒྲིལ་ཅིག་བྱས་ཡོང་དུས་ཙམ་པ་ལ་དེའི་གནས་སྟངས་དེ་མང་པོ་ཅིག་ཡོང་གི་འདུག་བ། བོད་སློབ་འཛིན་ཚོགས་ཀྱི་སྔོན་མ་དགེ་རྒན་ཡིན་པ་དེ་ག་དེ་མུ་མཐུད་ནས་བཞག་བཞག་ཡོད་དེ་ག་དེ་ལ་ལོ་མང་པོ་ཞབས་ཕྱི་ཞུས་ཡོད་ན་ཨ་ནི་ཁྲི་ལྔ་དྲུག་གླ་ཆ་ཡོད་པ་དེ་འདྲས། ད་སམ་བྷོ་ཊ་ནང་གསར་པ་འཛུལ་མཁན་ཚོ་20,000-20,000་ཙམ་མ་གཏོགས་མེད་བསྡད་པ། ཡང་དེ་ལས་སྐྱོ་བ་ཚོ་ནང་ལོགས་ལ་6,000-7,000་མ་གཏོགས་མེད་བསྡད་པ་དེ་འདྲའི་གནས་སྟངས་དེ་འདྲའི་མང་པོ་ཅིག་ཡོང་བསྡད་ཀྱི་ཡོད་ད། ལས་ཀ་ངོ་བོ་གཅིག་པ་གཅིག་ལ་ད་ལོ་མང་པོ་ཞབས་ཕྱི་ཞུས་མ་ཞུས་ཀྱི་གནས་བབ་ཅིག་ཁོ་ལོ་རེ་རེ་རེ་གསོལ་ཕོགས་འཕར་འགྲོ་ཡ་ཅིག་ཡོད་རེད་བ། དེ་མ་ཡིན་པའི་གི་གཞན་པ་ག་ཚོད་ཐུབ་ཐུབ་ཅིག་གི་སྤྱི་སྙོམས་བཟོ་དགོས་ཡ་ཅིག་ཡིན་དགོས་ཀྱི་ཡོད་རེད་དེ། ད་ལྟའི་སྐབས་ལ་བཟོ་མ་ཐུབ་པ་དེ་ཡང་ད་ལྟའི་བཀའ་ཤག་ལས་འགལ་རྐྱེན་འཕྲད་ཡོད་ཀྱི་རེད་བ། ག་ཚོད་ཚུར་རྩིས་ལེན་ཚར་ཟིན་དུས་ད་སྒྲིག་འཛུགས་མང་པོ་ཅིག་ཚུར་ཕར་ཚུར་སྒྲིག་དགོས་ཀྱི་ཡོད་དུས་ཏན་ཏན་དཀའ་ངལ་བྱུང་བ་རེད། བྱས་ཙང་ད་ལྟ་ང་ཚོའི་བསྒྲགས་གཏམ་དེ་ནང་ལོགས་ལ་གསལ་པོ་བྱས་ནས་ག་རེ་ཞུས་ཡོད་ཟེར་ན། དང་པོ་ང་ཚོ་ཕ་གིའི་ནང་ལོགས་དངུལ་ག་ཚོད་དེ་ལྟ་དགོས་ཀྱི་རེད། ཤེས་རིག་ལས་ཁུངས་ཀྱི་མ་དངུལ་ག་ཚོད་འདུག་རོགས་དངུལ་མི་འདྲ་མི་འདྲ་ག་ཚོད་ཡོང་གི་འདུག་འདི་གའི་འདི་ལ་བལྟས་ནས་ཨ་ནི་ང་ཚོའི་འགྲོ་སོང་འདི་ག་པར་བཏང་དགོས་ཀྱི་འདུག་ག་འདྲ་ཅིག་ལ་བཏང་དགོས་ཀྱི་འདུག་གང་ལྟར་ཡུལ་ཐང་ལ་དཔག་པའི་དགེ་རྒན་ཚོ་ཡིན་ནའི་རེད། ལས་བྱེད་ཚོ་ཡིན་པ་ཡིན་ནའི་རེད། སོ་སོ་ཚོའི་འཚོ་བ་སྐྱེལ་ཡ་ལས་ལྷག་ཅིག་ད་སྤྲད་ཐུབ་པ་དེ་བྱེད་དགོས་ཀྱི་ཡོད་རེད། རེད། ཡང་ང་ཚོ་འདི་སྤྱི་ཚོགས་རིང་ལུགས་བྱེད་ཀྱི་ཡིན་ཟེར་ཏེ་སྐད་ཆ་དེ་འདྲ་གང་ཡང་མ་རེད། རེད། ཡིན་ནའི་གང་ཐུབ་ཐུབ་ཅིག་གི་ལས་ཀའི་ངོ་བོ་གཅིག་པ་ལ་བཅའ་ཁྲིམས་ནང་ལས་ད་ག་རང་རེད་བ། ཐོབ་ཐང་འདྲ་མཉམ་སྤྲད་དགོས་ཀྱི་རེད་ཟེར་ཡ་ཅིག་དེ་ཡིན་ཙང་ད་འདིའི་ཐོག་ལ་ཡ་ཤུགས་རྒྱབ་དགོས་ཀྱི་རེད། ཡིན་ནའི་འདིའི་གི་ང་ཚོ་རི་སོར་སེ་ཆ་ཚང་ཆགས་མ་དགོས་པ་ཡིན་ན་ད་ལྟ་འདི་བྱེད་ཀྱི་ཡིན་ཟེར་ཡ་ཁག་པོ་འདུག་བ། ལགས་ལགས། འདི་དང་ཤེས་ཡོན་དང་འབྲེལ་བའི་ཐོག་རྣམ་པ་ཚོ་དྲི་བ་འདི་འདྲ་ཡོད་པ་ཡིན་ན། ལགས། དྲི་བ་མེད་པ་ཡིན་ན་ངས་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་ང་ཚོ་ཤེས་ཡོན་དང་འབྲེལ་བ་ཡོད་པའི་ཐོག་ནས་ད་བསམ་ཤོག་བསྡུ་རུབ་ནང་ལོགས་ལ་ཁ་ཅིག་གིས་འདི་གསུང་གི་འདུག་མ་འོངས་སྲིད་སྐྱོང་འཁྱོལ་བ་ཡིན་ན་ད་ང་ཚོ་བོད་ཀྱི་སྐད་ཡིག་དང་རིག་གཞུང་ཐོག་ལ་ཡ་ཤུགས་རྒྱབ་དགོས་ཀྱི་འདུག་ཟེར་བཞིན། འདིའི་ཐོག་ལ་སྤེན་པ་ལགས་མ་འོངས་སྲིད་བྱུས་འདྲ་བོ་ཅིག་དང་ཡང་འཆར་གཞི་ག་རེ་ཡོད་ན། ཤེས་ཡོན་སྲིད་བྱུས་མུ་མཐུད་ནས་སྐྱོང་པ་ཡིན་ན་བོད་པའི་སྐད་ཡིག་དང་རིག་གཞུང་རང་བཞིན་གྱིས་སྲུང་སྐྱོབ་བྱེད་ཐུབ་ཀྱི་རེད་བ། ད་ལྟའི་ཆ་ལ་ང་ཚོའི་ཡ་གི་ཤེས་ཡོན་སྲིད་བྱུས་འོག་ལ་ཡོད་པའི་གི་སློབ་གྲྭ་གཉིས་ཡོད་རེད་བ། ཕྱོགས་གཅིག་ནས་འདི་ནང་ལོགས་ལ་ད་རྡ་རམ་ས་ལ་གཡས་གཡོན་གྱི་སློབ་ཕྲུག་རེད། ད་ག་ནང་བཞིན་གཞིས་ཆགས་ཁག་ནས་ཕེབས་མཁན་ག་ལ་གང་འཚམ་ཡོད་དུས་ཡང་ད་ལྟ་གངས་སྐྱིད་སློབ་གྲྭ་དེ་ཆུང་དྲགས་འདུག་ཟེར་མཁན་གྱི་དགོངས་ཚུལ་འདི་འདྲ་ཡོད་རེད། འདི་འདྲའི་ཐོག་ནས་ཡང་སློབ་གྲྭ་རྒྱ་སྐྱེད་བཏང་ཡག་གི་འཆར་གཞི་འདྲ་བོ་ཅིག་ཡོད་ན། དེ་ཚོ་ཕྲན་ང་ཚོ་དང་པོ་ཨ་ལས་ཕྱོགས་ཡོངས་ནས་དང་པོ་སྲིད་བྱུས་ཅིག་སྒྲིག་བྱས། ཨ་ནི་དེ་ནས་ཨ་ནི་ག་ནས་ག་བ་ག་བ་ལ་ཡ་འདི་བྱེད་དགོས་ཀྱི་འདུག་ཚང་མ་ཅིག་ལྟ་དགོས་ཀྱི་རེད་བ། དེའི་གནས་སྟངས་དེ་ཆ་ཚང་རྒྱུས་མེད་ནས་ཡང་ད་ལྟ་ང་ལ་ཆ་རྐྱེན་ཆ་ཚང་ཡོད་མ་རེད་བ། ངས་གང་ཤེས་པ་དེ་མ་གཏོགས་བྱེད་ཀྱི་ཡོད་མ་རེད། ཞིབ་ཚགས་པོ་བྱས་ནས་མར་ཅིག་བལྟས་པ་ཡིན་ན། དེ་ནང་ལ་ང་ཚོ་འདི་གཅིག་པོ་ཟེར་གྱི་ཡོད་མ་རེད། ད་ལྟ་ད་ཤེས་ཡོན་སྲིད་བྱུས་ལག་བསྟར་བྱེད་དགོས་པ་གང་ཞིག་ལ་ཨ་ནི་ཤེས་ཡོན་ལྷན་ཚོགས་ཅིག་ཡོད་རེད། དངོས་གནས་བྱས་ན་ཨེ་ཇུ་ཀེ་ཤན་བོར་ཌི་རང་ཤེས་ཡོན་ལྷན་ཚོགས་དེ་རང་དབང་ཅན་གྱི་ཤེས་ཡོན་ལྷན་ཚོགས་ཅིག་དགོས་ཀྱི་ཡོད་རེད། ཨ་ནི་ཤེས་ཡོན་ལྷན་ཚོགས་ཀྱི་གནས་སྟངས་དེ་ག་འདྲས་ཆགས་འདུག་རིམ་པ་ག་འདྲས་ག་འདྲས་བརྒྱུད་རིམ་ག་འདྲས་ག་འདྲས་ཆགས་ཕྱིན་འདུག་དེ་གའི་ཆ་ཚང་གནས་སྟངས་ཅིག་ལྟ་དགོས་ཀྱི་ཡོད་རེད་ལ། ད་སློབ་གྲྭ་རེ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 འི་གནས་སྟངས་རྒྱུས་ལོན་བྱེད་དགོས་ཀྱི་ཡོད་རེད་པ། དེ་གའི་ཕྱོགས་ཡོངས་ནས་བལྟས། ད་གཞིས་ཆགས་སྲ་བརྟན་གནས་ཡག་གི་སྐད་ཆ་བཤད་ཡོང་དུས་ཙམ་པ་ལ་གཞིས་ཆགས་གཅིག་ནང་ལོགས་ལ་སྒྲིག་འཛུགས་ག་ཚོད་མང་པོ་ཡོད་མེད་དེ་ལ་རག་ལས་ཀྱི་ཡོད་རེད། དཔེར་ན་སློབ་གྲྭ་གཅིག་ཡོད་པའི་རྒྱུ་མཚན་ལ་བརྟེན་ནས་སློབ་གྲྭ་འདི་ནང་ལ་ལས་ཀ་བྱེད་མཁན་མང་པོ་ཞེ་པོ་ཅིག་ཡོང་གི་རེད། སློབ་ཕྲུག་མང་པོ་ཞེ་པོ་ཅིག་རེད། ཡང་གཞིས་ཆགས་དེ་འཚོ་ཡ་ལ་ཕན་གྱི་འདུག་བ། ད་མ་འོངས་པ་ཕུགས་རྒྱང་རིང་པོ་ཅིག་ལ་སློབ་གྲྭའི་གི་ཕྲུ་གུ་གྲངས་ཚད་ཉུང་རུ་འགྲོ་གི་ཡོད་པ་གང་ཞིག་ལ་སློབ་གྲྭ་ཚོ་ཚགས་ཚུད་རུ་བཏང་། དགེ་རྒན་ཚོ་ཚགས་ཚུད་རུ་བཏང་། མཐུན་རྐྱེན་ཚགས་ཚུད་རུ་བཏང་ཡ་དེ་གལ་ཆེན་པོ་ཞིག་ཡོང་གི་རེད། ཆགས་ཀྱི་ཡོད་རེད་བསམ་གྱི་འདུག་སྤེན་པ་ལགས་ཀྱིས་མ་འོངས་སྲིད་བྱུས་ནང་ལོགས་ལ་གཞོན་སྐྱེས་དང་འབྲེལ་བའི་གི་འཆར་གཞི་གཅིག་དེ་འདི་འཁོད་བསྡད་ཀྱི་ཡོད་རེད། མ་འོངས་པ་ལ་ད་ང་རང་ཚོ་གཞོན་སྐྱེས་ཚོ་ལ་བོད་ཀྱི་གནས་ཚུལ་རེད། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་འགྲོ་ལུགས་འགྲོ་སྟངས་དང་གནས་ཚུལ་དེ་གའི་ཤེས་རྟོགས་ཐུབ་ཡས་ལ་ཡ་སྒྲིག་འཛུགས་ནང་ལོགས་ལ་གནས་བཤད་ཀྱི་ལས་རིམ་དེ་འདྲའི་གོ་སྒྲིག་ཞུ་དགོས་བྱུང་ནས་ཞུ་གི་ཡིན་གསུངས་པ་རེད། ད་ག་ནང་བཞིན་རྡ་རམ་ས་ལ་ལ་ཕེབས་མ་ཐུབ་མཁན་ཚོ་ལ་ཡང་དེང་སང་གི་འཕྲུལ་ཆས་བེད་སྤྱོད་བྱས་བྱས་ནས་ཡང་ངོ་སྤྲོད་གནང་ཡག་གི་མཛད་རིམ་དེ་འདྲ་གསུང་གི་ཡིན་གསུངས་པ་རེད། སྤྱིར་བཏང་ནས་སྤེན་པ་ལགས་ཀྱིས་ད་མ་འོངས་པར་གཞོན་སྐྱེས་ལ་ད་ལྟ་དེ་ཚོ་དང་ངོ་སྤྲོད་འདྲ་བོ་ཆགས་འགྲོ་གི་འདུག་ཡང་དམིགས་བསལ་གྱི་གོ་སྐབས་དེ་འདྲ་ག་རེ་ཕུལ་ཐུབ་ཀྱི་རེད། གོ་སྐབས་Tibet Advocacy Group་དེ་ནང་ལ་ཤུགས་ཆེན་པོ་ལས་ཀ་བྱས་ཡོད་རེད་བ། ད་ཅིག་ཆབ་སྲིད་རང་སྒང་ལས་ཀ་བྱེད་དགོས་རེད་བ། Tibet Advocacy་ཟེར་ང་ཚོས་ད་ལྟ་བསམ་ཚུལ་བཏོན་བསྡད་འདི་ལས་གཞི་རྒྱ་ཆེན་པོ་ཞེ་པོ་ཅིག་ཆགས་ཐུབ་ཡག་གི་རེ་བ་ཞེ་དྲག་ཡོད་རེད། ད་འདི་ནང་ལོགས་ལ་བོད་མི་ཚོ་གང་ལྟར་ང་བོད་པ་ཅིག་ཡིན། ང་ལ་ཡང་དམིགས་བསལ་གྱི་ལས་འགན་ཅིག་ཡོད། ངས་མ་བྱས་ཐབས་མེད་རེད། ངས་བྱེད་དགོས་ཀྱི་རེད་བསམ་ཡག་གི་འདུན་པ་ཅིག་སླེབས་པ་དང་དེའི་ནང་ལོགས་ལ་མཉམ་ཞུགས་བྱེད་ཀྱི་ཡིན་ན་ཚང་མ་ལོགས་ལ་གོ་སྐབས་ཡོད་པ་ཆགས་འགྲོ་གི་རེད། ག་རེ་ཟེར་ན་གཞོན་སྐྱེས་ཡིན་ནའི་རེད། བུད་མེད་ཡིན་ནའི་རེད། ནུས་པ་སྤེལ་སྤེལ་ཟེར་ན་ནུས་པ་ག་འདྲ་ཟིན་སྤེལ་དགོས་ཡོད་རེད། གནས་ཚུལ་ཤེས་དགོས་ཀྱི་ཡོད་རེད། གོ་སྐབས་དམ་འཛིན་བྱེད་དགོས་ཀྱི་ཡོད་རེད། དེ་གཉིས་དེ་གཙོ་བོ་རེད་བ། འདི་དང་འབྲེལ་དྲི་བ་ཡོད་ན། སྐུ་ངོ་མཆོག་ལ་ཞུ་ཡ་ལ་ཡ། ད་ལྟ་ང་ཚོའི་གི་བོད་སློབ་འཛིན་ཚོགས་ཚོགས་པ་འདི་གི་ནང་ལོགས་ལ་ཡ་སློབ་གྲྭ་དྲུག་འདུག་སེ་ལྷག་བསྡད་ཡོད་རེད་བ་ལ། མ་སུ་རི། ཧ་བར་སྦུག་སིམ་ལ། ཌལ་ཧོ་སི། དེ་ནི་ཀ་བློན་སྦུག་རྡོ་རྗེ་གླིང་། དེ་ཙང་འདི་ཨ་ནི་ད་ཚུར་རྩིས་བཞེས་གནང་ཡ་འདྲ་བོ་འདི་ག་འདྲས་འདྲ་བོ་ཅིག་ཡོད་ན་རེད་བ་ལ། ད་ལྟ་བར་དུ་ལ་ཡ་བོད་སློབ་འཛིན་ཚོགས་ཚོགས་པའི་གི་ཨ་ནི་ང་རང་ཚོ་ལ་ཡ་ག་རེ་ཟེར་མཐུན་རྐྱེན་འདྲ་བོ་དེ་ཀོ་རོར་43་ཅིག་འདུག་སེ་གནང་གི་ཡོད་རེད། དེ་རེད་བ། དེ་ཡིན་ཙང་ད་ལྟ་འདི་ཚོའི་གི་དངུལ་འདི་ཚོའི་གི་འདང་མ་འདང་དང་ཨ་ནི་ཚུར་རྩིས་བཤེར་གནང་ཡ་དེ་ཨ་ནི་ད་ལོ་2021ལ་རེད་ཟེར་ཡ་ཅིག་དང་འདི་འདྲས་ཅིག་གོ་ཐོས་འདྲ་བོ་ཞིག་འདུག་རེད་བ། ཨ་ནི་འདིའི་གནས་སྟངས་འདྲ་བོ་དེ་ག་འདྲས་ཆགས་ཀྱི་ཡོད་ན་ཨ་ནི་འདི་ཛ་དྲག་པོ་ཅིག་ཆགས་ཀྱི་འདུག་ཞུ་ཡ་ཡིན། ག་རེ་ཟེར་ན་རྡོ་རྗེ་གླིང་དང་བཀའ་བློན་སྦུག་ལ་ཡ་ཕ་གིའི་བོད་པའི་གི་སྤུ་གུ་འདི་ཚོ་སི་ཊི་ཨེས་ཀྱི་ནང་ལ་ཡ་འཛུལ་ན་མ་གཏོགས་ཨ་ནི་ང་རང་ཚོ་རང་གི་དེ་འདྲ་སྦེལ་ཀོབ་པི་དང་མོན་གྷོ་ནང་བཞིན་བྱས་ནས་དེ་འདྲས་ཅིག་ཡོད་མ་རེད། དེ་ཙང་འདི་གི་ནི་གནས་སྟངས་འདྲ་བོ་སྐུ་ངོ་གིས་ཅིག་མཁྱེན་གྱི་ཡོད་ན་གསལ་བཤད་ཅིག་གནང་རོགས་གནང་ཞུ་ཡ་ཡིན། བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་དེ་གའི་ཚང་མ་ལ་ཚུར་རྩིས་ལེན་ཡ་བྱས་པ་རེད་བ། འདིའི་གི་བརྒྱུད་རིམ་འདིའི་ནང་ལོགས་ནས་རྒྱ་གར་གཞུང་དང་ང་ཚོ་ཤེས་རིག་ལས་ཁུངས་བར་ཡིན་ནའི་རེད། རྒྱ་གར་གཞུང་དང་བཀའ་ཤག་བར་ལ་ཡིག་ཆ་ག་རེ་བཞག་ཡོད་རེད། འདིའི་གི་ནང་དོན་གྱི་དོན་དག་ཚོ་ཁག་ངས་གོ་བསྡད་ཡ་གཅིག་ལ་དཔེར་ན་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་དེ་གའི་སམ་བྷོ་ཊ་རྩིས་ལེན་ལོ་10དུས་ཚོད་རེད་ཟེར་ཡ་གཅིག་ད་དེ་འདྲ་རྒན་ལགས་ཀྱིས་དེ་2021ཅིག་གསུངས་བཞུགས་ཀྱི་འདུག་བ། དེ་ཡིན་པ་ཡིན་ན་2021ནས་རོགས་དངུལ་དེ་ཆད་ཀྱི་ཡོད་རེད་ཆད་ཀྱི་ཡོད་མ་རེད། གལ་སྲིད་ཆད་ཀྱི་ཡོད་པ་ཡིན་ན་ང་རང་ཚོ་རྐང་པའི་སྒང་ལངས་ཐུབ་ཡ་གི་གནས་སྟངས་ནི་མི་འདུག་བ། ད་ལྟ་དེ་རྒྱ་གར་གཞུང་ནས་ཡིན་ནའི་མུ་མཐུད་ནས་རོགས་སྐྱོར་ཡོང་ཡ་གི་འབོད་སྐུལ་དེ་ང་ཚོ་ཆ་ཚང་ཞིག་ཞུ་དགོས་ཀྱི་རེད་མ་གཏོགས་གཅིག་གིས་ད་ཡིན་ནའི་འདིའི་གནས་སྟངས་རྒྱུས་ལོན་བྱས་བྱས་ངས་ཞུ་དགོས་ཀྱི་རེད་མ་གཏོགས་ཡང་ག་ཚོད་དོགས་པ་རྣམ་རྟོག་གཅིག་པོ་ཞིག་གང་ཞུ་འགྲིག་མ་རེད་བ། བྱས་ཙང་ང་ཚོའི་ད་ལྟ་བསྒྲགས་གཏམ་འདི་ནང་ལོགས་ལ་ང་ཚོ་གསལ་པོ་བྱས་ནས་བཀོད་བཞག་ཡོད། སློབ་གྲྭ་སོ་སོ་སོའི་གི་གནས་སྟངས། དགེ་རྒན་གྱི་གནས་སྟངས། ལས་བྱེད་ཀྱི་གནས་སྟངས། ཤེས་ཡོན་ལྷན་ཚོགས་ཀྱི་གནས་སྟངས་འདི་གའི་ཚང་མ་ལོགས་ལ་ཡང་ང་ཚོས་བསྐྱར་ཞིབ་ཟེར་ནས་ད་ཞིབ་འཇུག་ཅིག་བྱེད་ཀྱི་ཡིན། དེའི་གནས་སྟངས་ག་པར་སླེབས་འདུག་འདིའི་སྙན་ཐོ་དེ་གྲོས་ཚོགས་ལ་ཅིག་ཕུལ་དགོས་བྱེད་ཀྱི་རེད་བ། ད་ལྟའི་གནས་སྟངས་འདི་རེད་ཤག་ཤེས་ཡོན་སྲིད་བྱུས་ལག་བསྟར་བྱེད་སྟངས་སྐོར་ལ་ཡིན་པ་ཡིན་ནའི་ད་ལྟའི་གནས་སྟངས་འདི་རེད་ཤག་ད་འདི་ནས་མང་ཚོགས་ང་ཚོར་འགན་བསྐུར་བ་ཡིན་ན་ང་ཚོས་འགན་འཁྱེར་བའི་སྐབས་ལ་ཨ་ནི་ང་ཚོ་གནས་སྟངས་དེ་འདྲ་དེ་འདྲ་དེ་འདྲ་ཆགས་སོང་ཟེར་ནས་ཁོ་འདིའི་སྐབས་ལ་ཞུ་ཡ་ཞུ་དགོས་རེད་བ། ཡིན་ནའི་དང་པོ་འདི་གན་ཡིག་འདི་ང་ཚོའི་ལག་པ་ལ་མེད་དུས་ཙམ་པ་ལ་དེ་ཞུ་ཚོད་ཁག་པོ་འདུག་ད་ཁ་སང་ང་ཚོས་ཀྱི་ད་ད་ལྟ་སྲིད་སྐྱོང་གི་འོས་མི་གཞན་དེ་ལ་བཀའ་འདྲི་ཞུས་པ་རེད། ཁོ་རང་གི་འཆར་གཞི་ནང་ལོགས་ལ་ཡིན་པ་ཡིན་ན་ད་ད་ལྟ་མ་འོངས་བཀའ་བློན་ནང་ལོགས་ལ་ཡང་གཞོན་སྐྱེས་གཅིག་ཚུད་ཐབས་གནང་གི་ཡིན་གསུངས་སོང་། པད་མ་ལགས་ཀྱིས་ད་ལྟ་ཆ་ལ་འཆར་གཞི་ཡོད་ན། བཀའ་བློན་ནང་ལ་གཞོན་སྐྱེས། གཞོན་སྐྱེས་ཟེར་དུས་ག་འདྲ་ཅིག་ལ་བརྩི་གི་ཡོད། ཁོང་ལགས་ཀྱིས་གཞོན་སྐྱེས་ག་འདྲ་ཞིག་ངོས་འཛིན་གནང་གི་ཡོད། དེ་འདྲ་འདྲ་བོ་ཅིག་མཐོང་། དཔེར་ན། ངས་གཞོན་སྐྱེས་མང་ཆེ་ལོ་35མན་འདབ་ལྟ་གི་ཡོད་ས། བཀའ་བློན་ནང་ལ་ལོ་35ལོན་དགོས་རེད། ག་ད་བཀའ་བློན་སླེབས་པ་ལ་ལོ་35སླེབས་དགོས་ཀྱི་རེད། ད་ལོ་35ཟེར་དུས་ད་བཀའ་བློན་ནང་ལོགས་ནས་གཞོན་པ་བརྩིས་པ་ཡིན་ན་ལོ་35 40དེ་འདྲ་བརྩི་དགོས་ཀྱི་རེད་བ། ད་དངོས་གནས་དྲང་གནས་ལོ་35སླེབས་བསྡད་པ། སྤྱི་ཚོགས་ཀྱི་ཉམས་མྱོང་ཡོད་པ། མི་མང་གི་འགོ་ཁྲིད་ཐུབ་ཡས་ཀྱི་ནུས་པ་ཡོད་པ་ཅིག་ཡིན་ན་དེ་ཏན་ཏན་བཞག་ན་ཆོག་གི་རེད་བ། ད་ལྟ་བར་དུ་ལོ་35སླེབས་རྒྱུ་ཅིག་དེ་འདྲའི་འཇོན་པོ་ཅིག་མཐོང་མ་སོང་། ལགས་ལགས། ཨ་ནི་དེ་སྔོན་ལ་ང་ཚོས་བཀའ་མོལ་ཞུས་པའི་སྐབས་ལ་ཁོང་ལ་ཡི་ད་ལྟ་བཀའ་བློན་ནང་ལོགས་ལ་ད་བུད་མེད་དང་བུད་མེད་གསུམ་ཉུང་མཐའ་ལ་བསྐོ་གི་ཡིན་ཞེས་བྱས་ནས་གསུངས་པ་རེད། གང་ལྟར་བུད་མེད་གསུམ་བསྐོ་གི་ཡོད་ཟེར་དེ་བསྐོ་གི་ཡིན་ཟེར་དེ་ཁས་ལེན་རེད། དེ་དུས་ཙམ་པ་ལ་ཡ་ཨ་ལ་ཚོགས་འདུ་དང་པོ་རང་ལ་གསུམ་ཀ་བསྐོ་ཐུབ་ཀྱི་ཡིན་ན་ཡག་ཤོས་རེད། ཚོགས་འདུ་དང་པོ་ནང་ལ་བསྐོ་མ་ཐུབ་པ་ཡིན་ན་གཉིས་པ་གསུམ་པ་ནང་ལ་ཏན་ཏན་བསྐོ་ཐུབ་པ་བྱེད་ཡ་དེ་ཁས་ལེན་བྱས་བཞག་ཡོད་རེད། ཁས་ལེན་དེ་སྒྲུབ་དགོས་རེད་བ། ངས་མི་མང་མགོ་སྐོར་བཏང་ཡ་ཆེད་དུ་ངས་ཁས་ལེན་བྱེད་ཀྱི་ཡོད་མ་རེད་བ། དེ་དུས་ཙམ་པ་བུད་མེད་ཀྱི་ནུས་ཤུགས་སྤེལ་དགོས་ཀྱི་ཡོད་ན་གོ་སྐབས་དེ་ཕུལ་དགོས་ཀྱི་རེད་ཟེར་ཡ་དེ་རེད། ད་བུད་མེད་གསུམ་བཀའ་བློན་ཆགས་པ་ཡིན་ན་བུད་མེད་གསུམ་ཀ་ཚང་མ་ཡག་པོ་ཞེ་པོ་ཆགས་ཀྱི་རེད་ཟེར་ནས་ཞུ་ཐུབ་ཡ་གང་ཡང་ཡོད་མ་རེད། དེ་ཡིན་ནའི་བྱས་ཙང་ད་ད་ལྟ་བཀའ་ཤག་སྐད་ཆ་བཤད་ཡོང་དུས་ཙམ་པ་ལ་ད་ལོ་ཆུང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 ་བས་ཉམས་མྱོང་ཅི་ཡང་མེད་མཁན་ཅིག་བཀའ་ཤག་ནང་ལ་ཡར་སླེབས་པ་ཡིན་ན་ཨ་ནི་དཀའ་ངལ་ག་རེ་འཕྲད་ཀྱི་ཡོད་མེད་ད་ལྟ་བར་དུ་ང་ཚོ་མཐོང་ཡོད་རེད་བ། ཉམས་མྱོང་ཅི་ཡང་མེད་པ་དང་སྒྲིག་འཛུགས་འགྲོ་སྟངས་མ་ཤེས་པ་དེ་འདྲ་ཡིན། ད་ལོ་ཆུང་ཆུང་ཡིན་པ་ཡིན་ན་སྒྲིག་འཛུགས་འགྲོ་སྟངས་ཤེས་ཀྱི་ཡོད་པ་ཡིན་ན་གནས་ཚུལ་གཅིག་རེད་ཟེར་ངས་ད་གིན་ཞུ་ཡ་རེད། འཇོན་ཐང་ཡོད་པ་དང་དེ་ཚོ་ཡིན་ན་ནི་ཡིན་དང་ཡིན་རེད་བ། རྒྱལ་ཁབ་གཞན་པ་ཚོ་ནང་ལ་ཡོང་གི་ཡོད་རེད། ད་གཞོན་སྐྱེས་དང་འབྲེལ་བ་ཡོད་པའི་ཐོག་ནས་ང་ཚོ་རྩེད་མོའི་རིགས་དེ་ཚོ་ཡང་རང་བཞིན་གྱིས་ཕྱོགས་གཅིག་ནས་བསམ་བློ་འཁོར་ཡོང་གི་རེད། དཔེར་ན་ད་ལྟའི་འདས་པའི་བཀའ་ཤག་ངོས་ནས་ད་གཞིས་ཆགས་ཁག་ནང་ལོགས་ལ་རྩེད་ཐང་སྐྱོན་ཡ་དང་དེ་འདྲས་ཀྱི་ཐོག་ལ་མཐུན་རྐྱེན་གང་ལ་གང་འཚམ་སྦྱར་ཡོད་རེད། མ་འོངས་པ་ལ་ད་རྩེད་མོ་གི་ཐོག་ནས་ཡང་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡང་ཕུགས་ཀྱི་མདུན་ལམ་བསྐྲུན་ཐུབ་ཡ་དང་དེ་འདྲས་ཀྱི་ཐོག་ལ་སྲིད་བྱུས་དེ་འདྲ་ཡོད་ན་འཆར་གཞི། མི་གཅིག་དངོས་གནས་དྲང་གནས་རྩེད་མོ་རིགས་གཅིག་ལ་ཡག་པོ་བྱས་གཟེངས་སུ་ཐོན་པ་ཆགས་ཡ་ལ་ཁོ་རང་ཆུང་ཆུང་ནས་ཞེ་པོ་ཅིག་འདི་དགོས་ཀྱི་འདུག་བ། འདི་ནང་བཞིན་གྱི་མཐུན་རྐྱེན་གྱི་ཞེ་པོ་ཅིག་དགོས་ཀྱི་འདུག་བ། ད་རྩེད་མོ་གི་མཐུན་རྐྱེན་འདི་གཙོ་བོ་འདི་མིའི་གི་བདེ་ཐང་གི་སྐད་ཆ་བཤད་ཡོང་དུས་ཙམ་པ་ལ་ད་སེམས་ཀྱི་བདེ་ཐང་དང་ལུས་ཀྱི་བདེ་ཐང་འདི་སྐད་ཆ་བཤད། ད་ལུས་ཀྱི་བདེ་ཐང་ལ་ཕན་ཐོགས་ཡ་འདི་རྩེད་ཐང་དང་དེ་ཚོ་ཕན་དགོས། ད་རྩེད་ཐང་ཚོ་ད་ལྟ་ང་ཚོ་གཞིས་ཆགས་གནས་བབ་བལྟས་པ་ཡིན་ན་གནས་སྟངས་གཞན་པ་དང་བལྟས་པ་ཡིན་ན་རྩེད་ཐང་ཚོ་ག་ལ་གང་འཚམ་འགྲིག་ཐག་ཆོད་འདྲ་བོ་ཞིག་ད་ལྟའི་བཀའ་ཤག་གིས་ཤུགས་མང་པོ་བརྒྱབ་ཡོད་རེད། དེ་ཚོ་བརྒྱབ་བཞག་ཡོད་རེད་བ། ད་ང་ཚོ་ད་ལྟ་ཨ་ལས་ཡི་གེ་དེ་ངས་ཉམས་ཞིབ་བྱེད་དགོས་འདུག་ཟེར་ཡ་དེ་ནང་ལོགས་ནས་དཔེར་ན་དཔལ་འབྱོར་ལས་ཁུངས་འདྲ་བོ་ཕྱིན་པ་ཡིན་ན་ང་ཚོ་དཔལ་འབྱོར་ལས་ཁུངས་ལ་དངུལ་ག་ཚོད་འདུག་ད་ལྟ་བར་དུ། ད་ཡོང་ས་དེ་གས་དེ་ག་བ་ག་བ་ནས་ཡོང་གི་ཡོད་མེད་ད་ང་ཚོ་ཤེས་ཀྱི་ཡོད་རེད། ང་ཚོགས་གཙོ་ལོ་7ཕྱེད་ཀ་བྱས་པ་རེད། ཡིན་ནའི་འདས་པའི་ལོ་4ནང་ལོགས་5ནང་ལོགས་ལ་འགྱུར་བ་ག་རེ་ཕྱིན་ཡོད་མེད་ངས་ཞེ་དྲག་ཤེས་ཀྱི་མ་རེད། དེ་མ་གཏོགས་སྤྱི་ཡོངས་ཀྱི་གནས་སྟངས་དེ་ང་ཚོ་ཤེས་བསྡད་ཀྱི་ཡོད་དུས་ཙམ་པ་འདིའི་ཆ་ཚང་ཅིག་བལྟས་བྱས་ཨ་ནི་དགོས་མཁོ་ཆེ་ཡ་དེ་ག་རེ་འདུག་ལབ་ཡ་དེ་རེད། ད་སྤྱི་ཚོགས་དགོས་མཁོ་ཆེ་ཡ་དེ་མིའི་སྤྱི་ཚོགས་ནང་ལོགས་ལ་ཡང་དཀའ་ངལ་ཆེ་ཤོས་དེ་ཨ་ནི་ན་ཚ་འདྲ་བོ་བྱུང་ན་གཅིག་རེད། གཅིག་དེ་རྒན་གོག་ཆགས་བྱས་ཨ་ནི་ལྟ་མཁན་མེད་མཁན་དཔེ་དཀའ་ངལ་འཕྲད་བསྡད་མཁན་དེ་ཚོ་གྲས་ཀ་ད་དེ་ཚོ་གྲས་ཀ་དེ་ང་ཚོ་གཙོ་བོ་བྱས་བྱས་ལྟ་དགོས་ཡ་དེ་རེད། ཨ་ནི་དེ་ནས་ཨ་ནི་ གཞིས་ཆགས་གཅིག་ལ་ཡིན་པ་ཡིན་ནའི་ང་རང་ཚོ་དགོས་མཁོ་དང་མཚུངས་པའི་རེད་བ། བྱས་པ་བྱུང་བ་ཡིན་ན་ད་ང་ཚོ་དེ་སྦེལ་ཀོབ་ལ་རྩེད་ཐང་ཆེ་ཐག་ཆོད་དགོས་ཀྱི་འདུག་དེའི་གཡས་གཡོན་ལ་ཨིན་ཌོར་གྱི་གེམ་རྩེ་ས་དགོས་ཀྱི་འདུག་ད་དུང་ང་ཚོའི་བསམ་བློ་ནང་ལོགས་ལ་ད་IT་ཧབ་དེ་འདྲ་དགོས་ཀྱི་འདུག་ལབ་ཀྱི་ཡོད། ཊི་བེཊ་གྱི་IT་ཧབ་དེ་འདྲ་སྤུ་གུ་ཏོག་ཙམ་ཀམ་པུ་ཊར་དང་དོ་སྣང་ཡོད་མཁན་ཚོ་གཅིག་འཛོམས་ས་ཡོད་པ། གཅིག་ཀླད་པ་བསྡུར་ས་ཡོད་པ། དེ་འདྲ་བྱས་པ་ཡིན་གཞི་ནས་ང་ཚོའི་ནང་ལོགས་ལ་སི་ཊར་ཊབ་གསར་པ་དེ་འདྲ་བཙུགས་ཐུབ་མཁན་དེ་འདྲ་གི་ནུས་པ་དེ་འདྲ་ཡོང་གི་རེད་པ། ད་ཡིན་ནའི་འདི་གའི་ཚང་མ་བསྐྲུན་ཡས་ལ་ཡ་ང་ཚོའི་གི་ཨ་ལས་དགོས་མཁོ་དེ་མར་བང་རིམ་བྱས་པ་སྒྲིག་བྱས་དགོས་མཁོ་ག་གི་ཆེ་ཡ་འདུག་དེ་གའི་དེ་སྔོན་ལ་བྱེད་དགོས་ཡ་དང་དགོས་མཁོ་ག་རེ་ཆུང་ང་འདུག་དེ་རྗེས་ལ་བྱེད་དགོས་ཡ་བྱུང་གི་རེད་པ། དངོས་གཞིའི་འོས་བསྡུའི་བརྒྱུད་རིམ་དེ་འགྲོ་བཞིན་པ་རེད། སྤྱི་ཡོངས་ནས་ད་ལྟའི་གི་འོས་བསྡུའི་བརྒྱུད་རིམ་འདི་ནང་ལོགས་ལ་ཡང་སྤེན་པ་ལགས་ཀྱིས་ད་རེས་ང་ཚོ་ད་འོས་བསྡུ་ད་ལྟའི་འོས་བསྡུ་འདི་སྒྲིག་གཞི་བསྐྱར་བཅོས་བྱས་བྱས་ནས་འོས་བསྡུ་ཐེངས་པ་དང་པོ་འདི་གནང་དགོས་རེད་བ། འདི་སྒྲིག་གཞི་དང་འབྲེལ་བ་ཡོད་པའི་ཐོག་ནས་ཡང་ཅིག་བསྐྱར་བཅོས་གནང་དགོས་ཡ་དང་ཡང་སྒེར་ལ་དཀའ་ངལ་འདི་འདྲས་འཕྲད་ཡོད་ན། དེ་ང་ཕྱི་ལོགས་འགྲོ་གི་མེད་དུས་ཙམ་པ་ལ་དཀའ་ངལ་འཕྲད་དགོས་ཡ་དེ་འདྲའི་རྒྱུ་མཚན་གང་ཡང་མི་འདུག་ཚང་མ་ལོ་དྲ་རྒྱའི་ཐོག་ནས་བྱས་བསྡད་པ་རེད་བ། ད་འདིའི་དགེ་མཚན་མང་པོ་གཅིག་ད་ལྟ་ང་ཚོ་འོས་བསྡུ་ཚར་བའི་རྗེས་ལ་གལ་སྲིད་མང་ཚོགས་ཀྱིས་ང་ལ་འགན་བསྐུར་བ་ཡིན་ན། འོས་བསྡུ་ལས་ཁུངས་ཏོག་ཙམ་བྲེལ་བ་ཆགས་ཀྱི་རེད་བསམ་གྱི་འདུག་ད་འོས་བསྡུ་ལས་ཁུངས་ལ་དགོས་ངེས་ཀྱི་མཐུན་རྐྱེན་དེ་ག་དེ་ང་ཚོ་སྦྱར་ཡོང་གི་རེད། ད་ལྟའི་འོས་བསྡུ་འགན་འཛིན་བཟོ་འདྲ་ཕྱིན་པ་ཡིན་ན་ད་དུས་ཡུན་ལོ་5་ཡིན་དུས་འོས་བསྡུ་རྗེས་མའི་སྐབས་ཀྱི་སྔོན་ལ་ཡང་ཁོ་རང་འཁྱུར་འགྲོ་གི་ཡོད་རེད། འདི་དཀའ་ངལ་གཅིག་རེད། དེ་ཚོ་ད་ད་ལྟའི་གི་ཉམས་མྱོང་འདི་ལ་བལྟས་ནས་ཨ་ནི་ཡང་ཁྲིམས་དང་སྒྲིག་གཞི་ནང་ལོགས་ལ་འགྱུར་བ་བཏང་དགོས་ཡ་གི་གནས་སྟངས་འོས་བསྡུ་ལས་ཁུངས་རང་གིས་ག་རེ་གཟིགས་ཀྱི་ཡོད་པ། ཨ་ནི་དེ་ནང་བཞིན་ད་གིན་ངས་ཞུས་པ་ནང་བཞིན་བྱས་ནས་ང་ཚོའི་གི་འོས་བསྡུའི་གི་ཐོ་གཞུང་འདི་ཆ་ཚང་ཅིག་ཀམ་པུ་ཊ་རའི་ཛི་བྱེད་ཐུབ་པ་ཡིན་ན། དེ་ག་རང་ནང་ལོགས་ལ་ཡང་ཌེ་ཊ་བེ་སི་མང་པོ་ཅིག་བླང་དགོས་རེད་པ། འདི་འོས་བསྡུ་ལས་ཁུངས་ལས་འགན་རེད་པ། བྱས་ཙང་ང་ཚོས་འོས་བསྡུ་ལས་ཁུངས་ལ་འདི་མཐུན་འགྱུར་ཞུས་པའི་ཐོག་ནས་མ་འོངས་ཀྱི་ད་འོས་མ་བསྡུ་གི་སྔོན་ལ་ག་འདྲ་ཨར་ལི་ཝོ་ཊིང་ཟེར་དེ་ཡོང་ས་རེད་ཡོང་ས་མ་རེད། འོས་བླུག་ཡ་གི་ཉིན་མོ་གི་སྔོན་ལ་ཡ་ག་དུས་བླུག་གི་ཡིན་ནའི་བླུག་ཡ་གི་མཐུན་རྐྱེན། ཡང་མིན་ན་པོ་སི་ཊལ་ཝོ་ཊིང་སྦྲག་ཐོག་ནས་འོས་བླུག་ཡ་ཡོང་ས་རེད། ཡང་མིན་ན་ཨོན་ལའིན་ཝོ་ཊིང་ཡོང་ས་རེད་ཡོང་ས་མ་རེད། གང་ལྟར་བོད་པ་གཅིག་འཛམ་བུ་གླིང་གི་རྒྱལ་ཁབ་ཁུག་ཀྱོག་ག་འདྲ་ཅིག་ལ་བསྡད་ཡོད་པ་ཡིན་ནའི་ཁོ་རང་འོས་བླུག་ཡ་གི་ད་མཐུན་རྐྱེན་སྦྱར་ཐུབ་པ་ཅིག་བཟོ་དགོས་ཡ་དེ་ང་ཚོ་བོད་མིའི་སྒྲིག་འཛུགས་འགན་རེད་བསམ་གྱི་ཡོད་རེད། དེ་ཡིན་དུས་ད་དེ་དང་མཉམ་དུ་ད་ལྟའི་གི་འོས་བསྡུ་འགན་འཛིན་རྣམ་པ་ཚོས་ཕྱག་ལས་གནང་པའི་སྐབས་ལ་ཡ་དཀའ་ངལ་ག་རེ་འཕྲད་ཡོད་པ་དེ་ཚོ་ཕྲན་ཁ་དེ་ཚུར་སྤུངས་ཡོང་པ་ཡིན་ན། ཨ་ནི་ང་ཚོའི་གི་བསམ་ཚུལ་ཁ་ཤས་ཅིག་འདི་ནང་ལ་སྤུངས་བྱས་སྤྱི་འཐུས་ལྷན་ཚོགས་ནང་ལོགས་ནས་བསམ་ཚུལ་ཡོང་གི་རེད། དེ་གས་དེ་སྤུངས་བྱས་མ་འོངས་པ་གི་འོས་བསྡུ་ལས་རིམ་ཚོ་ཚགས་ཚུད་པོ་ག་འདྲ་བཟོ་ཡ་ཡོད་མེད་དེ་ལ་ཡང་ཕྲན་བུ་ཕྲན་བུ་ག་ཚོད་རེད། ཕན་ཚུན་ང་ཚོ་བསམ་ཚུལ་བརྗེ་ལེན་དང་ནུས་པ་མཉམ་པོ་ཡོང་གི་རེད་བསམ་གི་ཡོད། མཐའ་མ་དེ་ལ་ངས་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་ད་ལྟའི་ཆ་ལ་སྲིད་སྐྱོང་གི་དངོས་གཞིའི་འོས་མི་ནང་ལོགས་ལ་འོས་མི་གཉིས་ཡོད་རེད། ད་མ་འོངས་པ་ལ་སུ་རྒྱལ་ཁ་ཐོབ་ཀྱི་ཡོད་མེད་དེ་ད་ལྟ་ང་ཚོ་ཤོད་ཚོད་ཐིག་གི་ཡོད་མ་རེད། གལ་སྲིད་མ་འོངས་པ་སྤེན་པ་ལ་རྒྱལ་ཁ་ཐོབ་པ་ཡིན་ན་ད་ལྟའི་འོས་མི་གཞན་པ་དེ་ལ་དགོངས་པ་ག་རེ་བཞེས་ཐུབ་ཀྱི་རེད། བཀའ་ཤག་ཟེར་མཁན་དེ་མཉམ་འདུས་འགན་རེད། དེ་ཡིན་ཙང་མ་བཀའ་ཤག་ནང་ལོགས་ལ་ཡང་བཀའ་མོལ་མང་པོ་ཡོང་གི་རེད། བོད་རྒྱ་འབྲེལ་མོལ་ནས་བྱས་བྱས་སྤྱི་ཚོགས་ཀྱི་གནས་སྟངས་མང་པོ་ཞིག་ཡོང་གི་རེད། ཡིན་ནའི་གཙོ་བོ་གཙོ་བོ་དེ་བོད་རྒྱའི་དཀའ་རྙོག་སེལ་ཡ་དེ་སྒང་ལ་བློ་མཐུན་དགོས་པ་རེད། བཀའ་བློན་རྣམ་པ་ཚོ། དེ་བློ་མ་མཐུན་པ་ཡིན་ནའི་སང་ཉིན་ཁྱེད་རང་ཚོ་སྤྱི་ཚོགས་ནང་སྐད་ཆ་མང་པོ་ཡོང་གི་རེད་བ། ད་དེ་ཚོ་དྲན་ག་དེ་ང་ཚོ་ཚང་མ་ལོག་གི་བསམ་བློ་རྒྱ་ཆེན་པོ་བཏང་ཐུབ་ཀྱི་ཡོད་པ་ཡིན་ན་དཀའ་ངལ་གང་ཡང་མི་འདུག་བ། དེ་མིན་པ་ཡིན་ན་ལས་ཀ་བྱེད་དུས་ཙམ་པ་ལས་ཀ་བྱེད་བདེ་པོ་ཞིག་དགོས་ཀྱི་ཡོད་རེད། སོ་སོའི་ཡིད་ཆེས་རྙེད་པ་ཞིག་དགོས་ཀྱི་ཡོད་རེད། ད་ལྟའི་འདིའི་ནང་ལོགས་ལ་ཡང་བཀའ་ཤག་འདི་ལ་མི་མང་ཡིད་ཆེས་རྙེད་པ་བཟོ་ཐུབ་དགོས་ཡ་དེ་གལ་ཆེ་ཤོས་རེད་ཤག་གལ་སྲིད་འོས་མི་གཞན་པ་དེ་གིས་སྤེན་པ་ལགས་ལ་ཅིག་དགོངས་པ་ཞིག་བཞེས་པ་ཡིན་ན་ངོས་བཞེས་གནང་གི་རེད། ད་དེའི་ལས་ཀའི་ངོ་བོ་ལ་རག་ལས་ཀྱི་རེད་བ། ཉི་མ་རྟག་པར་རེ་ཞིག་ལས་ཁུངས་གཅིག་ཕྱིན། བློ་མ་བདེ་ཡ་ཕྱིན་བསྡད་བསྡད་པ་ཡིན་ན་ལས་ཀ་དེ་བྱས་མ་བྱས་གལ་ཡོད་མ་རེད། ལས་ཀ་ག་རེ་བྱས་པ་ཡིན་ནའི་དགའ་བཞིན་སྤྲོ་བཞིན་བྱས་པ་ཡིན་ན། སོ་སོའི་བྱེད་ཡག་གི་འདུན་པ་ཡོད་པ་བྱས་དགའ་བཞིན་སྤྲོ་བཞིན་བྱས་པ་ཡིན་ན་ཨ་ནི་ལས་ཀའི་ལྗིད་ཁོག་དེ་སླེབས་ཀྱི་མ་རེད་བ། དེ་འདྲའི་གི་ཁོར་ཡུག་ཅིག་ཡོད་པ་ཡིན་ན་ཡིན་ད་ཡིན། ལགས་ལགས་སོ། ཨ་ནི་ང་ཚོ་ད་རེས་དུས་ཚོད་རྐྱེན་པས་ཀྱི་ལས་རིམ་ད་ག་རང་ལ་ཡ་མཚམས་བཞག་གི་ཡིན། ཨ་ནི་ང་ཚོའི་དེ་རིང་མི་མང་དང་བགྲོ་གླེང་ལས་རིམ་འདིའི་ཐོག་ལ་ཡ་བཅར་འདྲི་ཞུ་ཡུལ་འདི་2021་ལོའི་གི་སྲིད་སྐྱོང་གི་དངོས་གཞིའི་འོས་མི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་ཟུར་སྤེན་པ་ཚེ་རིང་ལགས་རེད། ཨ་ནི་ད་རེས་དུས་ཚོད་གནང་བ་དེ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་རྣམ་པ་ཚོ་ད་རེས་འདིར་ཕེབས་པ་དེ་ཐུགས་རྗེ་ཆེ་ཞུ་གི་ཡིན། ཡ་ཡ།